འོ་ལགས་སོ། ད་ཐོག་མ་དེ་ད་ལྟ་བསྡད་ཡོད་པའི་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་གི་མཚམས་པ་ཚོ་བྱས། ཨ་ནི་ད་ལྟ་དེ་དྲ་རྒྱ་བརྒྱུད་ནས་ཆོས་བློ་སྦྱོང་གི་ཆོས་གསན་མཁན་གྱི་ཨ་ནི་སེར་སྐྱ་མི་མང་ཡོངས་སུ་རྫོགས་པ་ཐམས་ཅད་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་དེ་ནས་དུས་རྒྱུན་ནང་བཞིན་བྱས་བྱས་སྔོན་འགྲོ་ཀུན་སློང་ཡག་པོ་ཅིག་བཅོས། དེ་ནས་ཆོས་ཡག་པོ་ཕར་ཉན། མཐའ་མ་བསྔོ་བ་སྨོན་ལམ་ཡག་པོ་གནང་དགོས་པ་རེད། ད་དེ་ཡིན་དུས་ཀུན་སློང་བཅོས་ཀྱི་ཡིན་ད། ད་རང་རང་སོ་སོའི་སྨིན་མཚམས་ཀྱི་ཐད་ཀྱི་མདུན་གྱི་ནམ་མཁའ་ལ། ཨ་ནི་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་བྱས། ཨ་ནི་དེའི་མཐའ་སྐོར་ལ་བློ་སྦྱོང་གི་དེ་ནི་ཆོས་ཀྱི་བརྒྱུད་པ། བླ་མའི་བརྒྱུད་པ་དེ་གི་དེ་ཚང་མ་བསམ་བློ་བཏང་ནས་གང་ལྟར་ལམ་རིམ་ནང་བཞིན་བྱས་ནས། འོ་ད་འདུག་སེ་བྱས་ནས། བླ་མ་ཡི་དམ་སངས་རྒྱས་བྱང་སེམས་ཉན་རང་དཔའ་བོ་དཔའ་མོ་བསྟན་སྲུང་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཐམས་ཅད་ཡོད་བསམ་པ་བྱས། རང་གི་མཐའ་སྐོར་ལ་ཡང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཡོད་བསམ་པ་བྱས། དེ་ནས་བདག་སོགས་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ། བདེ་བ་མཐའ་དག་ལ་འགོད་པར་བྱ་བའི་ཆེད་དུ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་ཆོས་ཉན་གྱི་ཡིན་བསམ་པ། དེ་ནི་བློ་སྦྱོང་གི་ཆོས་ནས་གསུངས་པའི་ཨ་ནི་བློ་སྦྱོང་གི་རྟོགས་པ་ཁྱད་པར་ཅན། ད་གང་ལྟར་བློ་སྦྱོང་གི་ཆོས་ནས་གསུངས་པའི་སྔོན་འགྲོ་དངོས་གཞི་གི་ཨ་ནི་ཅིག་ད་ཆོས་གང་ཉམས་སུ་བླང་ཡང་ཐམས་ཅད་ཨ་ནི་རང་གི་རྒྱུད་ལ་ཡང་རྟོགས་པ་ཁྱད་པར་ཅན་སྐྱེས་ཉམས་སུ་ལེན་ཐུབ་པ་ཤོག་བསམ་པ་འོ་འདུག་སེ་བྱས་ནས་ཐུགས་སྨོན་དེ་ཚོ་གནང་བྱེད་དགོས་རེད། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ། འདི་ནི་སྟོང་པ་ཉིད་དུ་ཤེས། འདི་ནི་བརྟེན་ནས་བཏགས་པ། འདི་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན། ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། འོ་ད་སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ། ད་དངོས་གཞི་དེ་བྱས། ད་དང་པོ་ཉིད་ལ་ད་གིན་ཤོག་གུ་བཀྲམ་བཞག་པའི་ཤོག་གུ་དེ་གཟིགས་ཤོག་ཨ། སྔོན་འགྲོའི་ཆོས་ཞེས་པ་ལས་རྒྱུ་འབྲས་ཤོག་གུ་དང་པོ་ཅིག་བཀྲམ་སོང་ང་། དེ། དེ་ནས་ད་ལྟ་འོ་དྲ་རྒྱ་བརྒྱུད་ནས་གཟིགས་མཁན་ཚོ་ཤོག་གུ་དེ་ཕ་གིར་བཏང་གི་རེད། འོ་དེ་དུས་གཟིགས་གནང་ན་ཡག་པོ་ཡོད་རེད། འོ། ཡ་ད་འགོ་བཙུགས་ཀྱི་ཡིན་ད། ད་ང་རང་ཚོ་ཨ་ནི་ད་ལྟ་བློ་སྦྱོང་གི་ད་བློ་སྦྱོང་དོན་བདུན་མའི་གི་ཆོས། ད་དེ་ཡི་འགྲེལ་པ་ང་རང་གིས་མར་བྲིས་བཞག་པ་དེ་བདུད་རྩི་སྙིང་པོ་རེད། ད་དེའི་སྒང་ནས་མར་ཆོས་མར་ཞུས་དང་ཞུ་བཞིན་པ་རེད། ད་ལན་གྱི་ད་ཆོས་དེ་ཕྱོགས་གཅིག་ནས་ད་ལོག་ཌའུན་ཟེར་འདྲ་བོ་དེ་འདྲས་གང་ལྟར་ན་ཚ་དེ་གི་རྐྱེན་པས་ཨ་ནི་ཅིག་ད་ང་རང་ཚོ་ཕར་ཚུར་འགྲོ་ཡ་མེད་པ་ས་གནས་གཅིག་ལ་ཡ་བསྡད་ཡ་དུས་ཚོད་ལྷོད་པོ་ཡོད་པ་ཡིན་དུས། ཨ་ནི་སོ་སོའི་གི་བཀའ་དྲིན་ཅན་གྱི་དེ་ནི་དྲིན་ཅན་རྩ་བའི་བླ་མ་གི་སྐུ་མདུན་ནས་ཐོབ་བཞག་པའི་བློ་སྦྱོང་གི་ཆོས་བྱིན་རླབས་ཅན་འོ་དེ་ཨ་ནི་མར་ཁྲིད་ཡ་དང་དེ་ཡང་བྲེལ་བ་མེད་པའི་ཐོག་ནས་གང་སྤུས་དག་དག་ཅིག་ཡོང་ཡ་གི་འབད་བརྩོན་བྱས་ནས་ཁྲིད་ཀྱི་ཡོད་རེད། དེ་ནི་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་བསྡད་ཡོད་མཁན་དེ་ཚོ་ད་ཡིན་ད་ཡིན་མཚམས་ཁང་ནང་ལ་བསྡད་བྱས་ཐོས་བསམ་སྒོམ་གསུམ་གང་ཐུབ་ཐུབ་ཅིག་ཡག་པོ་གནང་གི་ཡོད་རེད། ཨ་ནི་དྲ་རྒྱ་བརྒྱུད་ནས་གསན་མཁན་ཅིག་མི་མང་ཚོ་ཡིན་པ་ཡིན་ན་ཡང་སེར་སྐྱ་མི་མང་དེ་ཚོ་ཡིན་ན་ཡང་དོ་སྣང་ཤུགས་ཆེན་པོ་གནང་གི་ཡོད་པ་ཅིག་ངས་འདུག་ཤེས་བྱུང་། ཚང་མ་ལ་བཀའ་དྲིན་ཆེ་ཟེར་ཡ་ཡིན། ཅིག་གིས་ད་ང་རང་ངོས་ནས་བསམ་པ་རྣམ་དག་ཐོག་ནས་ཅི་ཐུབ་བཤད། ཨ་ནི་ཆོས་ཉན་མཁན་གྱི་ངོས་ནས་བསམ་པ་རྣམ་དག་ཐོག་ནས་ཐོས་བསམ་སྒོམ་གསུམ་ལ་འབད་བརྩོན་བསྟེན་ན་དོན་དག་ཆེན་པོ་འགྲུབ་ཀྱི་ཡོད་རེད་བ། དེ་ཡིན་པ་ཡིན་དུས་ཚང་མ་ལ་ཡ་བཀའ་དྲིན་ཆེ་ཟེར་ཡ་དང་རྗེས་སུ་ཡི་རང་ཡོད། ད་དེ་ནས་ད་སྔོན་འགྲོ་གི་ཆོས་དེ་ད་ཁ་སང་ཐོག་མར་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ལོ་ཞེས་སོགས་ཀྱི་ད་གང་ལྟར་ཨ་ལས་ངས་ལ་རྩ་བའི་ས་བཅད་གསུམ་རེད། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན། ད་ཐོག་མར་དགེ་བ་ཀླད་ཀྱི་དོན་ལ་མཆོད་བརྗོད་དང་བརྩམ་པར་དམ་བཅའ་བ་རེད། དེ་གས་དེ་ཆ་ཚང་ཁྲིད་ཟིན་པ་བྱས། ད་འདི་ཁ་ཐུག་ལ་གཙོ་བོ་ཐུགས་རྗེ་ཆེན་པོ་ལ་ཕྱག་འཚལ་ཡ་གི་གནད་འགག་རྒྱུ་མཚན་དང་། དེ་ནས་བློ་སྦྱོང་གི་བླ་མ་བརྒྱུད་པ་དང་། དེ་ནས་ཅིག་གི་བློ་སྦྱོང་གི་ཆོས་ཀྱི་ཕན་ཡོན་དེ་ཚོ་ཞུས་བྱས་འདུག་ས་རེད། ད་དེ་ནས་གཉིས་པ། གཞུང་དོན་དངོས་ཟེར་ཡ་དེ་ཨ་ནི་ཅིག་ད་མར་བཤད་པའི་སྐབས་ལ། ད་ལྟ་འདིའི་ངས་མར་ཁྲིད་ཡོང་དུས་ཨ་ནི་ད་གཞུང་དོན་དངོས་དེ་ལ་ས་བཅད་བདུན། ད་དེ་ནང་ནས་དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་ཟེར་ཡ་དེ་གསུངས་ནས་རྩ་བ་བྱས་ཡོང་དུས་དང་པོ་སྔོན་འགྲོ་དག་ལ་བསླབ་ཟེར་ཡ་དེ་བྱས། ད་སྔོན་འགྲོ་རྟེན་གྱི་ཆོས་བསྟན་པ་དང་པོ་སྔོན་འགྲོ་དག་ལ་བསླབ་ཞེས་པའི་ཨ་ནི་སྔོན་འགྲོ་གི་ཨ་ནི་ཆོས་དེ་ནང་ལ་ཨ་ནི་ཅིག་གི་ད་ཨ་ནི་ད་གཙོ་བོ་ལྔ་ཐམ་པ་ཡོད་པ་རེད། ད་དང་པོ་དེ་ཨ་ནི་བཤེས་གཉེན་བསྟེན་པ་ཟེར་བཤེས་གཉེན་བསྟེན་ཚུལ་དེ་རེད། རེད་བ། ད་བཤེས་གཉེན་བསྟེན་ཚུལ་དེ་གས་དེ་ཆ་ཚང་ཅིག་རོབ་ཙམ་ཞུས་ཚར་ཡིན། ད་སྤྱིར་བཏང་རྒྱས་པ་དེ་ངས་ལམ་རིམ་གྱི་ནང་ལ་བཤེས་གཉེན་བསྟེན་ཚུལ་དམིགས་བསལ་ཅིག་བྲིས་ཡོད་རེད། ཁ་སང་ཞུས་པ་ནང་བཞིན་ཨ་ནི་ད་རྣམ་པ་ཚོས་ཐུགས་སྣང་གནང་ན་དེ་བྱས་ནས་མ་འོངས་པ་བྲིས་ཡ་ཡིན། གང་ལྟར་ད་བཤེས་གཉེན་བསྟེན་པའི་སྐབས་ལ་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ། སྦྱོར་བས་བསྟེན་ཚུལ་བཞི། ད་བསམ་པས་བསྟེན་ཚུལ་ནང་ལ་རྩ་བ་དད་པ་སྦྱང་། བཀའ་དྲིན་ཆེན་པོ་རྗེས་སུ་དྲན་དང་གུས་པ་བསྐྱེད་པ་ཟེར་དེ་བྱས་ནས། འོ་ད་གཙོ་བོ་དེ་ལ་བློ་སྦྱང་བྱས་འགྲོ་ཡ་བྱས་འདི་གི་དེ་ཞུས་ཟིན་པ་བྱས། ད་སྔོན་འགྲོའི་ཆོས་གཉིས་པ་དེ་ཨ་ནི་དལ་འབྱོར་དེ་ཡིན་པ་རེད། ད་དལ་འབྱོར་གྱི་ཆོས། ད་དལ་འབྱོར་གྱི་ཆོས་ལ་ཡ་ཨ་ནི་བློ་སྦྱོང་བའི་སྐབས་ལ་ཨ་ནི་སྤྱི་བཤད་དང་ཨ་ནི་ཅིག་གི་ད་དལ་འབྱོར་གྱི་སྤྱི་བཤད་དང་བློ་སྦྱོང་ཚུལ་གཉིས་བྱས། ད་བློ་སྦྱོང་ཚུལ་དངོས་ཀྱི་སྐབས་ལ་ཡ་ཨ་ནི་ད་གལ་ཆེ་ཤོས་དེ་གང་ལྟར་རྩ་བའི་ས་བཅད་ལ་མ་སོང་ན་གསུམ་ཆགས་ཀྱི་ཡོད་རེད། དལ་འབྱོར་ངོས་བཟུང་བ། དེ་དོན་ཆེ་བ་བསམ་པ། དེ་རྙེད་དཀའ་བ་བསམ་པ་ཟེར་ཡ་དེ་ཨ་ནི་ཆགས་ཀྱི་ཡོད་རེད། འོ་ད་དལ་འབྱོར་གྱི་ཆོས་དེ་ཡང་ས་བཅད་གསུམ་གྱི་ཐོག་ནས་ཆ་ཚང་ཅིག་ད་ཞུས་ཟིན་པ་རེད། ད་དེ་ནས་སྔོན་འགྲོའི་ཆོས་གསུམ་པ་དེ་ནང་ལ་ཨ་ནི་ད་འཆི་བ་མི་རྟག་པ། ད་མི་རྟག་པའི་གི་ད་ཆོས་སྐོར་ཆགས་བསྡད་ཡོད་རེད། ད་དེ་ལ་ཡང་ཨ་ནི་སྤྱི་བཤད་དང་སྒོམ་ཚུལ་དངོས། ད་དེ་ཨ་ནི་སྤྱི་བཤད་ཀྱི་སྐབས་ལ་ཡ་ཨ་ནི་ད་ད་རེས་ངས་ཀྱང་ད་འཆི་བ་མི་རྟག་པའི་སྐོར་གྱི་བསྐྱར་བཤད་དེ་བྱེད་དགོས་པ་ཡིན་དུས། ད་སྤྱི་བཤད་ཀྱི་སྐབས་ལ་ཡ་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ལས་ཨ་ནི་ཅིག་མི་རྟག་པ་དེ་ཨ་ནི་ཅིག་གལ་ཆེན་པོ་ཡིན་པ་ག་འདྲ་གསུངས་ཡོད་མེད་ཀྱི་ཨ་ནི་སྐོར་དེ་བྱས། དེ་ནས་བསྟན་བཅོས་ཨ་ནི་གཅིག་གི་ད་སྤྱོད་འཇུག་ལ་སོགས་པའི་ནང་ལ་ཇི་ལྟར་གསུངས་ཡོད་མེད་ཀྱི་སྐོར་དེ་བྱས། ད་དེ་ནས་མདོ་དང་བསྟན་བཅོས་ཀྱི་ནང་ལ་ཨ་ནི་གཅིག་གི་ད་འཆི་བ་མི་རྟག་པའི་སྐོར་དེ་ཧ་ཅང་གི་གལ་ཆེན་པོ་གསུངས་པ་ཡིན་དུས། དེ་གསུང་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་དུས། ཨ་ནི་དགེ་བཤེས་པོ་ཏོ་བའི་གསུང་ལ་བརྟེན་ནས་ཨ་ནི་འཆི་བ་མི་རྟག་པ་ཅིག་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་གི་དེ་དཔེ་གསལ་ཞིང་གསལ་བ་ངོ་སྤྲོད་བྱས་པ་རེད། འོ་འདུག་བྱས་ནས་ངོ་སྤྲོད་བྱས་ནས། ད་ཐ་མ་དེ་ལ་ཡ་ཨ་ནི་ད་འཆི་བ་མི་རྟག་པ་ལ་བློ་སྦྱངས་ན་ག་འདྲ་བྱས་ནས་བློ་སྦྱང་དགོས་རེད་ཟེར་ཡ་གི། འོ་ད་དེའི་སྐོར་ལ་ཨ་ནི་མར་བཤད་ཡོང་དུས། ཨ་ནི་ས་བཅད་གསུམ། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས། འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན། ཇི་ལྟར་བསྒོམ་པའི་ཚུལ་ཟེར་ནས་གསུམ། ད་འཆི་བ་མི་རྟག་པ་སྒོམ་ཚུལ་གསུམ་པ་དེ་ལ། འཆི་བ་མི་རྟག་པ་སྒོམ་ཨ་ལས་ངེས་ལ། འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་དེ་ལ་དྲུག། ཨ་ནི་གཅིག་གིས་འཆི་བ་མི་རྟག་པ་བསྒོམས་པའི་ཕན་ཡོན་དེ་ལ་ཨ་ནི་དྲུག་བྱས་ནས། ད་འདུག་བྱས་ནས་དེ་བྱས། ད་འཆི་བ་མི་རྟག་པ་སྒོམ་ཚུལ་དངོས་ཀྱི་སྐབས་ལ་སླེབས་ཡོང་དུས། ཨ་ནི་འཆི་བ་དགུ་ཕྲུགས་སུ་བསམ་པ་དང་འཆི་བའི་རྣམ་པ་བསྒོམ་པ་ཟེར་ནས་གཉིས། འཆི་བ་དགུ་ཕྲུགས་སུ་བསམ་པ་དེ་ལ་རྩ་བ་གསུམ། རྒྱུ་མཚན་དགུ། ཐག་བཅད་པ་རྣམ་པ་གསུམ་བྱས་ནས། འོ་ད་དེ་གས་དེ་ད་ཁ་སང་ཞུས་ཚར་བ་རེད། ཨ་ནི་འཆི་བའི་རྣམ་པ་སྒོམ་ཚུལ་དེ་ཡང་ཞུས་པ་རེད། དེ་གཙོ་བོ་སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ནས་རེད་བ། དུར་ཁྲོད་སོགས་ནི་གཞན་དག་གི། རུས་གོང་དག་དང་བདག་གི་ལུས། ནམ་ཞིག་མགོ་སྙོམས་བྱེད་པར་འགྱུར་ཟེར། དེའི་སྒང་ནས་བསམ་བློ་གཏོང་ཡ་དེ་རེད་ཟེར་ནས་ད་དེ་གས་དེ་ཞུས་པ་རེད། ད་ད་རེས་ངེད་ཀྱི་བསྐྱར་བཤད་ནང་ལ་ཨ་ནི་ག་རེ་ཞུ་དགོས་འདུག་བསམ་པ་ཡིན་ན། ཁ་སང་ངས་ཡ་གི་འཆི་བ་མི་རྟག་པའི་ཁ་ཐོག་ལ་མ་ཞུས་པ་ཅིག། ད་ག་འདྲ་མ་ཞུས་པ་ཟེར་ནས་ད་ཡིན་རྒྱུ་ད་ཅིག་གི་དོན་ཚང་བསྡད་ཡོད་རེད། དེ་ཡིན་ན་ཡང་གསལ་རུ་བཏང་ནས་ད་རིང་ཅིག་དེ་ཞུས་པ་ཡིན་པ་ཡིན་ན། ད་ཡིན་རྒྱུ་འདི་རེད། སྤྱིར་བཏང་ནས་ད་འཆི་བ་མི་རྟག་པའི་སྐོར་ལ་བློ་སྦྱོང་པ་དེ་ལ། ཡིན་གཅིག་མིན་གཅིག་གི་དོན་ཚན་བཞི་བསམ་བློ་བཏང་ནས་བློ་སྦྱོང་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ན་ཡང་དོན་ཚན་བཞི་བསམ་བློ་བཏང་ནས་བློ་སྦྱོང་གི་ཡིན་ན་ཡང་སྦྱོང་ཆོག་གི་ཡོད་རེད། དེ་ཡིན་ཙང་དེ་གཅིག་མར་ཞུས་ན། ད་ནམ་རྒྱུན་དཔེར་ན། འཆི་བ་མི་རྟག་པ་བསམ་པ་ཟེར་དེ་གི་ལོག་ཕྱོགས་དེ་ག་རེ་རེད། སོ་སོ་ལ་ཡ་ཅིག་བསམ་བློ་ནང་ལ་ཡ་ཅིག་གི་ཁ་ཟུག་རེད། བློ་གང་ཞིག་སླེབས་པ་ཡིན་ན་ཨ་ནི་རང་ལ་ཡ་སྐྱོན་བྱེད་མཁན་ཉེས་པ་བྱེད་མཁན་དེ་ག་རེ་རེད་ལབ་ན། བདག་རྟག་པར་འཛིན་པའི་རྟག་འཛིན་དེ་རེད། བདག་རྟག་པར་འཛིན་པའི་རྟག་འཛིན། དེ་འདྲ་ཡིན་ཙང་དོན་ཚན་བཞི་དེ་བསམ་བློ་བཏང་བའི་སྐབས་ལ། བསམ་བློ་བཏང་བའི་སྐབས་ལ། ཨ་ནི་བདག་དེ་རེད་བ། ཨ་ནི་ཅིག་གི་དུས་རྟག་ཏུ་གནས་ཀྱི་རེད་བསམ་ནས་འཛིན་པའི་བདག་རྟག་འཛིན་གཅིག་གི་སྐོར་དེ་ལ་ཕྲ་རགས་གཉིས་ཀ་བྱས་ཆོག་རེད། ཡིན་ན་ཡང་ད་ལྟ་འཆི་བ་མི་རྟག་པ་བསྒོམ་པའི་ཁ་ཐུག་གི་ལོག་ཕྱོགས་ཀྱི་རྟག་འཛིན་དེ་རྗེ་རིན་པོ་ཆེ་གིས་ཨ་ནི་ལམ་རིམ་ཆེན་མོ་ནང་ལ། ང་སང་ཡང་མི་བྱེད། གནངས་ཡང་མི་བྱེད་ཟེར་ནས་མི་འཆི་སྙམ་དུ་འཛིན་པའི་བློ་དེ་རེད་གསུངས་རེད། དེ་ཟེར་དུས་ཙམ་པ། ཨ་ནི་ང་བདག་ཨ་ནི་སང་གནངས་དེ་འདྲའི་འཆི་གི་མ་རེད་ཟེར་ནས་མི་འཆི་སྙམ་དུ་འཛིན་པའི་ཨ་ནི་རྣམ་རྟོག་དེ། མི་འཆི་སྙམ་དུ་འཛིན་པའི་བློ་དེ་རེད་བ། འོ་དེ་བློ་དེ་གི་ཉེས་དམིགས་བསམ་པ་དེ་དོན་ཚན་བཞི་གི་ནང་ནས་དང་པོ་རེད་བ། ཁ་སང་ང་ཚོ་ཉོན་མོངས་ཀྱི་ཉེས་དམིགས་ཉོན་མོངས་ལ་ཡང་སྦྱར་ཡིན་ན། ཉོན་མོངས་ལ་ཁ་གཏད་བཅག་ཡག་གི་ཆེད་དུ་བློ་སྦྱོང་ཚུལ་ལ་སྦྱར་ཡིན་ན། ཐོག་མར་ཉོན་མོངས་ཀྱི་ཉེས་དམིགས་བསམ་པ། དེ་ནས་ཉོན་མོངས་ཀྱི་གཉེན་པོའི་ཡོན་ཏན་བསམ་པ། དེ་ནས་གསུམ་པ་དྲན་ཤེས་བསྟེན་པ། དེ་ནས་གཉེན་པོའི་ཡོན་ཏན་སྐྱེས་ནས་ཉོན་མོངས་འགོག་པར་བྱེད་པ་བཞི་ཡོད་རེད་བ། ད་འདི་ནང་བཞིན་ད་རིང་འདི་འཆི་བ་མི་རྟག་པ་ལ་བློ་སྦྱོང་ཚུལ་ལ་སྦྱར་ཡིན་ན་ག་རེ་རེད་ལབ་ན། བདག་མི་འཆི་སྙམ་དུ་འཛིན་པའི། བདག་མི་འཆི་སྙམ་དུ་འཛིན་པའི་དེ་རེད་ད། གཞུག་མ་ད་ཤི་གི་རེད་བསམ་གི་རེད། ཡིན་ན་ཡང་མང་ཆེ་བ་ལ་ང་སང་ཉིན་འཆི་གི་མ་རེད། གནངས་ཉིན་འཆི་གི་མ་རེད། རྒྱུན་རིང་པོ་བསྡད་ཡ་ཅིག་གི་བློ་ཅིག་སྐྱེ་གི་ཡོད་རེད་བ། དེ་སྡུག་ཅག་ཞེ་པོ་ཡོད་རེད་གསུང་གི་ཡོད་རེད། ད་རྗེ་རིན་པོ་ཆེ་གིས། དེ་ཡིན་དུས་བདག་སང་ཡང་བདག་ཨ་ནི་བས་ད་ག་ཚོད་ད་ཡིན་རྒྱུ་འདི་རེད། འཆི་ད་འཆི་གི་ཡོད་ངེས་ལ། བདག་འཆི་གི་རེད་བསམ་པའི་བློ་དེ་ཤུགས་ཆེན་པོ་སྐྱེ་མ་ཐུབ་པ་གཅིག། དེ་མི་འཆི་སྙམ་དུ་འཛིན་པའི་བློ་གཅིག་བྱས། དེའི་སྒང་ལ་སྡུག་ག་དེ་ག་རེ་ལབ་ན། ནམ་འཆི་ངེས་མེད་ཀྱི་ལོག་ཕྱོགས་ཅིག་ཡོད་རེད་བ། ནམ་འཆི་ངེས་མེད་ཀྱི་ལོག་ཕྱོགས་དེ་ནམ་ཡང་འཆི་གི་མ་རེད། རྒྱུན་རིང་པོ་ལྷག་གི་རེད་ཟེར་ཅིག་ཡོད་རེད་བ། འོ་དེ་རེད། ད་གཙོ་བོ་འདྲ་བོ་དེ། དེ་ཡིན་ཙང་བདག་ཨ་ནི། བདག་སང་མི་འཆི་གནངས་མི་འཆི། ཨ་ནི་ཡུན་རིང་དུ་གནས་ཀྱི་རེད་བསམ་པའི་ཨ་ནི་རྟག་འཛིན་གྱི་བློ་དེ་ལ། ཨོ། ཨ་ནི་ག་རེ་ཟེར་དགོས་རེད། ཨོ། ག་རེ་ཟ། རྟག་འཛིན་གྱི་བློ་དེ་ལ་ཨ་ནི་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་གྱི་བློ་ལ། བདག་མི་འཆི་སྙམ་དུ་འཛིན་པའི་ རྟག་འཛིན་གྱི་བློ་དེ་རེད། དེ་བློ་རགས་པ་རེད། བདག་མི་གཅིག་སྙམ་དུ་འཛིན་པའི་རྟག་འཛིན་དེ་རགས་པ་རེད། ཕྲ་མོ་མ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་མེད་པར་ཨ་ནི་གནས་ཀྱི་རེད་ཟེར་འཛིན་ན་ཕྲ་མོ་རེད། ད་ད་ལྟ་འདི་ཤེས་དགོས་མ། ད་ལྟ་འཆི་བ་མི་རྟག་པ་སྒོམ་དུས་འཆི་བ་མི་གཅིག་སྙམ་དུ་འཛིན་པའི་རྟག་འཛིན་རགས་པ་དེ་ཨ་ནི་བཀག་ཡ་དེ་གཙོ་བོ་རེད། དེ་ཡིན་པ་ཡིན་དུས་བདག་མི་གཅིག་སྙམ་དུ་འཛིན་པའི་རྟག་འཛིན་གྱི་ཉེས་དམིགས་བསམ་པ་དེ་དང་པོ་ཡིན། ད་ད་མ་བརྗེད་ཨ། དོན་ཚན་བཞི་གི་ནང་ནས་བདག་མི་གཅིག་སྙམ་དུ་འཛིན་པའི་རྟག་འཛིན་གྱི་ཨ་ནི་ཉེས་དམིགས་བསམ་པ་དེ་དང་པོ། ད་གཉིས་པ་ག་རེ་རེད་ལབ་ན། ད་དེའི་ལོག་ཕྱོགས། བདག་ཨ་ནི་བས་འཆི་བ་ངེས་པ་དང་ནམ་འཆི་ངེས་པ་མེད་པ་རེད་ཟེར་ནས་བསམ་བློ་བཏང་ནས། བདག་འཆི་བ་མི་རྟག་པར་འཛིན་པའི་བློ་ཅིག་ཡོད་རེད་བ། བདག་འཆི་བ་མི་རྟག་པར་འཛིན་པའི་བློ་དེ་བློ་དོན་མཐུན་ཡང་དག་པ་གཉེན་པོའི་བློ་དེ་རེད་ད། བདག་མི་གཅིག་སྙམ་དུ་འཛིན་པའི་རྟག་འཛིན་གྱི་གཉེན་པོ་ཞོག་ལབ་ན། བདག་ཨ་ནི་འཆི་བ་མི་རྟག་པར་འཛིན་པའི། བདག་འཆི་བ་མི་རྟག་པར་འཛིན་པའི་བློ་དེ་གཉེན་པོ་བྱས། དེ་འདྲའི་གི་བདག་འཆི་བ་མི་རྟག་པར་འཛིན་པའི་བློ་དེ་གི་ཡོན་ཏན་བསམ་བློ་བཏང་ཡ་དེ་དོན་ཚན་གཉིས་པ། དོན་ཚན་གཉིས་པ་དེ་འདི་བྱས་རེད་བ། ད་དོན་ཚན་གསུམ་པ་དེ་ག་རེ་ལབ་ན། ཨ་ནི་དྲན་ཤེས་བསྟེན་པ་དེ་རེད། ད་དྲན་ཤེས་བསྟེན། ད་དོན་ཚན་བཞི་པ་དེ་ག་རེ་ལབ་ན། ཨོ་ད་འཆི་བ་མི་རྟག་པ། བདག་འཆི་བ་མི་རྟག་པར་འཛིན་པའི་ཨ་ནི་བློ་ཡང་དག་པ་དེ་སྐྱེས་ནས། བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་འགོག་པར་བྱེད་པ་དེ་ཨ་ནི་བཞི་པ། ཨོ་ད་དོན་ཚན་བཞིའི་སྒོ་ནས་བློ་སྦྱོང་ཚུལ་བསམ་བློ་བཏང་ན་དེ་འདྲ་སེ་བྱས་ནས་དགོངས་པ་བཞེས་དགོས་རེད། ཨོ་ད་དེ་རེད། ཨོ་ད་དེ་མ་བརྗེད་ཨ། ད་ད་རིང་ངས་དེ་ཞུས་བཞག་ཡོད། ད་དེ་ཡིན་ཙང་ཨ་ནི་དེའི་ནང་ནས་ད་ཐོན་ཡོང་གི་རེད། བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་ཟེར་ཆོག་ར། བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་དེ་གིས་ཉེས་པ་ག་རེ་བྱེད་ཀྱི་རེད་ཟེར་དུས། ཨ་ནི་གཞི་ནས་ཨ་ནི་རྟག་འཛིན་དེ་ཡིས་བསྐྱེད་པ་ལ་བརྟེན་ནས་ཁ་སང་འཆི་བ་མི་རྟག་པ་མ་བསྒོམས་པའི་ཉེས་དམིགས་དྲུག་ཡོད་རེད་བ། འོ་དེ་གིས་ཡོང་གི་རེད་ད། ཆོས་མི་དྲན་པའི་ཉེས་དམིགས། དྲན་ཀྱང་མི་འགྲུབ་པའི་ཉེས་དམིགས། ད་གཞུག་མ། བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་གྱི་ཉེས་དམིགས་བསྒོམ་ཟེར་དུས། རྡོག་རྡོག་དེ་བཞི་དེ་འདི་དྲུག་དེ་བསྒོམ་ན་འགྲིག་རེད། བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་ལ་བརྟེན་ནས་ཆོས་མ་དྲན་པའི་ཉེས་དམིགས། དྲན་ཀྱང་མི་འགྲུབ་པའི་ཉེས་དམིགས། བསྒྲུབས་ཀྱང་རྣམ་དག་མི་འགྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། ཨ་ནི་འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་ཟེར། འོ་ད་དེ་རེད། ད་དེ་ནས་བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་གྱི་གཉེན་པོ། བདག་འཆི་བ་མི་རྟག་པ་རེད་ཟེར་ནས་འཛིན་སོང་ན་བློ་དོན་མཐུན་གཉེན་པོ་རེད་བ། བདག་འཆི་བ་མི་རྟག་པ་འཛིན་པའི་བློ་དེ་གིས་ཨ་ནི་ཕན་ཡོན་ག་རེ་ཡོད་རེད་ལབ་ན། ཁ་སང་ཕན་ཡོན་དྲུག་དེ་བསམ་བློ་བཏང་འགྲིག་རེད། དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན། ཐོག་མར་གལ་ཆེ་བའི་ཕན་ཡོན། བར་དུ་གལ་ཆེ་བའི་ཕན་ཡོན། ཐ་མར་ག་ས། ཐ་མར་གལ་ཆེ་བའི་ཕན་ཡོན། ཐ་མར་དགའ་ཞིང་སྤྲོ་བཞིན་དུ་འཆི་བའི་ཕན་ཡོན་ཟེར་དེ་རེད་ད། འོ་ད་འདུག་སེ་བྱས་ནས་ཕན་ཡོན་དེ་བྱས། ད་དེ་ལ་ཡང་ད་དུང་གནས་སྐབས་དང་མཐར་ཐུག་གཉིས་བརྩིས་ན་གནས་སྐབས་ཀྱི་ཕན་ཡོན་དྲུག་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་རེད། རེད་སོང་བ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ཐར་པ་དང་ཐམས་ཅད་མཁྱེན་པ་གང་རུང་ལབ་དགོས་རེད། ད་ད་ལྟ་དེ་སྐྱེས་བུ་ཆུང་འབྲིང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བ། སྐྱེས་བུ་འབྲིང་དང་ཐུན་མོང་བ། སྐྱེས་བུ་ཆེན་པོ་ཐུན་མོང་བ་ཡིན་དུས། ག་རེ་ཟ། དེ་ཡིན་དུས་དེ་རེད། ད་དེ་འགྲིག་སོང་ཨ། འོ་ད་དེ་རེད། སྐྱེས་བུ་ཆུང་འབྲིང་ཆེ་གསུམ་ཀ་གི་ཨ་ནི་སྒོམ་ཡ་ཅིག་ཆགས་འདུག་གོ། འཆི་བ་མི་རྟག་པ། དེ་ཡིན་ཙང་དམིགས་ཡུལ་དེ་ག་རེ་རེད་ལབ་ན། མཐར་ཐུག་གི་དམིགས་ཡུལ་དེ་ཐར་པའམ་ཐམས་ཅད་མཁྱེན་པ་ཐོབ་པ་དེ་མཐར་ཐུག་གི་དམིགས་ཡུལ། འོ་ད་དེ་རེད། སྐྱབས་སུ་མཆི། དངོས་གནས་ཞེ་པོ་རེད་འདུག་སྒོམ་དེ་ཚོ་བརྒྱབ་པ་ཡིན་ན་བསམ་བློ་ལ་དེ་ག་སེ་ཁྱད་པར་འགྲོ་གི་རེད་ད། སྒོམ་དེ་ཚོ་མ་བརྒྱབ་ན་རྦད་དེ་ལྷག་འགྲོ་གི་རེད། ད་དེ་ནས་ག་རེ་རེད། དྲན་ཤེས་བསྟེན་པ། ད་དྲན་ཤེས་བསྟེན་པ་ཟེར་ཡ་དེ་ད་འཆི་བ་མི་རྟག་པ་བླ་མ་རྩ་ནས་གདམས་ངག་ཞུས། ཨ་ནི་གདམས་ངག་ཞུས་པའི་སྐབས་ལ་སྒོམ་ལུགས་སྒོམ་སྟངས་དེ་ཚོ་བསླབ་པ་དེ་ཚོ་བྱས་ཏེ་ཨ་ནི་དྲན་པས་བཟུང་། འོ་ད་དེ་དྲན་པས་བཟུང་ནས་ཨ་ནི་རྟག་འཛིན་གྱི་བློ་རེ་རེ་སྐྱེ་ཡོང་དུས་གཉེན་པོ་རེ་རེ་ཕར་དྲན་ཐུབ་པ་ཅིག་གིས་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་སྒང་ལ་བག་ཡོད་གཟབ་གཟབ་བྱེད་དགོས་རེད། བྱས་ཙང་དྲན་ཤེས་བག་ཡོད་བསྟེན་པ། ད་དེ་ནས་བཞི་པ་དེ་ག་རེ། འོ་ད་འཆི་བ་མི་རྟག་པ་འཛིན་པའི། བདག་འཆི་བ་མི་རྟག་པ་འཛིན་པའི་བློ་ཡང་དག་པ་ཅིག་ཕར་སྐྱེས་ནས་དེའི་ཤུགས་དེ་མ་སོང་ན་ཅིག་གིས་གནས་པའི་ཐོག་ནས་ཨ་ནི་བདག་མི་འཆི་སྙམ་དུ་འཛིན་པའི་རྟག་འཛིན་འགོག་པར་བྱེད་ཡ་དེ། ད་ཁོ་ལ་ཡང་ཁ་གཏད་བཅག་ཡ་དེ་རེད། རེད་བ། འོ་ད་འདུག་སེ་བྱས་ནས་ཨ་ནི་དགོངས་པ་བཞེས་ཡ་རེད་ད། འོ་ད་འདུག་སེ་བྱས། འོ་ད་འདི་གི་འཆི་བ་མི་རྟག་པའི་སྐོར་ལ་ཨ་ནི་ད་འོ་ར་གཅིག་འདི་བྱས། བསྐྱར་བཤད་ཀྱི་ཚུལ་དུ་བྱས་ནས་གཅིག་འདི་ཞུས། ད་དེ་ནས་གཅིག་འདི་རེད། ཁ་སང་གཅིག་ཞུ་ཡས་བྱུང་མི་འདུག་ཡིན་རྒྱུ་དོན་དག་འདྲ་བོ་འདྲ་བོ་ད་རེད་དེ། འཆི་བ་མི་རྟག་པ་སྒོམ་ལབ་དུས་ཐུན་འདྲ་བོ་ཅིག་བསྡད་ནས་ཨ་ནི་སྒོམ་ཡས་བྱས། ཐུན་མཚམས་སྒང་ལ་རྦད་དེ་ཁོ་རང་གཡུག་བཞག་ཡས་དེ་མ་རེད་ད། ཐུན་གྱིས་ཐུན་མཚམས་སུ་གྲོགས་བྱས། ཐུན་མཚམས་ཀྱིས་ཐུན་ལ་གྲོགས་བྱས་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཐུན་སྐབས་སུ་འཆི་བ་མི་རྟག་པ་སྒོམ། དེའི་སྒོམ་པའི་བློ་ཡི་ཤུགས། བློ་ཡི་བྱེད་ལས་ཀྱི་ནུས་པ་དེ་ཐུན་མཚམས་སྐབས་ལ་ཡང་སླེབས་པའི་ཐོག་ནས་དྲན་ཤེས་བསྟེན་གྱིན་བསྟེན་གྱིན་བྱས་ནས་ཨ་ནི་འགྲོ་དགོས་རེད། དེ་བྱུང་ན། ཐུན་གྱིས་འཆི་བ་མི་རྟག་པ་སྒོམ་པ་དེ་གིས་ཐུན་མཚམས་ལ་ཡང་ཕན་གྱི་རེད། ཐུན་གྱི་སྐབས་སུ་འཆི་བ་མི་རྟག་པ་དྲན་ནས་ཆོས་ཞེ་པོ་བྱེད་ཁ་བྱས། ཐུན་མཚམས་སླེབས་ཡོང་དུས་ཕར་ད་བག་མེད་པ་སྒང་ལ་ཕྱིན་ན། ཐུན་གྱིས་ཐུན་མཚམས་ལ་ཕན་ཡོད་མ་རེད། བྱས་ཙང་འདི་བྱས་ཡོད་མ་རེད་ལབ་པ་རེད། ཐུན་དང་ཐུན་མཚམས་ཡོངས་རྫོགས་ལ་འཆི་བ་མི་རྟག་པ་སྒོམ་པའི་སྐབས་ལ། དཔེར་ན་ཉི་མ་གཉིས་གསུམ་ག་ཚོད་སྒོམ་གྱི་ཡོད་ན་སྒོམ་པའི་སྐབས་ལ་ཐུན་དང་ཐུན་མཚམས་ཚང་མ་ལ་འཆི་བ་མི་རྟག་པའི་བློ་ཡི་ཤུགས་སླེབས་བསྡད་དགོས་ཀྱི་རེད། ཁ་འདོན་གཞན་དག་འདྲ་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་ན་མགོ་དེ་ལ་འཆི་བ་མི་རྟག་པ་བསམ་བློ་བཏང་ནས་དེའི་ཤུགས་ཐེབས། པ་རུ་པ་རུ་ཁ་འདོན་བྱེད་ཀྱི་བྱེད་ཀྱི་ཡང་འཆི་བ་མི་རྟག་པ་དྲན་ཡག་འོ་དེ་འདྲས། ད་ཕྱི་ལོགས་ལ་སྤྱིར་བཏང་ཡར་མར་འགྲོ་དུས་ད་ཡིན་ད་ཡིན། འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ་ལ། འོ། དེའི་ཐུན་མཚམས་སྐབས་ལ་འཆི་བ་མི་རྟག་པ་སྒོམ་སྟངས་དེ་ཀུན་བཟང་བླ་མའི་ཞལ་ལུང་དེ་ཞིབ་པོ་ཡག་པོ་འདུག་རེད་བ། ཁ་ལག་ཅིག་ཟ་གི་ཡིན་པ་ཡིན་ན་ཡང་ལམ་སང་འཆི་བ་མི་རྟག་པ་བསམ་བློ་བཏང་ནས་ཨ་ནི་ཁ་ལག་དེ་ཡང་མི་རྟག་པ། ཁ་ལག་དེ་ད་ལྟ་ཟ་ད་ཟ་དགོས་པ་རེད་དེ་རང་ཉིད་པའི་དུས་རྟག་ཏུ་གནས་ཀྱི་མེད་པ། འོ་དེ་འདྲས་བྱས་ནས་གང་ལྟར། འདི་ཚིག་སྤྱིར་བཏང་ནས་འདི་ཚོ་ཚུར་སྦྱར་དགོས་རེད། སྒོམ་ཚང་མ་ལ་སྦྱར་ར་ཁྱེད་རང་ཚོ་གཞུང་མ། དལ་འབྱོར་སྒོམ་ན་འདྲ་འཆི་བ་མི་རྟག་ག་རེ་སྒོམ་ན་ད་ལྟ་མ་བང་བསྒྲིགས་ནས་འགྲོ་གི་རེད་བ། ད་འདི་ག་རེ་རེད་ཟེར་ན། འདི་རེད། ཚིག་རྡོག་རྡོག་ལབ་བཞག་ན་དཔེར་ན་བྱང་ཆུབ་ཀྱི་སེམས་ལ་ཨ་ནི་གཅིག་གིས་ག་རེ་ཡིན་གོ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་ག་རེ་གསུངས་རེད། འགྲོ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། འདུག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཨ་ནི་གཅིག་གིས་ག་རེ་ཟ། ཉལ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཨ་ནི་འགྲོ་འདུག་ཉལ། འཆག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། སྤྱོད་ལམ་བཞི་རེད། འགྲོ། འདུག་ཉལ། འཆག་ཁ་ནས་ལབ་བདེ་བོ་བྱས་ན་འགྲོ་འཆག་ཉལ་འདུག་བཞི། འགྲོ་བ་ཕར་ཚུར་འགྲོ་བསྡད་ཡ་དེ་བྱས། འཆག་པ་སུ་འཁྱམ་འཁྱམ་བྱས་ཡ་དེ་བྱས། ཨ་ནི་ཉལ་བ་སུ་ཉལ་བ་བྱས། འདུག་པ་སུ་ས། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་བཞི། འོ་དེ་མ་བརྗེད་པ་བྱས། དེ་ཡིན་ཙང་འགྲོ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། འགྲོ། འཆག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། འཆག་ཉལ་བའི་ཚེ་ན་བྱང་ཆུབ་སེམས་དྲན་བྱ། ཉལ། འདུག་པའི་ཚེ་ན་བྱང་ཆུབ་སེམས་དྲན་བྱ། འོ་དེ། འདི་རིགས་འགྲེ་བཏང་ནས། ད་ལྟ་འཆི་བ་མི་རྟག་པ་སྒོམ་པའི་སྐབས་ལ་འོ། འགྲོ་བའི་ཚེ་ན་འཆི་བ་མི་རྟག་དྲན། འོ། དེ་ནས་གཅིག་གིས་ག་རེ་ཟ། འཆག་པའི་ཚེ་ན་འཆི་བ་མི་རྟག་དྲན། འོ། དེ་ནས་གཅིག་གིས་འདུག་པའི་ཚེ་ན་འཆི་བ། ཉལ་བའི་ཚེ་ན་འཆི་བ་མི་རྟག་དྲན། འདུག་པའི་ཚེ་ན་འཆི་བ་མི་རྟག་དྲན། འདུག་སེ་འགྲོ་དགོས། ད་ད་རིང་ངེད་ཀྱིས་ཁྱེད་རང་ཚོ་ལ་ལས་འབྲས་ཁྲིད་ཀྱི་རེད་བ། ད་ཡང་ལས་འབྲས་ཁྲིད་དུས་ཙམ་པ་ལས་འབྲས་སྒོམ་ཁྲིད་ཞུས་ནས་ཉི་མ་གཅིག་གཉིས། ད་ཉི་མ་གཉིས་འགོར་གྱི་རེད་བ། དེ་རིང་ག་དེ་ཡང་འགྲོ་བའི་ཚེ་ན་ལས་འབྲས། འགྲོ་བའི་ཚེ་ན་ལས་འབྲས་བསམ། ཨ་ནི་གཅིག་གིས་འཆག་པའི་ཚེ་ན་ལས་འབྲས་བསམ། འདུག་པའི་ཚེ་ན། ཉལ་བའི་ཚེ་ན་ལས་འབྲས་བསམ། འདུག་པའི་ཚེ་ན་ཡང་ལས་འབྲས་བསམ། འདུག་འདུག་ཆོས་ཚན་ག་རེ་སྒོམ་ཁྲིད་བྱེད་ཀྱི་ན་དེ་མར་འགྲོ་དགོས་པ་རེད། ཡིན་ན་ཡང་བཤར་སྒོམ་བྱས་པའི་ཁ་ཐུག་དེ་ལ་ཡོན་ཏན་གཞིར་གྱུར་མ་འདྲ་བོ་ག་རེ་ཡིན་ན་བློ་སྦྱོང་འདྲ་བོ་སྒང་ནས་ཆ་ཚང་གཅིག་འགྲོ་ཡ་ཡོད་རེད་བ། ཡིན་ནའི་གཙོ་བོ་ཉམས་ལེན་བྱེད་ཡ་དེ་ག་རེ་ག་རེ་ཁྲིད་ཀྱི་འདུག་དེ་གཙོ་བོ་བྱས་ནས་འགྲོ་དགོས་རེད། དེ་མ་བརྗེད་པ་བྱེད་ཨ། རེད་སོང་ཨ། འོ་དེ་འདྲ་བྱས་ན་ཨ་ནི་ཡར་རྒྱས་ཞེ་དྲག་ཞེ་པོ་ཅིག་འགྲོ་གི་རེད། འོ་ད་འདི་འདུག་སེ་བྱས་ནས་ཞུ་ཡ་བྱས། འོ་ད་འདི་ཡན་ཆད་ཀྱི་ད་རིང་ངས་ཁྱེད་ཚོ་འཆི་བ་མི་རྟག་པ་བསྐྱར་བཤད་དང་འབྲེལ་ནས་གཉིས་ཞུས་ཡོད། ད་གཉིས་རེད་སོང་བ། དེ་གཉིས་དེ་མ་བརྗེད་ཨ། དང་པོ་དེ་ག་རེ་ཟ། དོན་ཚན་བཞི་ཡི་སྒོ་ནས་འཆི་བ་མི་རྟག་པ་སྒོམ་ཚུལ་ཟེར། འཆི་བ་མི་རྟག་པ་ལ་བློ་སྦྱོང་ཚུལ་ཟེར་བྱས། གཉིས་པ་དེ་ལ་ག་རེ་ཟ། འགྲོ་འཆག་ཉལ་འདུག་གི་སྤྱོད་ལམ་རྣམ་བཞིར་འཆི་བ་མི་རྟག་པ་དྲན་དགོས་པ། འཆི་བ་མི་རྟག་བསམ་དགོས་པ། འདི་གཉིས་ཀྱི་ཞུས་ཡིན། འོ་ད་འདི་བར་དུ་འགྲིག་སོང་། ད་གཞི་ནས་མར་ལས་འབྲས་ལ་ཅིག་འགྲོ་ད་ང་ཚོ། ཡ་ད་འདི་རེད། ད་ད་རིང་ང་རང་ཚོ་ཆོས་ཚན་གསར་པ་དེ་སྔོན་འགྲོའི་ཆོས་བཞི་པ་ལས་རྒྱུ་འབྲས་ཟེར་དེ་རེད། སྔོན་འགྲོའི་ཆོས་བཞི་པ་ལས་རྒྱུ་འབྲས་བྱས། ད་ད་རིང་དཔེ་གལ་ཆེན་པོ་ཡོད་ད། ཁྱེད་རང་ཚོའི་ཐུགས་ལ་ཡང་བཞག་སྤྱིར་བཏང་ད་ཅིག་གི་དེ་ཡང་ད་ཆོས་གསན་མཁན་ནང་ལ་ད་ཅིག་གི་དགེ་བཤེས་དང་ད་དགེ་བཤེས་མ་ལ་སོགས་པ་ད་དེ་འདྲས་ད་ཡོད་ཅིག་གི་གང་ལྟར་མཁྱེན་མཁན་ཚོ་ཏོག་ཙམ་དྲག་གི་རེད་བ། ད་མི་མང་ལ་ཞེ་དྲག་གི་ཕན་ཐོགས་ཆེན་པོ་ཆགས་འགྲོ་གི་རེད། ཨོ་ཡ། ད་ཡིན་པ་ཡིན་ན་ཡང་། ཨོ་ད་ཨ་ལེ་འདི་ཅིག་བཞག་ཞུ། ད་ངས་ཁ་སང་ཁྱེད་རང་ཚོ་ལ་གཅིག་ཞུས་ཡིན་པ། བདག་གི་དགེ་བའི་བཤེས་གཉེན་ཆེན་པོ་རྒན་དམ་པའི་སྐུ་མདུན་ནས་བློ་སྦྱོང་ཞུས་ཡོང་དུས། ཨ་ནི། ཅིག་གི་ག་རེ་ཟེར་དགོས་རེད། སོ་སོ་རང་ལ་ཕན་ཐོགས་ཆེན་པོ་ཅིག་ག་རེ་བྱུང་སོང་ཟེར་ན། ཨ་ནི་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ཐམས་ཅད་ཨ་ནི་ཅིག་གི་ད། ག་རེ་ཟ། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས། མདོ་དང་སྔགས་ལ་སོགས་པའི་ཆོས་རྣམ་གྲངས་མཐའ་ཡས་མུ་མེད་པ་གསུངས་པ་ཐམས་ཅད། ཨ་ནི་གང་ཟག་གཅིག་འཚང་རྒྱ་བའི་ཨ་ནི་ལམ་དུ་ཨ་ནི་བསྡུ་ཐུབ་པ་ཅིག་གི་ཕན་ཐོགས་བྱུང་སོང་ཟེར་ནས་ཞུ་ཡིན་པ། འོ་ད་འདི་དང་འབྲེལ་ནས་ད་ངས་ཀྱིས་རྣམ་པ་ཚོ་ལ་འདི་རེ་བ་ཅིག་བརྒྱབ་ནས་ད་ངས་ད་རིང་འདི་སྐོར་དེ་ཞུ་ཡ་རེད། ད་འདི་ཡིན་དུས་ད་འདི་ནང་ལ་འདི་འདུག་བ། སྔོན་འགྲོའི་ཆོས་བཞི་པ། ལས་རྒྱུ་འབྲས། བཞི་པ་ལས་རྒྱུ་འབྲས་ལ་བློ་སྦྱོང་ཚུལ་ལ་གཉིས། སྤྱི་བཤད་དང་བློ་སྦྱོང་ཚུལ་དངོས་སོ། དང་པོ་ནི། ལས་འབྲས་ཀྱི་ཆོས་འདི་ལམ་རིམ་ལྟར་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་མམ་ཆོས་ཡིན། དེ་ལ་ཐོག་མར་སྐྱེས་བུ་གསུམ་གྱི་ལམ་རིམ་མདོར་ཙམ་ཞུས་ན་འདུག་བ། འོ་དེ་རེད། ད་ཁྱེད་ཚོ་དེ་རྟགས་རྒྱབ། ད་ཁྱེད་རང་ཚོས་ད་རིང་ནས་བཟུང་སྟེ་སེམས་ནང་ལ་ག་རེ་ངེས་དགོས་རེད་ཟེར་ན། སྐྱེས་བུ་གསུམ་གྱི་ལམ་རིམ། སྐྱེས་བུ་གསུམ་གྱི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ཐག་ཆོད་པ་ཅིག་གིས་ཤེས་དགོས་རེད། དེ་ཤེས་ནས་དེ་ནས་མདོ་སྔགས་ཡོངས་སུ་རྫོགས་པའི་ཆོས་ཐམས་ཅད་དེ་ནང་ལ་འདུ་གི་རེད་ཟེར་ཡ་ཅིག་གིས་ཨ་ནི་ངེས་པ་དྲང་དགོས་རེད། ཨ་ནི་དེ་བྱུང་སོང་ན་འོ་ད་སོ་སོའི་ལམ་སང་དཔེ་ཆ་ག་འདྲ་ཅིག་བལྟ་ན་ཡང་ཨ་ལས་འོང་དཔེ་ཆ་འདི་གསུངས་བཞག་པ་གི་དོན་དག་ཆོས་དེ་འདི་རེད་འདུག་བ། འོ་དཔེ་ཆ་འདི་ནང་གསུངས་བཞག་པ་དེ་འདི་རེད་འདུག་བ་ཟེར་ནས། ཆོས་ག་ཚོད་ཀློག་དཔེར་ན་ང་རང་ཚོ་བཀའ་འགྱུར་བསྟན་འགྱུར་བོད་ཀྱི་སྔ་འགྱུར་རྙིང་མ་ས་སྐྱ་དགེ་ལུགས་ཀྱི་ཆོས་ག་འདྲ་ཅིག་སོ་སོའི་གི་དེ་ནས་གཟིགས་པ་ཡིན་ན་ཡང་ཆོས་འདི་འཐོར་མ་འགྲོ་བ་ཐམས་ཅད་ཆུ་བོ་གཅིག་ནང་ལ་འགྲིལ་བ་ནང་བཞིན་སྐྱེས་བུ་གསུམ་གྱི་ལམ་རིམ་ནང་ལ་ཕར་བསྡུ་ཐུབ་ཡ་ཅིག་འོ་དེ་བྱུང་བ་ཡིན་ན་ཨ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། གནད་འགག་ཆེན་པོ་ཞེ་པོ་ཡོད་རེད། རེད་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་ཟེར་ཡ་གི་འགྲོ་སྟངས་དེ་མ་ཤེས་ན། སྐྱེས་བུ་གསུམ་གྱི་ལམ་དང་སྐྱེས་བུ་གསུམ་གྱི་ཆོས་མ་ཤེས་ན་འོ་དེ་བསྡུ་ཐུབ་ཀྱི་མ་རེད། བསྡུ་ཐུབ་ཡ་ཁག་པོ་ཞེ་དྲག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ངས་འདི་དེ་རེད། ད་འདི་ནང་ལ་འདི་འདུག་བ། དེ་ལ་ཐོག་མར་སྐྱེས་བུ་གསུམ་གྱི་ལམ་རིམ་མདོར་ཙམ་ཞུས་ན། བྱས། ད་སྐྱེས་བུ་གསུམ་གྱི་ལམ་རིམ་ཟེར་དེ་ཡོང་རྒྱུ་ད་དཔེ་ཆ་ནང་ལ་ད་ཡོད་རེད། ད་མདོ་དང་སྔགས་ཀྱི་གཞུང་ཆེན་ཚང་མ་ནང་ལ་བཀའ་འགྱུར་བསྟན་འགྱུར་ཚང་མ་ནང་ལ་ཡོད་རེད། ཡོད་རེད་དེ་ཡིན་ན་ཡང་། ཡོད་པའི་ལམ་དེ་ཚོ་ཚང་མ་སྐྱེས་བུ་གསུམ་གྱི་ལམ་ནང་ལ་བསྡུ་ལུགས་བསྡུ་སྟངས་ཀྱི་མན་ངག་དེ་ཁ་གསལ་པོ་ཡོད་མ་རེད་བ། དེ་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་བ། བྱས་ཙང་ཀ་ཇོ་བོ་ཆེན་པོ་གི་ལམ་རིམ་མཛད་ནས། མཛད་ས་དེ་བོད་ལ་མཛད་པ་རེད། དེ་མཛད་ནས་རྒྱ་གར་འཕགས་པའི་ཡུལ་ལ་བཏང་ཡོང་དུས་རྒྱ་གར་གྱི་མཁས་པ་པཎྜི་ཏ་དེ་ཚོ་གི་ཡིན་ན་ཡང་ཇོ་བོ་བོད་ལ་ཕེབས་པ་དེ་གིས་ང་ཚོ་ལ་ཡང་ཕན་ཐོགས་བྱུང་སོང་། ཁོང་གིས་པའི་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་པའི་ཆོས་དེ་མཛད་ནས་ང་ཚོ་ཡིན་པ་ཡིན་ན་ཡང་ད་སངས་རྒྱས་ཀྱི་ཆོས་ཐམས་ཅད་ཨ་ནི་ཅིག་སྐྱེས་བུ་གསུམ་གྱི་ལམ་རིམ་ལ་བསྡུ་ལུགས་བསྡུ་སྟངས་དེ་ཡག་པོ་ཅིག་དེ་ནས་ཤེས་སོང་ཟེར་དེ་འདྲ་གསུངས་ནས་བསྔགས་བརྗོད་ཞེ་པོ་མཛད་པ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཇོ་བོ་བཀའ་དྲིན་ཆེན་པོ་རེད་ད། ལམ་རིམ་སྒང་ལ་སླེབས་པ་ཡིན་ན། ལམ་རིམ་ཟེར་དེའི་སྒང་ལ་སླེབས་ན་ད་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་ཡིན་ཙང་སྐྱེས་བུ་གསུམ་གྱི་ལམ་རིམ་འདི་ད་མ་ཅིག་གི་གསལ་ཁ་བཏོད་ནས་གསུང་ཡ་དེ་ཇོ་བོའི་བྱང་ཆུབ་ལམ་སྒྲོན་དེ་ཡིན་ཙང་ངས་དེ་ལམ་སྒྲོན་གྱི་ལུང་དྲངས་བྱས་ཨ་ནི་ཞུ་ཡ་རེད། ད་འདི་ན་གཟིགས་ཡ་ལེ། དེ་ལ་ཐོག་མར་སྐྱེས་བུ་གསུམ་གྱི་ལམ་རིམ་མདོར་ཙམ་ཞུས་ན། སྐྱེས་བུ་གསུམ་གྱི་ལམ་ནི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དང་། སྐྱེས་བུ་ཆེན་པོའི་ལམ་མོ། ཞེས་ནས་གསུམ་རེད། ད་ཁྱེད་རང་ཚོ་དེ་དོ་སྣང་སྤྲད་དགོས་རེད། ཕྱོགས་གཅིག་ནས་ང་རང་ཚོའི་ག་རེ་ཟེར་དགོས་རེད། ཐ་སྙད་བེད་སྤྱོད་བྱེད་ཡོང་དུས་ཐུབ་པ་བྱུང་ན། ཨ་ནི་བས་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་སྐྱོན་དང་བྲལ་བའི་པའི་ངོ་བོ་ཏག་ཏག་ཅིག་བཞག་ཐུབ་ཡ་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་འདི་ནང་ལ་ནམ་རྒྱུན་ཁ་ནས་ལབ་དུས་སྐྱེས་བུ་གསུམ་གྱི་ལམ་ལབ་པ་རེད། ཡིན་ན་ཡང་ཅིག་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་དེ་པའི་གསལ་ཁ་ཕར་བཏོད་ནས་ཞིབ་ཚགས་སྒང་ནས་གསུངས་དུས། སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ་གསུང་གི་མི་འདུག་བ། འོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གསུང་གི་འདུག་བ། སྐྱེས་བུ་ཆུང་ངུའི་ལམ་གསུངས་བཞག་ན་འགྲིག་གི་རེད། དེ་མ་གསུངས་པ་བྱས་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གསུངས། དེ་རྒྱུ་མཚན་ག་རེ་རེད། དེ་ནང་བཞིན་གྱི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ད་ཡང་སྐྱེས་བུ་ཆེན་པོ་སླེབས་དུས་སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་ཟེར་ཡོད་མ་རེད། སྐྱེས་བུ་ཆེན་པོའི་ལམ་ཟེར་དེ་གཅིག་པོ་བཞག་པ་རེད། བྱས་ཙང་སྐྱེས་བུ་ཆུང་ངུ་དང་། སྐྱེས་བུ་ཆུང་ངུ་དང་འབྲིང་གི་ཁ་ཐུག་ལ་ཐུན་མོང་བ་ཟེར་ཚིག་དེ་སྦྱར། སྐྱེས་བུ་ཆེན་པོའི་ཁ་ཐུག་སླེབས་དུས་ཐུན་མོང་བ་ཟེར་ནས་སྦྱར་ཡོད་མ་རེད། དེ་རྒྱུ་མཚན་ག་རེ་རེད། འོ་ད་འདི་ཡང་ད་འོག་ལ་འགྲོ། ཨ་ལས་དང་པོ་ལམ་ཁོ་རང་ངོ་མ་འཕྲོད་ན་ག་རེ་བྱས་ནས་སྦྱར་རེད་མ་སྦྱར་རེད་འགྲེལ་བཤད་རྒྱག་ཡ་ཡོད་མ་རེད། དེ་ཡིན་དུས་དེ་གི་འགྲེལ་བཤད་དེ་ཞུ་གི་ཡོང་གི་བྱེད། ད་གང་ལྟར་སོ་སོའི་ཁ་ནས་ལབ་དུས་མ་ནོར་བ་བྱེད་ཨ། སྐྱེས་བུ་ཆུང་ངུའི་ལམ་འབྲིང་གི་ལམ་ཆེན་པོའི་ལམ་མ་གསུང་ཨ། རེད་བ། སྤྱིར་བཏང་ན་གསུངས་བཞག་ན་ཡང་མ་འགྲིག་པ་དེ་ཡོད་མ་རེད་དེ། ད་གིན་ལབ་པ་ནང་བཞིན་ཚིག་ལ་སྐྱོན་ཆ་མེད་པའི་ཐོག་ནས་བཤད་ཡིན་ན་ག་རེ་བཤད་དགོས་རེད་ལབ་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། སྐྱེས་བུ་ཆེན་པོའི་ལམ་འདུག་གསུང་གི་རེད། དེ་ནང་བཞིན་ལམ་དེ་ལ་ཆོས་ཀྱི་ཚིག་བེད་སྤྱོད་བཏང་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། སྐྱེས་བུ་ཆེན་པོའི་ཆོས་འདུག་ལབ་དགོས་རེད། འགྲིག་སོང་ཨ། རེད་སོང་ཨ། ཆོས་ཀྱི་ཚིག་བེད་སྤྱོད་བཏང་ན་དེ་རེད། ལམ་གྱི་ཚིག་བེད་སྤྱོད་བཏང་ན་འདུག་སེ་རེད། དེ་བས་ཤེས་པ་བྱེད། ད་དེ་ལ་ཡ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དེའི་ནང་ནས་དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་ན་ག་འདྲ་ཅིག་རེད་ཟེར་ཡོང་དུས་ད་སྔོན་ལ་དེ། དེ་ལས་དང་པོ་ནི་ཟེར། ད་མ་འོངས་པ་དེ་ཁྱེད་ཚོ་བློ་འཛིན་གནང་དགོས་རེད་ད། བློ་སྦྱོང་དོན་བདུན་མ་དེ་ཟིན་ཚར་ན། བློ་སྦྱོང་དོན་བདུན་མའི་རྩ་བ་ཟིན་ཚར་ན་དེ་བློ་འཛིན་གནང་དགོས། འོ། ལམ་སྒྲོན་ལས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་བཤད། བྱས། རྩ་ཚིག་དེ་རེད་ད། ད་འོ་ན་རྩ་བ་འདི་གིས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བསྟན་སྟངས་ག་འདྲས་རེད་ཟེར་ཡོང་དུས་ད་དེ་འོག་དེ། ཞེས་པས་ཟེར་དུས་རྩ་ཚིག་འདི་གིས་དེ་འདྲའི་གི་ལམ་སྒྲོན་གྱི་ཐ་མར་བཤད་ཞེས་པས་པ་ས་པས། ཞེས་པས་ག་རེ་བསྟན་ཟེར་ན། སྐྱེས་བུ་ཆུང་ངུ་དང་སྐྱེས་བུ་ཆུང་ངུའི་ལམ་དང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་བསྟན་པ་ཡིན། གསུམ་འདུག་བ། གསུམ། དེ་ཟེར་དུས་སྐྱེས་བུ་ཆུང་ངུ་ཟེར་མཁན་དེ་བསྟན་པ་ཡིན་ལ། ཁ་སང་རྩ་ཚིག་ནང་ལ་སྐྱེས་བུ་ཐ་མ། རྩ་ཚིག་ནང་ལ་འདི་འདུག་བ། སྐྱེས་བུ་དེ་ནི་ཐ་མར་བཤད་ལབ་འདུག་བ། སྐྱེས་བུ་ཐ་མ་དང་སྐྱེས་བུ་ཆུང་ངུ་གཅིག་པ་རེད། སྐྱེས་བུ་ཐ་མ་དང་སྐྱེས་བུ་ཆུང་ངུ་གཉིས་དེ་གཅིག་པ་ཡིན་པ་རེད། རེད་སོང་བ། འོ་ད་དེ་རེད། དེ་ཟེར་དུས་སྐྱེས་བུ་ཆུང་ངུ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། སྐྱེས་བུ་ཆུང་ངུའི་ལམ་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་ན་ག་འདྲ་ཟེར་གི་རེད་ཟེར་ད་འདི་ཤེས་དགོས། ད་འདི་ཤེས་པ་ལ་དང་པོ་ཉིད་ལ་སྐྱེས་བུ་ཆུང་ངུ་ཟེར་མཁན་འདི་ག་འདྲ་ཅིག་ལ་བཞག་གི་འདུག་ཤེས་དགོས་པ་ཡིན་དུས་དེ་ལ། དེ་ཡང་ཟེར་ད། དེ་ཡང་། སྐྱེས་བུ་གང་ཞིག་ཟེར་དུས་སྐྱེས་བུ་ཡིན་པ་གཞིར་བཞག་རེད་བ། དཔེར་ན་ང་ཚོ་རྟག་པའི་མཚན་ཉིད་ལ་ཆོས་གང་ཞིག་སྐད་ཅིག་མ་མ་ཡིན་པ་ལབ་རེད་བ། ཆོས་ཡིན་པ་གཞིར་བཞག་ཟེར་ལབ་དགོས་རེད། དེ་ནང་བཞིན་བྱས་ནས། སྐྱེས་བུ་གང་ཞིག་ཟེར་དུས་སྐྱེས་བུ་ཡིན་པ་གཞིར་བཞག་སྐྱེས་བུ་ཟེར་ཡ་དེ་རྒྱ་གར་སྐད་ལ་པུ་རུ་ཁ། པུ་རུ་ཁ་ཞེས་པ་དེ་ནུས་པ་དང་ལྡན་པ། ནུས་པ་དང་ལྡན་པ་ཞེས་པའི་དོན་རེད། གང་ལྟར་འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་འགྲོ་བ་སེམས་ཅན་དེ་དང་དེ་ལ་རང་གི་འབྲས་བུ་སྐྱེད་པའི་ནུས་པ་ད་ཡོད་པ་ཤེས་དགོས་མ་རེད་དེ། ཡིན་ནའི་འགྲོ་བ་སེམས་ཅན་ལ་སོ་སོ་སོ་གི་ཐུན་མོང་མ་ཡིན་པའི་ནུས་པ་རེ་ཡོད་རེད། ལྷག་པར་དུ་ནུས་པ་དེ་ཡར་ཡར་ཡར་གཏུགས་ཡོང་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་སེམས་ཀྱི་ནུས་པ་ཁྱད་པར་ཅན་ཅིག་ཡོད་རེད། དེ་ཡང་ཡར་གཏུགས་ཡོང་དུས་འགྲོ་བ་སེམས་ཅན་ཐམས་ཅད་ལ་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་གློ་བུར་བ། རང་བཞིན་འོད་གསལ་བའི་སྟེང་ནས་སངས་རྒྱས་པའི་ནུས་པ་དེ་ཡོད་རེད། རེད་སོང་བ། བྱས་ཙང་དེ་ཡིན་དུས་ནུས་པ་དང་ལྡན་པ་ཟེར་ཡ་དེ་ལ་ཕྲ་རགས་མང་པོ་བསམ་བཏང་ཡོད་རེད། འོ་ད་དེ་རེད། སྐྱེས་བུ་དེ་རེད་ད། དེ་ཡང་སྐྱེས་བུ་གང་ཞིག་ཟེར་ན་དེ་བྱས། སྐྱེས་བུ་གང་ཞིག་བྱས། ད། སྐྱེས་བུ་ཡིན་པ་གཞིར་བཞག་པ་ལ་སྐྱེས་བུ་འདི་སྐྱེས་བུ་ཆུང་ངུ་རེད་ཟེར་དེ་ག་འདྲ་ཟེར་ནས་ལབ་དགོས་རེད་ལབ་ན། བསམ་བློ་གཏོང་སྟངས་ཆུང་ཆུང་དེ་ལ་བརྟེན་ནས་བཞག་དགོས་རེད་ལབ་པ་རེད། སྐྱེས་བུ་ཆུང་ངུའམ་སྐྱེས་བུ་ཐ་མ་ཞེས་པ་དེ་སྐྱེས་བུ་ཡིན་པ་གང་ཞིག་ལ་བསམ་བློ་གཏོང་སྟངས་ཆུང་ཆུང་ཡོད་བསྡད་མཁན་དེ་ལ་རེད། འོ་ན་བསམ་བློ་གཏོང་སྟངས་ཆུང་ཆུང་དེ་ག་འདྲ་ཅིག་རེད་ཟེར་ན་དེ་འདུག་བ། སྐྱེས་བུ་གང་ཞིག་གིས་བསམ་པའི་ཁྱད་པར་ལ་འདུག་བ་དེ། བསམ་པའི་ཁྱད་པར་རང་ཉིད་འབའ་ཞིག་གི་དོན་དུ་ཟེར་ད། སོ་སོ་གཅིག་པོ། རང་ཉིད་འབའ་ཞིག་གི་དོན་དུ་བྱས། དམིགས་ཡུལ་དེ་ག་ས། དགོས་པ་དེ་ཡང་ཆུང་ཆུང་རང་ཉིད་འབའ་ཞིག་གི་དོན་དུ་བྱས། རེད་བ། དམིགས་ཡུལ་དེ་ཡང་ཆུང་ཆུང་དམིགས་ཡུལ་ཆུང་ཆུང་ག་རེ་ལབ་པ་ཡིན་ན། སྐྱེ་བ་ཕྱི་མའི་འཁོར་བའི་བདེ་བ་ལྷ་མིའི་དབང་ཕྱུག་སོགས་དོན་དུ་གཉེར་བའི་བསམ་པ། རེད་སོང་ང་། སྐྱེ་བ་མཇུག་མ་ལ། ང་ལྷ་ལ་སྐྱེ་བ་ཤོག་མི་ལ་སྐྱེ་བ་ཤོག་ དེའི་བདེ་བ་དེ་འདྲས་ཅིག་ཨ་ནི་ཐོབ་པ་ཤོག་ཟེར་ནས། ལྷ་དང་མིའི་བདེ་སྐྱིད་དེ་ཙམ་ཨ་ནི་ཅིག་ད་ཐོབ་ན་བསམ་པའི་བསམ་བློ་དེ་འདྲས་ཅིག་མ་གཏོགས་ཡོད་མ་རེད་ལ་རེད། རེད་སོང་བ། རེད་སོང་བ། ད་ད་དུང་འདི་ལ་སྐྱིད་པོ་ཨ་ལེ་ངས་ལ་ད་དུང་འདི་ཞུ་གི་ལབ། ད་ངས་ལ་ད་ལྟ་འདི་རེད་ད། ལམ་སྒྲོན་གྱི་རྩ་བའི་སྐབས་ནས་བསྟན་པའི་སྐྱེས་བུ་ཆུང་ངུ་ཟེར་མཁན་འདི་གི་བསམ་བློ་འདི་ག་འདྲས་འདུག་དགོས་པ་དེ་རང་ཉིད་འབའ་ཞིག་གི་དོན་དུ་བྱས། བསམ་བློ་གཏོང་སྟངས་དེ། བསྒྲུབ་བྱ་གི་དམིགས་ཡུལ་དེ་སྐྱེ་བ་ཕྱི་མའི་བདེ་བ་ཙམ། ང་ད་ངན་སོང་ལ་མ་སྐྱེ་བ་བྱས་བདེ་འགྲོ་ལྷ་མི་ཅིག་སྐྱེས་ན་ད་ག་འགྲིག་གི་འདུག་བསམ་བསྡད་ཡོད་རེད་བ། དམིགས་ཡུལ་དེ། ཐར་པ་ཟེར་མཁན་དེ་ད་བསམ་བློ་འཁོར་འཁོར་དགོས་མ་རེད། ཐམས་ཅད་མཁྱེན་པ་ཟེར་ཡ་དེ་ད་བསམ་བློ་འཁོར་བ་མེད་པ་བྱས། ཐམས་ཅད་མཁྱེན་པ་དོན་གཉེར། ཐར་པ་དོན་གཉེར་ཟེར་མེད་པ་བྱས། སྐྱེ་བ་ཕྱི་མའི་བདེ་འགྲོ་ལྷ་དང་མི་ཡི་གོ་འཕང་ཐོབ་ན་ཟེར་ད་དེ། འོ་ད་དེ། འོ་ད་དེ་རེད། སྐྱེ་བ་ཕྱི་མའི་འཁོར་བའི་བདེ་བ། ལྷ་མིའི་དབང་ཕྱུག་ཟེར། ལྷ་མིའི་དབང་ཕྱུག་ཟེར་དུས་ལྷ་དང་མི་ཡི་བདེ་བ། འོ་ད་གང་ལྟར་ལྷ་དང་མི་ལ་སྐྱེས་ན་དབང་ཐང་ལོངས་སྤྱོད་དེ་ཚོ་ཡོད་རེད་བ། དེ་ལ་དབང་ཕྱུག་ཟེར་བ་རེད། ལྷ་མིའི་དབང་ཕྱུག་སོགས་དོན་དུ་གཉེར་བའི་བསམ་པས་བསམ་བློ་འདི་འདྲ་ཅིག་བྱས། ད་བསམ་བློ་དེ་ཆུང་ཆུང་དེ་ག་ཟེར་སླེབས་ཚར་ན་ལག་ལེན། སྦྱོར་བ་ལག་ལེན་ཡང་ཆུང་ཆུང་མ་གཏོགས་མེད་ཙང་སྦྱོར་བ་ལག་ལེན་དེ་ག་འདྲ་ཡོད་རེད་ལབ་ན། སྦྱོར་བའི་ཁྱད་པར། ལས་འབྲས་ལ་ཡིད་ཆེས་ཀྱི་སྒོ་ནས། སྡིག་སྤོང་དགེ་སྒྲུབ་ཀྱི་ལས་འབྲས་ཉམས་སུ་ལེན་པར་བྱེད་མཁན་དེ་ནི་སྐྱེས་བུ་ཐ་མ་སོགས་དེ་རེད། སྐྱེས་བུ་ཐ་མའམ་སྐྱེས་བུ་ཆུང་ངུ་ཡིན་པར་བསྟན། ཡ། ད་ཁྱེད་རང་ཚོ་མགོ་ཚོས་སོང་བས། སྐྱེས་བུ་ཆུང་ངུ་ཟེར་དེ་རེད་ད། ལམ་སྒྲོན་གྱི་སྐབས་འདིར་བསྟན་པའི་སྐྱེས་བུ་ཆུང་ངུ་ཞེས་པ་དེ་ག་འདྲ་ཅིག་ལ་བཞག་སོང་ལ། སྐྱེས་བུ་གང་ཞིག་བསམ་པའི་ཁྱད་པར་དེ་ག་རེ་ཟེར། རང་ཉིད་འབའ་ཞིག་གི་ཆེད་དུ། སྐྱེ་བ་ཕྱི་མའི་ད་གང་ལྟར་འཁོར་བའི་བདེ་བ། ལྷ་མིའི་དབང་ཕྱུག་ཟེར་དུས་བདེ་འགྲོ་ལྷ་མི་རེད་བ། བདེ་འགྲོ་ལྷ་མིའི་དབང་ཕྱུག་སོགས་དོན་དུ་གཉེར་བའི་བསམ་པས། སྦྱོར་བའི་ཁྱད་པར་ཟེར་དུས་ལག་ལེན། སྦྱོར་བའི་ཁྱད་པར་ཉམས་ལེན་བྱེད་སྟངས་ལག་ལེན་བསྟར་སྟངས། སྦྱོར་བའི་ཁྱད་པར་ལས་འབྲས་ལ་ཡིད་ཆེས་ཀྱི་སྒོ་ནས་སྡིག་སྤོང་དགེ་སྒྲུབ་ཀྱི་ལས་འབྲས་ཉམས་སུ་ལེན་པར་བྱེད་མཁན། བྱེད་མཁན་ཟེར་དུས་གང་ཟག་ལ་གོ་དགོས་རེད་བ། བྱེད་མཁན་དེ་ནི་ཨ་ནི་ག་རེ་ཟེར། སྐྱེས་བུ་ཐ་མའམ་སྐྱེས་བུ་ཆུང་ངུ་ཡིན། དེ་འགྲིག་སོང་། ད་དེ་ལ་ཡང་འདི་ཅིག་ཤེས་དགོས་རེད་ད། སྐྱེས་བུ་ཆུང་ངུ་དེ་ལ་ཡང་། སྐྱེས་བུ་ཆུང་ངུ་ཙམ་པོ་བ་དང་ཁྱད་པར་ཅན་གཉིས་བརྩི་དགོས་རེད། སྐྱེས་བུ་ཆུང་ངུ་དེ་ལ། སྐྱེས་བུ་ཆུང་ངུ་ཙམ་པོ་བ་ཟེར་ལབ་པ་ཡིན་པ་ཡིན་ན་ནི། ཨ་ནི་ད་ལྟ་འདི། ག་རེ་ཟེར་འདི། ལམ་སྒྲོན་ནས་གསུངས་པའི་སྐྱེས་བུ་གསུམ་གྱི་ནང་ལ་ཚུད་ཀྱི་སྐོར་ཡོད་མ་རེད། ཚེ་འདི་འབའ་ཞིག་དོན་དུ་གཉེར་བའི་གང་ཟག་ཚེ་འདི་འབའ་ཞིག་དོན་དུ་གཉེར་བའི་གང་ཟག་དེ་ཆོས་པ་ཁོ་རང་ནང་ལ་བརྩི་གི་ཡོད་མ་རེད། དེ་སྐྱེས་བུ་ཆུང་ངུ་ཐ་མལ་པ། ཐ་མལ་ཐ་རྐྱང་དེ་ལ་བཞག་རེད། ཧ་གོ་སོང་ང་། ད་ཆོས་པའི་ནང་ལ་ཚུད་བསྡད་མཁན། སྐྱེས་བུ་གསུམ་གྱི་ལམ་རིམ་སྒོམ་མཁན་གྱི་སྐྱེས་བུ་གསུམ་གྱི་ནང་ལ་སླེབས་བསྡད་མཁན་གྱི་སྐྱེས་བུ་ཆུང་ངུ་དེ། ཚེ་འདི་ལས་སྐྱེ་བ་ཕྱི་མ་གལ་ཆེ་ལྟ་དགོས་པ་རེད། རེད་སོང་ང་། དེ་ལྟ་ནས་ལས་འབྲས་སྲུང་གི་ཡོད་རེད། ལས་འབྲས་ཉམས་ལེན་བྱེད་དགོས་པ་རེད། ཡིན་ན་ཡང་དམིགས་ཡུལ་དེ་རང་ཉིད་འབའ་ཞིག་གི་དོན་དག་དང་། དགོས་པ་དེ་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་པའི་དེ་རེད། རེད་སོང་ང་། རེད་སོང་ང་། དེ་ཚོ་ལ་ག་རེ་ཟེར། སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཟེར་གི་རེད། སྐྱེས་བུ་ཆུང་ངུ་ཁྱད་པར་ཅན། འོ་ད་འདུག་སེ་བྱས་ནས་དེ་ནས། གཉིས་ཨ་ནི་ཕྱེ་བ་རེད། འོ་ད་འདུག་སེ་བྱས། ད་ད་ལྟ་དེ་སྐྱེས་བུ་ཆུང་ངུ་འདི་རེད། ད་ལམ་སྒྲོན་ནས་གསུངས་པའི་སྐྱེས་བུ་ཆུང་ངུ་གི་ཚད་དེ་བཞག་རེད། ད་དེ་ཟེར་དུས་སྐྱེས་བུ་ཆུང་ངུ་ཁྱད་པར་ཅན་དེ་རེད། འོ་ད་དེ་འགྲིག་རེད། ད་དེ་འགྲིག་པ་བྱས། ད་ཁྱེད་རང་ཚོ་གི་སྐྱེས་བུ་ཆུང་ངུ་ལམ་སྒྲོན་ནས་གསུངས་པའི་སྐྱེས་བུ་ཆུང་ངུ་དེ་ར་འཕྲོད་སོང་ང་། ད་དེ་ར་འཕྲོད་ཚར་བའི་གཞུག་གུ་ལ། ད་སྐྱེས་བུ་ཆུང་ངུ་ཧ་གོ་ཚར་ན་སྐྱེས་བུ་ཆུང་ངུའི་ལམ་དེ་ཤེས་དགོས་རེད། བྱས་ཙང་ཀ་སྐྱེས་བུ་ཆུང་ངུའི་ལམ་དེ་ག་རེ་བཞག་རེད་ལབ་ན། ལས་འབྲས་ཆོས་ཅན་ཟེར་དེ་འདྲས་ལབ་ཡ་ཡོད་མ་རེད། སྐྱེས་བུ་ཆུང་ངུའི་གང་ཟག་གི་རྒྱུད་ལ་ཡོད་པའི། སྐྱེས་བུ་ཆུང་ངུའི་གང་ཟག་གི་རྒྱུད་ལ་ཡོད་པའི་ལས་འབྲས་ཉམས་སུ་ལེན་པའི་ཉམས་ལེན་ཅིག་ཨ་ཡོད། འོ་དེ་བཞག་དགོས་རེད། ཧ་གོ་སོང་ང་། འོ་དེ་ལ་སྐྱེས་བུ་ཆུང་ངུའི་ལམ་ལབ་རེད། སྐྱེས་བུ་ཆུང་ངུའི་ལམ་ཡིན་ན་སྐྱེས་བུ་ཆུང་ངུའི་རྒྱུད་ཀྱིས་བསྡུས་པའི་ཁྱབ་ལབ་དགོས་རེད། ང་རང་ཚོ་གཞུང་ཆེན་པོ་ཕར་ཕྱིན་ནང་ལ། ཉན་ཐོས་དང་ཐུན་མོང་བའི་ལམ་ཡིན་ན་ཉན་ཐོས་ཀྱི་ལམ་ཡིན་པས་མ་ཁྱབ། ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་རང་རྒྱུད་ཀྱིས་བསྡུས་པའི་ལམ་ཡིན་པས་ཁྱབ་ཟེར་གསུངས་ཡོད་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུའི་ལམ་ཡིན་ན་སྐྱེས་བུ་ཆུང་ངུ་རང་རྒྱུད་ཀྱིས་བསྡུས་པའི་ལམ་ཡིན་དགོས་རེད། སྐྱེས་བུ་ཆུང་ངུ་རང་རྒྱུད་ཀྱིས་བསྡུས་པའི་ལམ་ཡིན་ཙང་དེ་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོས་སྒོམ་གྱི་མ་རེད། སྐྱེས་བུ་ཆུང་ངུ་རང་རྒྱུད་ཀྱིས་བསྡུས་པའི་ལམ་དེ་ཁོའི་བསམ་བློ་དེ་ཆུང་ཆུང་མ་གཏོགས་ཡོད་མ་རེད་བ། སྐྱེས་བུ་འབྲིང་དེ་ཚོས་བསམ་བློ་དེ་འདྲའི་ཆུང་ཆུང་བཏང་ནས་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་དེ་མ་རེད་ལབ་རེད། དེ་ཡིན་ཙང་སྐྱེས་བུ་ཆུང་ངུ་ངོ་འཕྲོད་ཚར་ན་སྐྱེས་བུ་ཆུང་ངུའི་ལམ་ཞོག་ལབ་ན་སྐྱེས་བུ་ཆུང་ངུའི་རྒྱུད་ཀྱི་ཨ་ནི་ལས་འབྲས་ཉམས་སུ་ལེན་པའི་ལམ་དེ་ཆོས་ཅན་འདུག་ལབ་རེད་སོང་བ། འོ་ད་དེ་རེད། ད་འདི་འགྲིག་སོང་ཨ། འདི་གཅིག་ཨ་ནི་ག་རེ་རེད་སོང་ཨ། སྐྱེས་བུ་གང་ཞིག་གི་བསམ་པས། མ་རེད་མ་རེད། ད་འདི་འགྲིག་པ་བྱེད། ད་འདི་ནི་འདིར་སྐྱེས་བུ་ཆུང་ངུ་ཡིན་པར་བསྟན་ནས། ཚིག་དེ་ཡིས་བསྟན་པའི་ལམ་ལས་ཁ་ས། ཚིག་དེ་ཡིས་བསྟན་པའི་ལམ་ལས་འབྲས་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དུ་གསུངས་ལ་རེད། དེ་ཟེར་དུས། ཡ་གི་སྒང་དེ། ག་རེ་ཟ། གང་ཞིག་ཐབས་ནི་གང་དག་གིས། མཁོ་རིགས་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས་ཟེར་དུས་སྐྱེས་བུ་ཐ་མ་དེ་ག་འདྲ་ཅིག་ཡིན་མིན་དེ་ལམ་སྒྲོན་གྱིས་གསལ་པོ་གསུངས་འདུག་བ། དེའི་མཉམ་དུ་སྐྱེས་བུ་ཐ་མ་དེ་གིས་ག་རེ་སྒོམ་གྱི་རེད་པས་སྐད་ཆ་བཤད་ཡོང་དུས་ཙམ་པ། ཨ་ནི་གཞི་ནས་ལས་འབྲས་ལ་ཡིད་ཆེས་པའི་ཐོག་ནས་སྡིག་སྤོང་དགེ་སྒྲུབ་ཉམས་ལེན་བྱེད་ཀྱི་རེད་གསུང་གི་ཨ་འདུག་རེད་བ། དེ་ཡིན་ཙང་ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་ཟེར་རང་ལྡོག་འཁྱེར་ཡོང་ན་ཅིག་བློ་ལ་ཅིག་ངེས་དང་། ལས་འབྲས་ལ་ཡིད་ཆེས་པའི་སྒོ་ནས་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་ཟེར་ནས་རང་ལྡོག་འཁྱེར་ཡོང་ན། དེ་འདྲའི་རང་ལྡོག་གི་ལམ་དེ་ད་འདུག་ལ་དེ་ལས་སླ་ཤོས། སྡིག་པ་སྤང་དགེ་བ་སྒྲུབ་པའི་ལམ་དེ། ཨ་ནི་སྐྱེས་བུ་ཆུང་ངུ་གིས་ཡང་བྱེད་ཀྱི་རེད་བ། སྐྱེས་བུ་འབྲིང་གིས་ཡང་བྱེད་ཀྱི་རེད་བ། སྐྱེས་བུ་ཆེན་པོ་ཡང་བྱེད་ཀྱི་རེད་བ། བྱང་ཆུབ་སེམས་དཔའ་དེ་ཚོས་ཡང་སྡིག་སྤོང་དགེ་སྒྲུབ་བྱེད་ཀྱི་རེད་བ། ལས་འབྲས་ཉམས་ལེན་བྱེད་ཀྱི་རེད་བ། སྐྱེས་བུ་འབྲིང་ང་ཚོ་ཉན་ཐོས་དང་རང་རྒྱལ་གྱི་རིགས་ཅན་དེ་ཚོ་གིས་ཡང་ལས་འབྲས་ཉམས་ལེན་བྱེད་ཀྱི་རེད་བ། རེད་བ། ད་སྐྱེས་བུ་ཆུང་ངུ་ད་ཡིན་པ་རེད་བ། ཁོ་རང་གིས་ཉམས་ལེན་བྱས་དེ་རེད་བ། དེ་ཡིན་ཙང་། སྐྱེས་བུ་ཆུང་ངུ་སྐྱེས་བུ་འབྲིང་སྐྱེས་བུ་ཆེན་པོ་གསུམ་ཀ་གི་ཐུན་མོང་གི་ཉམས་སུ་ལེན་ཡག་གི་ལམ་ཡིད་བརྟན་གྱི་ཅིག་ཆགས་ཀྱི་འདུག་བ། ཡིན་ནའི་བཤད་ས་དེ་སྐྱེས་བུ་ཆུང་ངུའི་སྐབས་སུ་བཤད་ཀྱི་འདུག་བ། འོ་དེ་འདྲས་ཅིག་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་རེད། བྱས་ཙང་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་སུ་ཐུན་མོང་དེ་ག་བ་བརྩིས། སྐྱེས་བུ་འབྲིང་གིས་ཡང་ཉམས་ལེན་བྱེད། སྐྱེས་བུ་ཆེན་པོས་ཡང་ཉམས་ལེན་བྱེད་ཡག་སྐྱེས་བུ་ཆུང་ངུ་གིས་ཉམས་ལེན་བྱེད་ཡག་དེ་འདྲའི་གསུམ་ཀ་ཡིན་མཁན་གྱི་ལམ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། ཧ་གོ་སོང་བ། ཐུན་མོང་ཟེར་ཏེ་འདུག་སེ་དགོས་རེད། སྐྱེས་བུ་ཆུང་ངུ་ཁོ་རང་གི་རྒྱུད་ཀྱིས་བསྡུས་པའི་ལམ་དེ་སྐྱེས་བུ་འབྲིང་གིས་ཉམས་ལེན་བྱེད་ཀྱི་མ་རེད། སྐྱེས་བུ་ཆེན་པོས་ཉམས་ལེན་བྱེད་ཀྱི་མ་རེད། ཁོ་རང་གི་རྒྱུད་ཀྱིས་བསྡུས་པའི་མ་ལབ་པ་བྱས། ལས་འབྲས་ཆོས་ཅན་ལབ་ན་གསུམ་ཀ་གིས་བྱེད་ཀྱི་རེད། ཧ་གོ་སོང་བས། ཧ་གོ་སོང་བ། དེ་ཡིན་ཙང་ལས་འབྲས་ཆོས་ཅན་ལབ་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་རེད། འོ་འདུག་སེ་བྱས་ནས། འདུག་སེ་བྱས་ནས་དབྱེ་བ་ཕྱེ་དགོས་རེད། ད་ད་རིང་ངས་འདི་གསལ་པོ་ཞུ་སོང་ཨ། དེ་རེད། ཨ་ཡ། དེ་འདྲའི་ཅིག་བྱས་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ད་ལྟ་འདི་ངེད་ཀྱིས་ག་རེ་ཡིན་གོ། ལམ་ལ་བརྟེན་ནས་ཞུས་པ་རེད་བ། ད་ཆོས་ལ་ཡང་ད་ག་རང་རེད། སྐྱེས་བུ་ཆུང་ངུ་གི་ཆོས་ཞོག་ལབ་ན་སྐྱེས་བུ་ཆུང་ངུའི་རྒྱུད་ཀྱིས་བསྡུས་པའི་ཆོས་ཆོས་ཅན་ལབ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་ཞོག་ལབ་ན་ལས་འབྲས་ཀྱི་ཆོས་ཆོས་ཅན་ལབ། ཧ་གོ་སོང་ཨ། ལས་འབྲས་ཀྱི་ཆོས་ཆོས་ཅན་རང་ལྡོག་ནས་ལབ། ལས་འབྲས་ཀྱི་ཆོས་དེ་ལབ་པ་རེད་ད། འོ་ད་དེ་འདྲ་རེད། ཨ་ཡ། ལས་འབྲས་ཀྱི་ཆོས་དེ་ཆོས་ཅན། འོ་ད་དེ་འགྲིག་ཤག་འོ་ཡ། ད་འདི་བར་དུ་སྐྱེས་བུ་ཆུང་ངུ་གི་སྐོར་དེ་འགྲིག་པ་བྱས། ད་དེ་ནས་མར་ཅིག་འགྲོ་ན། ཚིག་དེ་ཡིས་བསྟན་པའི་ལམ་ལས་འབྲས་དེ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དུ་གསུངས། ད་ར་འཕྲོད་སོང་། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་དུས་ག་རེ་ཟ། སྐྱེས་བུ་ཆུང་ངུས་ཀྱང་ཉམས་སུ་བླང་ཡ་ཡིན་པ། སྐྱེས་བུ་འབྲིང་གིས་ཉམས་སུ་བླང་ཡ་ཡིན་པ། སྐྱེས་བུ་ཆེན་པོས་ཀྱང་ཉམས་སུ་བླང་ཡ་ཡིན་བསྡད་མཁན་གྱི་ལམ་དེ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར། འོ་ད་འདུག་སེ་བྱས། འགྲིག་སོང་ཨ། འོ་ད་འདི་བྱས། འོ་ཡ། ཞོག་ལབ་ན་ག་རེ་བྱ་དགོས་འདུག་ལས་འབྲས་ཀྱི་ཉམས་ལེན་དེ་ཆོས་ཅན་བྱས། ད་འདི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་དེ་ལས་འབྲས་ཉམས་ལེན་གསུངས་རེད་དེ། ལས་འབྲས་ཉམས་ལེན་དེ་ཨ་ནི་ག་རེ་ཟེར་དགོས་རེད། ལམ་ལྔ་ས་བཅུ་བཤད་པའི་སྐབས་ཀྱི་ལམ་ལྔའི་ནང་ལ་འདུས་པ་མ་རེད་ད། རེད་སོང་ཨ། ཨ་ནི་ག་རེ་བྱས་ནས་ལམ་རེད་ལབ་ན་ཐབས་ལམ་རེད་བ། ཐབས་ལམ། ག་རེ་ཐབས་ལམ་རེད། ངན་འགྲོ་སྤོང་ནས་བདེ་འགྲོ་ཐོབ་བྱེད་ཀྱི་ལམ་རེད་བ། ཐབས་ལམ་རེད་བ། འོ་དེའི་ཐོག་ནས་བསམ་བློ་བཏང་དགོས་རེད། འོ་ཡིན་གཅིག་མིན་གཅིག་ལམ་ལྔ་བརྩི་དགོས་མ་རེད། ལམ་དུ་གསུངས་སོ། ད་འདི་འགྲིག་པ་བྱས། འདི་རེད། ཡ། དེ་རེད། ད་ཡིན་ན་ཡང་ལས་འབྲས་ལ་ཡིད་ཆེས་པའི་བློ་དང་། སྡིག་སྤོང་དགེ་བ་སྒྲུབ་ཀྱི་ཡིན་བསམ་པའི་བསམ་བློ་དེ་ནང་སེམས་ཀྱི་ཡོན་ཏན་རེད་བ། ཡིན་དུས་ནང་བསམ་བློའི་ཐོག་ནས་མངོན་རྟོགས་རེད་བ། རེད་བ། བྱས་ཙང་ལམ་གྱི་མཚན་ཉིད་ག་རེ། མངོན་རྟོགས་ལམ་གྱི་མཚན་ཉིད་ལ་རེད་བ། བྱས་ཙང་འདི་ཡིན་དུས་མངོན་རྟོགས་ཙམ་ཡིན་ལབ་ན་འགྲིག་གི་རེད། ལམ་ལྔ། ས་ལམ་གཉིས་སུ་ཕྱེ་བའི་ལམ་འདི་འདྲའི། ག་ས། ལམ་ལྔ་ས་བཅུ་གི་ལམ་ཟེར་དེ་འདྲའི་དགོས་པ་མ་རེད། རེད་སོང་བ། འོ་ད་དེ་རེད། ད་འདི་འགྲིག་སོང་ཡ། དེ་འདྲའི་འགྲིག་སོང་། འོ་ཡ། དེ་རེད། ཨ་ཡ། ད་འདི་ཟེར་དུས་དཔེ་ཆ་ནང་ལ་འདི་གསུངས་ཚར་ཡིན་ཙང་སོ་སོ་ལ་སྦྱར་དགོས་རེད། དཔེར་ན་ང་རང་ཚོ་བསྡད་ཡོད་མཁན་ཚང་མ་གིས་ལས་འབྲས་ཉམས་ལེན་བྱེད་དགོས་རེད་བ། འོ་ད་སོ་སོའི་གི་ལས་འབྲས་ཉམས་ལེན་བྱེད་ཀྱི་ཡོད། སོ་སོ་གི་ལས་འབྲས་ཉམས་ལེན་བྱེད་ཡ་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ སྐྱེས་བུ་གསུམ་གྱི་ལམ་ནང་ལ་ག་པར་བཞག་འདུག་ལབ་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ནང་ལ་བཞག་ཡོང་གི་འདུག། འོ་འདུག་སེ། ཡིན་ན་ཡང་སོ་སོ་རང་ཉིད་ག་རེ་ཡིན་པ། ཐེག་ཆེན་པ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཀྱི་ཡོད་རེད་བ། སོ་སོ་རང་ཉིད་ཐེག་ཆེན་པ་ཡིན་དུས་སྐྱེས་བུ་ཆེན་པོ་ཡིན། ང་རང་སྐྱེས་བུ་ཆེན་པོའི་གྲས་རིགས་ཅན་ཡིན། ཡིན་ནའི་ངས་ཉམས་སུ་བླང་ཡག་གི་ལས་འབྲས་ཀྱི་ཚོད་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཆགས་ཀྱི་ཡོད་རེད། དེ་འདྲ་སེ་ཤེས་པ་བྱེད་དགོས་རེད། ད་དེ་ནང་བཞིན་བྱས་ནས་དཔེ་ཆ་སྔོག་ཡོང་དུས་ལས་འབྲས་ཀྱི་སྐོར་གྱི་ཆོས་ཅིག་གསུང་གི་འདུག་ན། ཅིག་གི་ངན་སོང་གི་སྐྱེ་བ་འགོག། སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་བྱེད་ཀྱི་ཐབས་ཚུལ་དང་འབྲེལ་ནས་ལས་རྒྱུ་འབྲས་ཀྱི་ཆོས། དཔེར་ན་ག་ཟེར་རེད། ལས་རྒྱུ་འབྲས་ཀྱི་ཕན་ཡོན་བསྟན་པ། ལས་རྒྱུ་འབྲས་ཉམས་ལེན་མ་བྱས་པའི་ཉེས་དམིགས་བསྟན་པ། ལས་རྒྱུ་འབྲས་ཇི་ལྟར་ཉམས་སུ་བླང་བའི་ཚུལ་བསྟན་པ། དེ་འདྲའི་གི་ཆོས་ཅིག་ཏོག་ཙམ་གསུང་གི་འདུག་ན། ཨོ་ལམ་སང་བཀའ་འགྱུར་ནས་གསུངས་ན་ཡིན་འདྲ། བསྟན་འགྱུར་ནས་གསུངས་ན་ཡིན་འདྲ། བོད་ཀྱི་ཨ་ནི་ཅིག་གི་ཆོས་བརྒྱུད་བཞི་ག་ནས་གསུངས་པ་ཡིན་ན། ཡ་ད་འདི་ཚོ་ཚང་མ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ནང་ལ་འདུ་གི་ཡོད་རེད། ལམ་སང་ར་འཕྲོད་དགོས་ཀྱི་རེད། རེད་སོང་བ། འོ་དེ་འདྲའི་ཟེར་ནས་བསམ་བཏང་བ་རེད། ཅིག་གསལ་པོ་རེད་སོང་བས། འོ་འདུག་སེ་བྱས། ད་འདི་འགྲིག་སོང་ཡ། ལམ་དུ་མཚུངས་སོ། ད་དེ་ནས་གཉིས་པ་འདི་རེད། ད་གཉིས་པ་འདི་ག་རེ་རེད་ཟེར་ན། གཉིས་པ་ནི། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་འདི་རེད། གཉིས་པ་ནི་དེ་ཉིད་ལས། ཨ་ལི་ཏ་ཤོ་ཏེ་སོ་ཡ་ངས་ཅིག་བྱས་ཤག། ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་འདི་ཨ་ནི་ཅིག་གི་མཚན་གཞི་དེ་ལས་འབྲས་འདྲ་བོ་དང་དེ་གས་ལ་བཞག་ཡིན་ན། དེ་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི། མ་གཞི་རེད། དེ་འོག་ལ་ཡོང་གི་རེད། ད་འགྲིག་གི་རེད། བཅོམ་ལྡན་འདས་ཀྱིས་ག་པར་གསུངས་ཡོད་རེད་ཟེར་ན། འོ་ད་གཤམ་མ་ཡོང་གི་རེད། ད་གཉིས་པ་ནི་དེ་ཉིད་ལས། ད་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རེད་ད། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་བདག་ཉིད། གང་ཞིག་རང་ཞི་ཙམ་དོན་གཉེར། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ཞེས་པས་སྐྱེས་བུ་འབྲིང་དང་། དེ་ཡི་ལམ་དང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་བསྟན་པ་ཡིན། ཅིག་ར་འཕྲོད་སོང་ཨ། དེའི་སྐབས་ལ་གསུམ་འདུག་བ། སྐྱེས་བུ་འབྲིང་ཟེར་ན་ག་རེ་རེད། སྐྱེས་བུ་འབྲིང་གི་ལམ་ག་རེ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ག་རེ་རེད། དེ་ཡང་ད་འོ་ན་སྐྱེས་བུ་འབྲིང་ཟེར་གྱི་མཚན་གཞི་དེ་རེད། སྐྱེས་བུ་གང་ཞིག་ཟེར་དུས་སྐྱེས་བུ་ཡིན་པ་གཞིར་བཞག། བསམ་པའི་ཁྱད་པར་བསམ་བློ་གཏོང་སྟངས་དེ་ག་འདྲ་ཡོད་རེད་ཟེར་ན། ད་གིན་སྐྱེས་བུ་ཆུང་ངུ་གི་བསམ་བློ་གཏོང་སྟངས་ལས་དྲག་ག་ཡོད་རེད། ཡིན་ན་ཡང་སྐྱེས་བུ་ཆེན་པོའི་གི་བསམ་བློ་གཏོང་སྟངས་ལས་ཐབས་སྐྱོ་བ་ཡོད་རེད། འབྲིང་ཟེར་དགོས་ཡ་དེ་རེད། འབྲིང་འབྲིང་ལབ་དགོས་ཡ་དེ་རེད་སོང་ཨ། སྐྱེས་བུ་ཆུང་ངུ་ནང་བཞིན་མ་ཡིན་པ། སྐྱེས་བུ་ཆེན་པོ་ནང་བཞིན་མ་ཡིན་མཁན་གྱི་བསམ་བློ་གཏོང་སྟངས་འབྲིང་པོ་ཅིག་གཏང་དགོས་ཡོད་རེད། ད་ག་འདྲ་རེད་ཟེར་ན། དེ་ཡང་སྐྱེས་བུ་གང་ཞིག་བསམ་པའི་ཁྱད་པར། དགོས་པ་དེ་གཅིག་པ་རེད། རང་ཉིད་འབའ་ཞིག་གི་ཆེད་དུ་ཟེར་དེ་གཅིག་པ་རེད། དགོས་པ་དེ། ཡིན་ན་ཡང་ཉམས་སུ་བླང་ཡག་གི་ཆོས་དེ་ཁ་ཁ་རེད། ཆོས་དེ་ག་རེ་ཟེར་ན། ཞི་བ་ཐར་པ་ཙམ་དོན་དུ་གཉེར་བའི་བསམ་པས། ཞི་བ་སླེབས་སོང་བ། ཞི་བ། ཞི་བ་ཐར་པ་སླེབས་སོང་བ། དེ་ཡིན་དུས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བའོ་ཟེར་དུས་ད། འགོག་བདེན་དང་མྱང་འདས་ཟེར་མཁན་གྱི་ཐར་པ་དེ་འདྲས་ཅིག་ད་དོན་དུ་གཉེར་གྱི་འདུག་བ། ཚད་མཐོ་པོ་ཕྱིན་སོང་བ། རེད་སོང་ཨ། དེ་ཞི་བ་ཐར་པ་ཙམ་དོན་དུ་གཉེར་བའི་བསམ་པས་བསམ་བློ་དེ་བྱས། སྦྱོར་བའི་ཁྱད་པར་ག་རེ་འདུག་ད། ལག་ལེན་བསྟར་སྟངས་ཉམས་ལེན་བྱེད་སྟངས་སྦྱོར་བའི་ཁྱད་པར་དེ། སྲིད་པའི་བདེ་བ་ལ་སྐྱོ་བས་ཟེར་ཨ་སོང་། ད་གིན་སྐྱེས་བུ་ཆུང་ངུ་འདི་ག་རེ་ཆགས་སོང་། སྐྱེ་བ་ཕྱི་མའི་གི་འཁོར་བའི་བདེ་བ་ལ་ཆགས་པ་སྐྱེས་སོང་ཨ། འདོད་པ་སྐྱེས་སོང་ཨ། སྐྱེས་སོང་ཨ། ད་ལྟ་འདི་གིས་ག་རེ་བྱས་སོང་། ཚེ་འདི་གི་བདེ་བ་ད་ཕར་བཞག་ནས་སྐྱེ་བ་ཕྱི་མའི་བདེ་བ་ཚང་མ་འཁོར་བའི་བདེ་བ་རེད། ལྷ་དང་མིའི་བདེ་བ་ཡང་འཁོར་བའི་བདེ་བ་རེད། དེ་ལ་ཡང་ངེས་འབྱུང་གི་སྐྱོན་མཐོང་ནས་སྐྱོ་བ་སྐྱེ་གི་འདུག་བ། རེད་བ། བྱས་ཙང་འདི་གི་སྐྱོ་ཞེས་པའི་ཚིག་འདི་གིས་ངེས་འབྱུང་བསྟན་དགོས་པ་རེད། རེད་སོང་བ། འཁོར་བའི་ཉེས་དམིགས་བསམ་ནས་སྐྱོ་བ་སྐྱེ་ཡ་དེ་བསྟན་དགོས་པ་རེད། སྦྱོར་བའི་ཁྱད་པར་སྲིད་པའི་བདེ་བ་ལ་སྐྱོ་བས་སྐྱོ་བའི་སྒོ་ནས། རྒྱབ་ཕྱོགས་ཤིང་ཟེར་དུས་སྤང་བའི་སྐད་ཆ་རེད། ང་སྲིད་པའི་བདེ་བ་དོན་དུ་གཉེར་གྱི་མེད། དེ་གཡུག་བཞག་གི་ཡིན། རྒྱབ་ཕྱོགས་ཟེར་དུས་ཕྱི་རྒྱབ་ལོགས་ལ་གཡུག་བཞག་པའི་སྐད་ཆ་རེད། ཧ་གོ་སོང་ཨ། སྲིད་པའི་བདེ་བ་ལ་སྐྱོ་བས་རྒྱབ་ཕྱོགས་ཤིང་། དེས་སྲིད་པའི་བདེ་བ་ལ་ངེས་པར་འབྱུང་ནས་ཕ་གི་མཐོང་ཆུང་སྣང་མེད་རྩིས་མེད་བྱས་ནས་རྒྱབ་ལ་ཕྱོགས་པ་མ་ཟད། ད་ག་རེ་བྱེད་དགོས་རེད་ལབ་ན། འཁོར་བ་ལས་ཐར་ཡག་གི་ཆེད་དུ། འཁོར་བ་ལས་ཐར་པའི་ཐར་པ་ཐོབ་ཡག་གི་ཆེད་དུ་འབད་བརྩོན་བྱེད་དགོས་རེད། འཁོར་བ་ལས་ཐར་པའི་ཐར་པ་ཐོབ་ཡག་ལ་འབད་བརྩོན་བྱེད་ཡོང་དུས་འཁོར་བ་ལས་ཐར་པའི་ཐར་པ་ཐོབ་ཡག་ལ་གེགས་བྱེད་མཁན་གཙོ་བོ་དེ་སུ་རེད་ཟེར་དུས་ལས་དང་ཉོན་མོངས་གཉིས་དེ་རེད། དེ་ཡིན་ཙང་དེ། རྒྱབ་ཕྱོགས་ཤིང་། འཁོར་བའི་རྒྱུ། སྡིག་པ་སོགས་ལས་དང་ཉོན་མོངས་ལྡོག་པར་བྱེད། ཨ་མདོ། ལས་དང་ཉོན་མོངས་ག་རེ་ཟེར། ལྡོག་པར་བྱེད། འོ། ལས་དང་ཉོན་མོངས་ལྡོག་པར་བྱེད་མཁན་དེས། ད་གིན་ང་ཚོ་སྐྱེས་བུ་ཆུང་ངུ་འདི་ག་རེ་སྡིག་པ་གཅིག་པོ་སྤངས་རེད་བ། སྡིག་པའི་རྒྱུ་ཉོན་མོངས་སྤང་ཡག་གི་བསམ་བློ་ཤུགས་ཆེན་པོ་བཏང་གི་མི་འདུག་བ། རེད་བ། སྐྱེས་བུ་འབྲིང་གི་རྦད་དེ་ཁོ་རང་ཚད་ཡར་མཐོ་རུ་ཕྱིན་ནས་ལས་དང་ཉོན་མོངས་ཁོ་རང་སྤང་ཡག་གི་བསམ་བློ་བཏང་གི་ཡོད་རེད་བ། བྱས་ཙང་བདེན་བཞི་སྒང་ལ་ཐུག་གི་ཡོད་རེད་ད། འདི་ཡིན་རེད་བ། ལས་དང་ཉོན་མོངས་ཟློག་པར་བྱེད་མཁན་འདི་ནི་སྐྱེས་བུ་འབྲིང་ཡིན་པར་བསྟན་ནས། ཚིག་དེ་ཡིས་བསྟན་པའི་ཉོན་མོངས་ཟློག་བྱེད་ཀྱི་ལམ་ཟེར་ཨ་འདུག་ཉོན་མོངས་ཟློག་བྱེད་ཀྱི་ལམ་བསླབ་པ་གསུམ་དང་བྱང་ཕྱོགས་སོ་བདུན་རྣམས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དུ་གསུངས་ཟེར་དུས། ཡ། ལམ་བསླབ་པ་གསུམ་ག་རེ་རེད། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་ཤེས་རབ་ཀྱི་བསླབ་པ། དེ་ག་དུས་གསུང་གི་འདུག་བདེན་པ་བཞི་གི་ནང་ནས་ལམ་བདེན་སྐབས་ལ་གསུང་གི་འདུག་བ། གསུང་གི་འདུག་བ། བྱས་ཙང་བདེན་པ་བཞིའི་སྐབས་ལ་ལམ་བདེན་སྐབས་ལ། ཨ་ནི་ལམ་བདེན་ག་འདྲས་ཉམས་ལེན་བྱེད་དགོས་རེད་ཟེར་དུས་སྔོན་འགྲོ། ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། དེ་ནས་ཏིང་ངེ་འཛིན་གྱི་བསླབ་པ། ཨ་ནི་ཤེས་རབ་ཀྱི་བསླབ་པ། དེ་ཡར་རྒྱས་འགྲོ་ཡོང་དུས་བདག་མེད་པ་མངོན་སུམ་དུ་མཐོང་བའི་མཐོང་ལམ་སྐྱེ་ཡོང་དུས་ཨ་ནི་ལམ་བདེན་རེད་ཟེར་གྱི་འདུག་བ། རེད་བ། བྱས་ཙང་ཀ་ལམ་བདེན་ཡིན་ན་འཕགས་ལམ་ཡིན་པས་ཁྱབ་རེད་བ། འཕགས་རྒྱུད་ཀྱི་ལམ་ཡིན་དགོས་རེད་བ། ཡིན་ནའི་འཕགས་རྒྱུད་ཀྱི་ལམ་འདི་ཐོབ་པ་ལ་སྔོན་ལ་ལམ་བསླབ་པ་གསུམ་སྒོམ་དགོས་རེད་བ། བྱས་ཙང་བསླབ་པ་གསུམ་གསུང་གི་འདུག་བ། ད་དུང་འདི་རྒྱས་པར་བྱེད་ཡོང་དུས་ཨ་ནི། བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་རྐང་པ་བཞི། དབང་པོ་ལྔ། སྟོབས་ལྔ་དེ་རེད་བ། རེད་བ། འོ་ད་དེ་བྱས། ད་དེ་འདྲའི་གི་བསམ་སྟངས་དང་ལམ་བསླབ་པ་གསུམ་ཟེར་ཡ་དེ་དང་བྱང་ཕྱོགས་སོ་བདུན་གྱི་ལམ་དེ་ཚོ། སྐྱེས་བུ་འབྲིང་ཁོ་རང་གིས་ཉམས་ལེན་བྱེད་ཀྱི་ཨ་རེད། བྱེད་ཀྱི་རེད་བ། འཁོར་བ་ཟློག་ཡས་ཀྱི་ཟློག་བྱེད་ཀྱི་ལམ་ཡིན་ད་ཡིན་པ་རེད་བ། ད་བྱང་ཆུབ་སེམས་དཔའ་འདི་ཚོ་གིས་ཉམས་ལེན་བྱེད་ཀྱི་རེད་པས་ཟེར་ན་བྱེད་ཀྱི་རེད་བ། དེ་འདྲ་ཡིན་ཙང་སྐྱེས་བུ་འབྲིང་གིས་ཀྱང་ཉམས་སུ་བླངས་ཤིང་། སྐྱེས་བུ་ཆེན་པོས་ཀྱང་ཉམས་སུ་བླང་ཡག་གི་ཆོས་ཡིན་ཙང་ད་ལྟ་འདི་ལ་ག་རེ་ལབ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལབ་པ་རེད་ད། ཨ་སོ། སྐྱེས་བུ་འབྲིང་གི་ལམ་ལབ་ན་སྐྱེས་བུ་འབྲིང་རང་རྒྱུད་ཀྱིས་བསྡུས་པ་དགོས་རེད། ད་ལྟ་འདི་བྱང་ཕྱོགས་སོ་བདུན་ཆོས་ཅན། ལམ་བསླབ་པ་གསུམ་ཆོས་ཅན་ཟེར་ལབ་ན། དེ་ཡང་འདིར་ད་ནང་པ་སངས་རྒྱས་པའི་ལྷག་པའི་བསླབ་པ་གསུམ་དེ་རེད་ད། ནང་པ་སངས་རྒྱས་པའི་ལྷག་པའི་བསླབ་པ་གསུམ་ཆོས་ཅན། ཨ་ནི་གཅིག་གི། བྱང་ཕྱོགས་སོ་བདུན་ཆོས་ཅན་ལབ་པ་ཡིན་ན་རང་ལྡོག་ནས་ཁྱེར་ཡོང་ན། འོ་དེ་འདྲས་དེ་སྐྱེས་བུ་འབྲིང་གི་ལམ་ཨ་ཡིན་མ་ཡིན། སྐྱེས་བུ་འབྲིང་གི་ལམ་མ་ཡིན་པའི་རྒྱུ་མཚན་སྐྱེས་བུ་འབྲིང་རང་རྒྱུད་ཀྱིས་བསྡུས་པའི་ལམ་མ་ཡིན། རྒྱུ་མཚན་འདི་བཀོད་དགོས་རེད། འོ་ན་འདི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཨ་ཡིན་ཡིན། ག་རེ་བྱས་ནས་ཐུན་མོང་བ། སྐྱེས་བུ་འབྲིང་གིས་ཡང་ཉམས་ལེན་བྱས། སྐྱེས་བུ་ཆེན་པོས་ཀྱང་ཉམས་ལེན་བྱས། གང་ལྟར་ཨེ་འདྲ་གོ་དགོས་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཟེར་དུས་སྐྱེས་བུ་ཆུང་ངུ་དེ་གི་ཉམས་ལེན་གཙོ་བོར་བྱས་པའི་སྒང་ལ་འབྲིང་དང་ཆེན་པོ་དེ་ཚོས་ཀྱི་ཡང་ཉམས་ལེན་བྱེད་ཀྱི་འདུག་པས་བལྟ་དགོས་རེད། དེ་བྱེད་ཀྱི་འདུག་ན་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་དུས་ཉམས་ལེན་བྱེད་མཁན་གཙོ་བོ་དེ་སྐྱེས་བུ་འབྲིང་ཁོ་རང་བྱས། དེའི་མཉམ་དུ་སྐྱེས་བུ་ཆེན་པོའི་ཉམས་ལེན་བྱེད་ཀྱི་འདུག་བལྟ་དགོས་རེད། སྐྱེས་བུ་ཆུང་ངུའི་ཉམས་ལེན་བྱེད་ཀྱི་འདུག་བལྟ་དགོས་མ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ཡོང་དུས་སྐྱེས་བུ་འབྲིང་ཁོ་རང་དང་གཞན་དག་སྐྱེས་བུ་ཆེན་པོ་གཞན་སུས་བྱེད་ཀྱི་འདུག་དེ་བལྟ་དགོས་རེད་བ། འོ་དེ་ཡིན་དུས་སྐྱེས་བུ་ཆེན་པོས་བྱེད་ཀྱི་ཡོད་རེད་བ། དེ་ཡིན་ཙང་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། ད་གསལ་པོ་རེད་སོང་ངས། འོ་ཡ། ད་དེའི་འགྲིག་སོང་ཡ། ད་དེ་ནས་འགྲིག་པ་བྱས། བྱང་ཕྱོགས་སོ་བདུན་རྣམས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་དུ་གསུངས་སོ། བྱས་དེའི་འགྲིག་པ་བྱས། ད་དེ་ནས་ག་རེ་ཡོད་རེད། གསུམ་པ་ཟེར་རེད། ད་གསུམ་པ་དེ་ག་རེ། སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་མ་ལབ་ཟེར་ཡོད་ད། དེ་ནས་གསར་རྟགས་བཏོན་རེད། ག་རེ་ལབ་དགོས་རེད་ས། སྐྱེས་བུ་ཆེན་པོའི་ལམ་ཟེར་དགོས་རེད། སྐྱེས་བུ་ཆེན་པོའི་ལམ་རེད་སོང་ཨ། ཨོ། ད་སྐྱེས་བུ་ཆེན་པོའི་ལམ་ལབ་དགོས་ཡ་དེ་ག་རེ་ལབ་ན། སྐྱེས་བུ་ཆེན་པོ་ཁོ་རང་གིས་ཉམས་སུ་བླང་ཡ་གི་ལམ་གྱི་གཙོ་བོ་དེ། སྐྱེས་བུ་འབྲིང་དང་ཆུང་ངུ་གིས་ཉམས་ལེན་བྱེད་དགོས་ཐུག་གི་མ་རེད། ཧ་གོ་སོང་ཨ། རེད་སོང་ཨ། འོ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱེས་བུ་ཆེན་པོའི་ལམ་ལ་དེ་ལ་ཡང་སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་སུ་ཐུན་མོང་བརྩི་ས་ཅིག་དགོས་རེད་བ། བརྩི་ཡ་ཡོད་མ་རེད། བྱང་ཆུབ་སེམས་འདྲ་བོ་དང་། བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་བྲལ་ཏེ་སྐྱེས་བུ་ཆེན་པོའི་གི་ལམ་ཉམས་ལེན་བྱེད་གཙོ་བོ་རེད། དེ་ད་སུས་གཞན་དག་སྐྱེས་བུ་འབྲིང་དང་ཆུང་ངུ་གིས་བྱེད་ཀྱི་རེད་པས་ལབ་ན་བྱེད་ཀྱི་མ་རེད་བ། དེ་ཡིན་ཙང་དེ་ཡོང་གི་ཡོད་མ་རེད། འོ་ད་དེ། ད་འདི་ཟེར་ཡ། གསུམ་པ་ནི་དེ་ཉིད་ལས། ད་འདི་རྩ་བ་འདི་རེད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཞེས། ད་འདི་རེད། རང་རྒྱུད་རྟོགས་པའི་ཟེར་དེ་ལ་དཔེ་ཆ་འགའ་ཤས་ལ་གའུ་བཏགས་ན་རོ་རྟོ་ག་ཟེར་རྟོགས་ཡོད་རེད། ཡིན་ན་ཡང་ད་ལྟ་ང་རང་ཚོ་དེ་ར་ཏ་བཏགས་ན་རྟོ་ག་ཟེར་རྟོགས་རང་བཞག་དེའི་རྟོགས་ཟེར་ཡ་དེ་ག་རེ་ཟེར་ན། དང་པོ་འདི་རེད། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཞེས་པས། ད་འདི་འོག་ལ། སྐྱེས་བུ་ཆེན་པོ་དང་དེ་ཡི་ལམ་བསྟན་པ་ཡིན། གཉིས་མ་གཏོགས་མི་འདུག་བ། འདུག་བ། ཐུན་མོང་བ་སྦྱར་མི་འདུག་བ། སྐྱེས་བུ་ཆེན་པོ་དང་དེ་ཡི་ལམ་བསྟན་པ་ཡིན། ད་འོ་ན་སྐྱེས་བུ་ཆེན་པོ་ཟེར་ན་ག་རེ། དེ་ཡང་། སྐྱེས་བུ་གང་ཞིག་སྐྱེས་བུ་ཡིན་པ་གཞིར་བཞག་བསམ་པའི་ཁྱད་པར། རང་རྒྱུད་རྟོགས་པའི་སྡུག་བསྔལ་ལ་དཔེ་བྱས་ཏེ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ཀུན་ཡང་དག་པར་ཟད་པར་བྱ་བའི་ཆེད་དུ་ རྫོགས་བྱང་ཀུན་ནས་འདོད། ཨ་ལེ་དེ་བཞག་དེ་བཞག་ག་རེ་ཟེར་སོང་། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན་ཟེར་གྱི་རང་རྒྱུད་རྟོགས་པའི་སྡུག་བསྔལ་དེ་དཔེ་ལ་འཁྱེར་དགོས་འདུག་བ། རེད་སོང་བ། ང་ལ་སྡུག་བསྔལ་གྱི་སྡུག་བསྔལ་འདི་འདུག་འགྱུར་བའི་སྡུག་བསྔལ་འདི་འདུག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་འདུག་སྡུག་བསྔལ་གསུམ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། རང་གི་སྟེང་དུ་སྡུག་བསྔལ་གྱིས་མནར་ཚུལ་དེ་བསམ་བློ་ཡག་པོ་བཏང་ནས། རང་ཉིད་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་སྐྱེ་ཡོང་དུས་དེ་ཕར་ཁ་སྤོས་ནས། ང་ལ་སྡུག་བསྔལ་དེ་ཡོད་པ་ནང་བཞིན་སེམས་ཅན་གཞན་ཐམས་ཅད་ལ་ཡང་སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་དེ་འདྲས་ཀྱི་སྡུག་བསྔལ་གྱིས་མནར་ཡོད་རེད། དེ་སྡུག་བསྔལ་ལས་བྲལ་བར་ངེད་ཀྱིས་བྱེད་དགོས་རེད། དེའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་དགོས་རེད་ཟེར་ཨེ་འདྲས་རང་རྒྱུད་ལ་དཔག་ནས་རང་གི་ཉམས་མྱོང་ལ་དཔག་ནས་གཞན་སྒང་ལ་ཡང་འགྲོ་དགོས་རེད་བ། འོ་དེ་ཡིན་ཙང་རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཀུན། ཡང་དག་ཟད་པར་ཀུན་ནས་འདོད་ཟེར་དགོས་དེ་རེད། རེད་སོང་ཨ། ཧ་ལས་པ་ཡག་པོ་འདུག་ཨ། བྱས་ཙང་ཁ་སང་ང་རང་ཚོའི་ཡ་གི་སྒང་དེ་ག་རེ་ཡིན་གོ། སྔོན་འགྲོ་རྟེན་གྱི་ཆོས་བཤད་པ། རྟེན་དང་བརྟེན་པ་གལ་ཆེན་པོ་རེད། སྔོན་འགྲོ་གི་ཆོས། རྟེན་སྔོན་འགྲོ་གི་ཆོས་དེ་མེད་པ་ལ་བརྟེན་པ་ཨ་ནི་དངོས་གཞི་གི་ཆོས་དེ་ཚོ་ཡོང་གི་མ་རེད་ཟེར་ཡ་རྒྱུ་མཚན་དེ་རེད་བ། བྱས་ཙང་དེ་ཡིན་པ་ཡིན་དུས། ང་ཚོ་མང་པོ་ཞིག་གིས་འདི་ཁྱོན་ནས་དོ་སྣང་སྤྲད་ཀྱི་མི་འདུག་ལམ་སང་སྒང་ལ་འགྲོ་ཡ་ཁོ་རང་། མདོ་གི་གྲ་སྒྲིག་ཁོ་རང་མེད་པ་ལ་ལམ་སང་སྔགས་ལ་མཆོང་འགྲོ་ཡ་ཅིག་འདུག་བ། འོ་ད་འདི་ཚོ་ཁྱོན་ནས་རང་རྒྱུད་རྟོགས་པའི་སྡུག་བསྔལ་གང་ཞིག་གཞན་གྱི་སྡུག་བསྔལ་འདི་ཚོ་ཁྱོན་ནས་རྩ་བ་ཉིད་ནས་ཡོད་མ་རེད། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཚོ་འདི་ཚོ་ཁྱོན་ནས་བསམ་བློ་བཏང་དགོས་མ་རེད་བ། རེད་བ། འོ་དེ་འདྲ་འགྲོ་ཡ་ཡོད་མ་རེད་ད། རེད་སོང་ཨ། འོ་དེ་རེད། དེ་ཡིན་ཙང་ཅིག་དངོས་གནས་བང་རིམ་བྱས་ནས་སྒོམ་བརྒྱབ་ནས་འགྲོ་ཡ་ཡིན་ན་ཡག་པོ་ཡོད་རེད། ད་དེ་ལ་འདི་འདུག་བ། ཡ། དེ་ཡང་སྐྱེས་བུ་གང་ཞིག་ད་ཁྱེད་རང་ཚོ་ཡང་བསྐྱར་ཟེར་ཡ། ག་རེ་ཟ། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཞེས་པས། ད་ལྟ་རྩ་བ་འདི་གི་གཞུག་གུ་ཟེར་ཡ། ཞེས་པས། སྐྱེས་བུ་ཆེན་པོ་དང་དེ་ཡི་ལམ་བསྟན་པ་ཡིན། དེ་ཡང་། སྐྱེས་བུ་གང་ཞིག་བསམ་པའི་ཁྱད་པར་རང་རྒྱུད་རྟོགས་པའི་སྡུག་བསྔལ་ལ་དཔེ་བྱས་ཏེ་ཞེས་པའི་ཚིག་འདི་གི་འགྲམ་ལ་ཁྱོད་ཚོ་འདི་བྲིས། ངེས་འབྱུང་གི་བསམ་པ་དེ་བཞག་ཧ་གོ་སོང་། རང་རྒྱུད་རྟོགས་པའི་སྡུག་བསྔལ་ལ་དཔེ་བྱས་ནས་ཞེས་པའི་རང་རྒྱུད་རྟོགས་པའི་སྡུག་བསྔལ་བསམ་བློ་གཏོང་ཡས་ཀྱི་བསམ་བློ་དེ་ག་རེ་རེད། ངེས་འབྱུང་རེད། ངེས་འབྱུང་། རང་གི་སྟེང་དུ་སྡུག་བསྔལ་གྱི་མནར་ཚུལ་ལེགས་པར་བསམ་པའི་ངེས་འབྱུང་དེ་རེད། གཅིག་འགྲིག་སོང་ངས། འོ་ཡ། འོ་དེ་ཚོ་མ་ཞིབ་ཚགས་པོ་མ་སྦྱངས་ན་དཔེ་མ་སྲིད་ཕན་ཐོགས་ཡོད་རོ། འོ་ད་འདི་ཡིན་ད། རང་རྒྱུད་རྟོགས་པའི་སྡུག་བསྔལ་ཟེར་ཡ་གི་རང་རྒྱུད་རྟོགས་པའི་སྡུག་བསྔལ་ཟེར་དུས་སོ་སོའི་རྒྱུད་ལ་ཡོད་པའི་སྡུག་བསྔལ་སོ་སོས་རྟོགས་ཡ་དེ་ག་རེ་གིས་རྟོགས་དགོས་པ་རེད། ག་རེ་བསམ་བློ་བཏང་ནས་རེད། ངེས་འབྱུང་གི་བསམ་པ་དེ། འཁོར་བའི་ཉེས་དམིགས་བསམ་པ་དེ་རེད། རང་སྟེང་དུ། ད་དེ་ནས་དེ་དཔེ་བྱས་ཏེ། གཞན་སེམས་ཅན་ཐམས་ཅད་ཡང་ཚིག་ཁྱོད་ཚོ་དེ་རྟགས་རྒྱག་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཀུན་ཡང་དག་པར་ཟད་པར་བྱ་བའི་ཟེར་གྱི་དེ་ནང་ལ་སྙིང་རྗེ་ཆེན་པོ་འཛུལ་བསྡད་ཡོད་རེད། སྙིང་རྗེ་ཆེན་པོ། རེད་སོང་ཨ། སེམས་ཅན་གཞན་ཐམས་ཅད་སྡུག་བསྔལ་ལས་བྲལ་བར་བྱེད་ཀྱི་ཡིན་ཟེར་ཞིག་སླེབས་སོང་ཨ། དེ་ནང་ལ་སྙིང་རྗེ་ཆེན་པོ། ཨོ་ཡ། ངེས་འབྱུང་དང་སྙིང་རྗེ་ཆེན་པོ་གཉིས་དེ་གི་རྒྱུ་བྱས་སོང་ཨ། ཡང་དག་པར་ཟད་པར་བྱ་བའི་ཆེད་དུ་ཨ་ནི་གཞི་ནས་རྫོགས་བྱང་ཀུན་ནས་འདོད་ཟེར་དུས་སེམས་བསྐྱེད་རེད། རྫོགས་བྱང་ཀུན་ནས་འདོད་ཟེར་དུས་ག་རེ་ཆགས་སོང་། སེམས་བསྐྱེད། སེམས་བསྐྱེད། ཀུན་ནས་འདོད་པས། ཡ། རྫོགས་བྱང་ཀུན་ནས་འདོད་པས། བསམ་པ་ཅན། བསམ་པ་ཅན་ཟེར་དུས་ག་རེ། སེམས་བསྐྱེད་རྒྱུད་ལ་ལྡན་པའི་གང་ཟག་དེ་ཡང་སྐྱེས་བུ་ཆེན་པོ་རེད་བ། རེད་བ། གཅིག་གིས། རྒྱུ་འབྲས་མན་ངག་བདུན་བདག་གཞན་མཉམ་བརྗེ་ལ་སོགས་པ་དེ་ཚོ་བློ་སྦྱངས་ནས། པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བདག་གིས་རྫོགས་པའི་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ་ཟེར་བ་སེམས་དང་པོ་སྐྱེས་མ་ཐག་བྱང་ཆུབ་སེམས་དཔའ་ཆགས་ཀྱི་ཡོད་མ་རེད་པས། ཆགས་ཀྱི་ཡོད་རེད་བ། བྱས་དུས་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཐོག་མར་ཆགས་པའི་བྱང་ཆུབ་སེམས་དཔའ་དེ། ཨ་ནི་སྐྱེས་བུ་ཆེན་པོ་ཡིན་ལབ་དགོས་རེད་བ། རེད་བ། བྱས་ཙང་ཀ་སྐྱེས་བུ་ཆེན་པོ་ཆགས་པ་ལ་སྦྱོར་བ་དེ་དང་པོ་འགྲོ་དགོས་མ་རེད། བསམ་པ་ཅན་ཅིག་བྱུང་ན་འགྲིག་གི་རེད། ད་བསམ་པ་དེ་སྐྱེ་བའི་གཞུག་གུ་ལ། བྱང་ཆུབ་སེམས་དཔའི་སྡོམ་པ་མ་ལེན་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་མཁན་དེ་སྦྱོར་བ་ཅན་རེད། དེ་མ་ཟད་པའི་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ན་དེ་ཡང་སྦྱོར་བ་ཅན་རེད། དེ་ཡིན་དུས་ད་དེ་བསམ་པ་ཅན་ཟེར་ནས་ཡར་ལབ་དགོས་ཡ་དེ་རེད། བསམ་པ་ཅན་དང་། བསམ་པ་དེ་ཡིས་ཟིན་ཏེ་ཟེར་དུས་ག་རེ། བྱང་ཆུབ་སེམས་ཀྱིས་ཟིན་ཏེ། སྦྱོར་བའི་ཁྱད་པར་རྫོགས་བྱང་ཐོབ་ཆེད་དུ་བརྩོན་པར་བྱེད་ཟེར། ད་བརྩོན་པར་བྱེད་མཁན་གྱི་ཡང་བྱང་ཆུབ་སེམས་དཔའ་གཞན་དག་ཅིག་ཨ་ཡོད། འོ་དེ་ཚོ་གཉིས་ཀ་ཚུད་ད་དེ་ནང་རེད་སོང་བ། བསམ་པ་དེ་ཡིས་ཟིན་ཏེ་སྦྱོར་བའི་ཁྱད་པར་རྫོགས་བྱང་ཐོབ་ཆེད་དུ་བརྩོན་པར་བྱེད་མཁན་དེ་ནི་སྐྱེས་བུ་མཆོག་གམ། སྐྱེས་བུ་ཆེན་པོ་ཡིན་པར་བསྟན། སྐྱེས་བུ་མཆོག་དང་སྐྱེས་བུ་ཆེན་པོ་གཅིག་པ་རེད། སྐྱེས་བུ་ཆེན་པོ་ཡིན་པར་བསྟན་ནས། ཡ། ད་འདི་བར་དུ་སྐྱེས་བུ་ཆེན་པོ་ར་འཕྲོད་སོང་བས། སྐྱེས་བུ་ཆེན་པོ་ཟེར་དེ་ག་དུས་ནས་བཞག་དགོས་འདུག་བྱང་ཆུབ་ཀྱི་སེམས་བསྐྱེད་པའི་གང་ཟག་འོ་དེ་ནས་བཞག་དགོས་འདུག་བ། ད་དེ་རེད། ད་འདི་ལ་ཡ། ག་རེ་ཟེར་རེད་ད། རྩོད་པ་ནང་ལ། སྙིང་རྗེ་ཆེན་པོ་ཐོག་མར་སྐྱེས་པའི་གང་ཟག་དེ་སྐྱེས་བུ་ཆེན་པོ་ཡིན་དང་མིན་ཟེར་རྩོད་པ་ཡོད་རེད། ད་འདི་ལ་ཡ། མཁས་པ་འགའ་ཤས་ཀྱིས་མ་ཡིན་ཟེར་ཁ་ཤས་ཀྱིས་ཡིན་ཟེར་ལབ་རེད། དེ་ཡིན་ལབ་ན་ནི་ཨ་ནི་སྙིང་རྗེ་ཆེན་པོ་ཆོས་ཅན་སྐྱེས་བུ་ཆེན་པོའི་ལམ་ཡིན་པར་ཐལ་རྟགས་གསལ་བཏང་དུས་ལན་རྒྱབ་ཁག་པོ་ཡོད་རེད། སྙིང་རྗེ་ཆེན་པོ་ཆོས་ཅན་སྐྱེས་བུ་ཆེན་པོ་ཡིན་པར་ཐལ། དེ་རྒྱུད་ལྡན་གྱི་གང་ཟག་སྐྱེས་བུ་ཆེན་པོ་མ་རེད། སྙིང་རྗེ་ཆེན་པོ་ཆོས་ཅན་སྐྱེས་བུ་ཆེན་པོའི་ལམ་ཡིན་པར་ཐལ། དེ་རྒྱུད་ལྡན་གྱི་གང་ཟག་སྐྱེས་བུ་ཆེན་པོ་ཡིན་པའི་ཕྱིར་ཟེར་བཏང་། སྐྱེས་བུ་ཆེན་པོ་མ་ཡིན་ལབ་ན་སྙིང་རྗེ་ཆེན་པོ་རྒྱུད་ལ་ལྡན་པའི་གང་ཟག་ཆོས་ཅན་ཐེག་ཆེན་པ་མ་ཡིན་པར་ཐལ་བཏང་ལ། བྱས་ཙང་སྐྱེས་བུ་ཆེན་པོ་ལ་ཐེག་པ་ཆེན་པོ་ཡང་ཟེར་གྱི་ཡོད་རེད། ཐེག་ཆེན་གྱི་གང་ཟག་འོ་ད་ག་འདྲ་རྩོད་པ་འདི་ཡོད་རེད། ད་ཡིན་ན་ཡང་ཨ་ལས་ངེད་ལ་འདི་བློ་ལ་ངེས་དང་། བསམ་པ་ཅན་དང་། བསམ་པ་དེ་ཡིས་ཟིན་ཏེ་སྦྱོར་བའི་ཁྱད་པར་རྫོགས་བྱང་ཐོབ་བྱེད་དུ་བརྩོན་པར་བྱེད་མཁན་དེ་ནི་སྐྱེས་བུ་མཆོག་གམ་སྐྱེས་བུ་ཆེན་པོ་ཡིན་པར་བསྟན། འདི་བར་དུ་འགྲིག་སོང་ཨ། ད་སྐྱེས་བུ་ཆེན་པོ་ངོ་སྤྲོད་བྱས་ཚར་ནས། ད་སྐྱེས་བུ་ཆེན་པོ། ཐེག་པ་ཆེན་པོའི་གང་ཟག་ཐེག་པ་ཆེན་པོའི་ལམ་ཞུགས་ཀྱི་གང་ཟག་ངོ་སྤྲོད་བྱས་ནས། ད་སྐྱེས་བུ་ཆེན་པོ་དེ་གི་ལམ་དེ་ག་རེ་རེད་ཟེར་ན་དེ། སྐྱེས་བུ་དེས་ཉམས་སུ་བླང་བར་བྱ་བའི་ལམ་སེམས་བསྐྱེད་དང་ཨང་ཀི་གཅིག་སེམས་བསྐྱེད་དེ་ཡང་སྐྱེས་བུ་ཆེན་པོའི་ལམ་རེད། དེ་ཡི་སྤྱོད་པ་རྣམས་ཟེར་དུས། སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ལ་སོགས་པ། ཨ་ནི་སྤྱོད་པ་དེ་ཚོ་ཡོད་རེད་བ། དེ་ཚོ་ཨ་ནི་སྐྱེས་བུ་ཆེན་པོའི་ལམ་དུ་གསུངས། ད་སྐྱེས་བུ་ཆེན་པོའི་ལམ་ར་འཕྲོད་སོང་བས། འོ་ད་དེ་རེད། ད་འདི་སེམས་བསྐྱེད་ཟེར་ལབ་ཡོང་དུས་ཨ་ནི་སྐྱེས་བུ་ཆེན་པོའི་ལམ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཐབས་ལམ་ཡིན་པ་མ་ཟད། ལམ་ལྔ་ས་བཅུ་གི་ནང་གི་ཚོགས་ལམ་ཆགས་ཚར་རེད། རེད་སོང་བ། འོ་སྐྱེས་བུ་ཆེན་པོའི་ལམ་ལབ་ཡོང་དུས་དེ་འདྲའི་ལམ་དེ་ཚོགས་ལམ་ཆགས་ཚར་རེད། དེ་རེད། དེ་ཡི་སྤྱོད་པ་རྣམས་སྐྱེས་བུ་ཆེན་པོའི་ལམ་དུ་གསུངས། དེ་ལྟར་ལམ་གསུམ་ལས་འདིར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ། ག་རེ་ཟ། ཨོ་རེད་དེ་ཞུ་བ་ད་འདི་རེད། གསུངས་ཟེར་འདི་བར་དུ་རྟགས་ཅིག་སྐྱོན་དང་འདི་བར་དུ་རྟགས་སྐྱོན་གསུངས་བྱས། ད་ཁྱེད་རང་ཚོ་ད་རིང་འདི་ཡག་པོ་ར་འཕྲོད་པ་ད། སྐྱེས་བུ་ཆེན་པོའི་ལམ་དུ་གསུངས་ད་ར་འཕྲོད་སོང་ཨ། རེད་བ། ད་འདི་ར་འཕྲོད་ཚར་བའི་གཞུག་གུ་ལ། འདི་གསུམ་གྱི་ནང་ནས། ད་ལྟ་སྔོན་འགྲོའི་ཆོས་ཞེས་པ་ལས་འབྲས་སྒོམ་ཚུལ་དེ་གསུང་གི་ཡོད་རེད་བ། དེ་ག་རེ་རེད་ལབ་ན་ནི་གཞི་ནས་འདི། དེ་ལྟར་ལམ་གསུམ་ལས་ཟེར་ཏེ་སྐྱེས་བུ་གསུམ་གྱི་ལམ་གསུམ་ལས། འདིར་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱོང་ཚུལ་གསུངས་ལ། དེ་ནི་གཙོ་བོ་ལས་འབྲས་ལ་བློ་སྦྱོང་བ་དེ་ཡིན་པས་དེ་འདིར་བསྟན་པ་ཡིན་ཟེར་བ་རེད་སོང་བ། འོ་ད། ལས་འབྲས་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གཙོ་བོ་དེ་དེ་རེད་གསུངས་རེད། འོ་ད་འདི་རེད། འདི་ཕལ་ཆེར་ཡིན་པ་འདྲ་བསམ་པ་འདུག་སྔོན་མ་ང་རང་ཚོའི་དོགས་པ་གཅིག་ལ་སྐྱབས་འགྲོ་འདི་ཨ་ནི་སྐྱེས་བུ་ཆུང་ངུའི་ལམ་ལ་འགྲིག་གི་རེད་འགྲིག་གི་མ་རེད་ཟེར་ལབ་ཡོང་དུས་དེ་རང་འགྲིག་གི་མེད་པ་འདྲ། ལམ་སྐད་ཆ་བཤད་ཡོང་དུས། སྐྱབས་འགྲོ་དེ་ནང་པ་སངས་རྒྱས་པ་ཐུན་མོང་གི་ཆོས་དེ། ར། ནང་པ་སངས་རྒྱས་པ་ཐུན་མོང་གི་ཨ་ནི་ཆོས་དེ་བྱས། སྐྱབས་འགྲོ་དེ་གིས་ཟིན་པའི་ཐོག་ནས་ལས་འབྲས་ཉམས་ལེན་བྱེད་ཡོང་དུས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། སྐྱབས་འགྲོས་ཟིན་པའི་ཐོག་ནས་བསླབ་པ་གསུམ་དང་བྱང་ཆུབ་སོ་བདུན་ཉམས་ལེན་བྱེད་དུས་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་ལམ། སྐྱབས་འགྲོས་ཟིན་པའི་ཐོག་ནས་ཨ་ནི་ཅིག་ཐེག་པ་ཆེན་པོའི་གི་ཉམས་ལེན་བྱེད་ཡོང་དུས་འོ་ན་འདུག་སེ་བྱས་ནས། ད་ཐེག་པ་ཆེན་པོ་དེ་ལ་དམིགས་བསལ་གཅིག་ཡོད་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཚར་ན་སེམས་བསྐྱེད་ཀྱིས་ཟིན་ན་སྐྱབས་འགྲོ་གིས་ཟིན་པས་ཁྱབ་ལབ་དགོས་ཡས་བཟོ་འདྲ་ཅིག་ཡོད་རེད་གནད་འགག་ག་ཟེར་ན། སེམས་བསྐྱེད་ཀྱིས་ཟིན་ཚར་བའི་གཞུག་གུ་ལ། རང་དོན་ཆོས་སྐུ་དོན་གཉེར་གྱི་བསམ་པ་སླེབས་ཚར་ར། སྐྱབས་འགྲོ་དེ་འཛུལ་ཚར་རེད། འབྲས་སྐྱབས་སླེབས་ཚར་རེད། འོ། དེ་ཡིན་དུས་སེམས་བསྐྱེད་ཀྱིས་ཟིན་ན་སྐྱབས་འགྲོས་ཟིན་པས་ཁྱབ་བྱས་ནས་ཧ་ལམ་ལབ་ཐུབ་ཀྱི་རེད། ད་ལྟ་སྔགས་ཀྱི་དཔེ་ཆ་མང་པོ་ཅིག་ལ་དཔེར་ན་མཉམ་མེད་བཀའ་བརྒྱུད་ཀྱི་ཨ་ནི་ཆོས་དེ་ཚོ་ལ་སྔོན་འགྲོ་ཀུན་སློང་བཅོས་ཟེར་དུས་སྐྱབས་འགྲོ་དེ་སྐྱབས་འགྲོ་འདོན་དགོས་མི་འདུག་ཡིན་གཅིག་མིན་གཅིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི། ག་ས། ཁྱབ་བདག་ག་ས། གང་ལྟར། རྡོ་རྗེ་འཆང་གོ་འཕང་ཐོབ་པར་བྱའོ་བསམ་པའི་སེམས་བསྐྱེད་ནས་ལམ་སང་ཅིག་གིས་ཉམས་ལེན་བྱས་ན་འགྲིག་གི་རེད་གསུང་གི་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཧ་ལམ་ཧ་ལམ་སེམས་བསྐྱེད་ཀྱིས་ཟིན་ན་སྐྱབས་འགྲོས་ཟིན་པས་ཁྱབ། སྐྱབས་འགྲོས་ཟིན་ན་སེམས་བསྐྱེད་ཀྱིས་ཟིན་པས་མ་ཁྱབ་འདུག་སེ་འགྲོ་དགོས་ཀྱི་ཡོད་ས་རེད། ད་དེ་ནས་ང་དོ་སྣང་ཅིག་ག་རེ་བྱུང་ལབ་ན། རྒྱལ་སྲས་ལག་ལེན་སོ་བདུན་མ་རེད། རྒྱལ་སྲས་ལག་ལེན་སོ་བདུན་མ་མཛད་མཁན་གྱི་མཁས་པ་ཚད་ཐུབ་དེ་ཚོས་ཀྱིས་ས་བཅད་བགོ་བཤའ་བརྒྱབ་ཡོང་དུས། སྐྱབས་འགྲོ་དེ་རྒྱལ་སྲས་ལག་ལེན་སོ་བདུན་མའི་གི་སྔོན་འགྲོའི་ཆོས་བདུན་ནང་ལ་བཏང་ཤག་སྐྱབས་འགྲོ་དེ། ཨ་ནི། འོ་ན་རྒྱལ་སྲས་ལག་ལེན་སོ་བདུན་མ་རང་གིས་གསུང་ཡག་གི་ཆོས་གཙོ་བོ་དེ་ག་རེ་རེད་ལབ་དུས། ཨ་ནི་སྐྱེས་བུ་གསུམ་གྱི་ལམ་རེད། ཨ་ནི་སྐྱེས་བུ་གསུམ་གྱི་ལམ་ནས་སྐྱེས་བུ་ཆུང་ངུའི་ལམ་དེ་འགོ་བཙུགས་ཡོང་དུས་ལམ་སང་ལས་འབྲས་དེ་གསུངས་བཞག་འདུག་བ། འོ་དེ་དོ་སྣང་བྱུང་། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་ལས་འབྲས་དེ་ད་གཙོ་བོ་རེད་ཤག་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ། འོ་ད་དེ་རེད། དེ་ཐུགས་ལ་ཅིག་བཞག་དེ་གཅིག་བྱས། ད་གཞི་ནས་འདིར་མར་འགྲོ་ན། ལས་འབྲས་ཀྱི་ཆོས་འདི་ཡི་གནད་དོན་གཙོ་བོ་ནི། ད་འོ་ན་ལས་འབྲས་ཟེར་དེ་དེའི་ཁོངས་གཏོགས་ཡིན་ན། ལས་འབྲས་ཀྱི་ཆོས་འདི་ཡི་གནད་དོན་གཙོ་བོ་དེ་ག་རེ་རེད་ཟེར་ན། ལས་འབྲས་ལ་ཡིད་ཆེས་མ་ཐོབ་པའི་རྐྱེན་གྱིས་དགེ་སྡིག་བླང་དོར་ནོར་བར་སྤྱོད་དེ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མྱོང་བ་དང་། ལས་འབྲས་ལ་ཡིད་ཆེས་ཐོབ་ན་དེ་ལ་བརྟེན་ནས་དགེ་སྡིག་ལས་འབྲས་ལ་སྤང་བླང་ཚུལ་བཞིན་དུ་བྱས་ཏེ། གནས་སྐབས་སུ་སྐྱེ་བ་ཕྱི་མར་ངན་འགྲོ་སྤངས་ཏེ་བདེ་འགྲོ་ཐོབ་པ་དང་། མཐར་ཐུག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་ཡིན། དེ་བས་ན་སྟོན་པ་བཀའ་དྲིན་ཅན་གྱིས་ལས་འབྲས་ཀྱི་ཆོས་དེ་ཤིན་ཏུ་གལ་ཆེན་དུ་བྱས་ནས། འདུལ་བའི་སྡེ་སྣོད་དང་མདོ་སྡེ་ལས་བརྒྱ་པ་དང་མདོ་མཛངས་བླུན་སོགས་ལས་གསུངས། ད་དེ་རྟགས་སྐྱོན་ཨ། ད་འདི་ལ་ངས་འདི་ཅིག་ཞུ་སྙིང་འདོད་སོང་། ཨ་ནི། ག་རེ་ཡིན་གོ། ད་ལྟ་ང་རང་ཚོ་ནམ་རྒྱུན་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་ཡོང་དུས། ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་ཡོང་དུས། ཨ་ནི་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་གསུངས་པ་རེད། ད་ཡིན་ནའི་ང་རང་ཚོ་འདི་བདེན་བཞིའི་ཆོས་འཁོར་བདེན་བཞིའི་ཆོས་འཁོར་ཁ་ནས་ང་ཚོ་འདི་གོམས་སོང་རེད་བ། བདེན་བཞི་བརྗོད་བྱ་གཙོ་བོར་བྱས་པའི་ཆ་ནས་གོམས་སོང་རེད། བྱས་ཙང་འཁོར་ལོ་དང་པོའི་ཆོས་དེ་ལ་བརྗོད་བྱ་བདེན་བཞི་ཁོ་ན་ཡིན་པའི་ཁྱབ་ཀྱི་ཡོད་མ་རེད། བྱང་ཕྱོགས་སོ་7་ཡོད་རེད། གཟུགས་ནས་བྱང་ཕྱོགས་སོ་7་གྱི་བར་གྱི་ཆོས་བསྟན་བྱ་ཚིག་ཡོད་རེད། དེ་ཡིན་དུས་ཨ་ནི་འཁོར་ལོ་དང་པོའི་བརྗོད་བྱ་གི་ནང་ལོགས་ལ་ཨ་ནི་ཅིག་ག་རེ་ཡིན་གོ། ཨ་ནི་ཁམས་ཀྱི་སྐོར་ཡོད་རེད། རྟེན་འབྲེལ་ག་ས་དེ་སྐྱེ་མཆེད་ཀྱི་སྐོར་ཡོད་རེད། ཁམས་ག་ས་ཁམས་18། སྐྱེ་མཆེད་12་ཀྱི་སྐོར་ཡོད་རེད། དེ་ནས་རྟེན་འབྲེལ་ཡན་ལག་12་ཀྱི་རྟེན་འབྲེལ་གྱི་ཆོས་ཡོད་རེད། དེ་ནས་བདེན་བཞི་གི་ཆོས་ཡོད་རེད། དེ་དང་འབྲེལ་ནས་རྟེན་འབྲེལ་དང་འབྲེལ་ནས་ལས། དེའི་རྟེན་འབྲེལ་དེ་འཁོར་ལོ་དང་པོའི་བསྟན་བྱ་གཙོ་བོ་གྱུར་པའི་རྟེན་འབྲེལ་དེ་ནང་ལ་གཙོ་བོ་ལས་འབྲས་ཀྱི་གསུང་གི་ཡོད་རེད། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འཁོར་ལོ་དང་པོའི་གི་ཆོས་ཀྱི་ནང་ནས་ལས་འབྲས་ཡང་གསུངས་ཡོད་རེད། འོ་དེ་མཁྱེན་པ་བྱས་པ་རེད། རེད་བ། ལས་འབྲས་ཡང་གསུངས་ཡོད་རེད། བྱས་ཙང་གཞན་ང་ཚོ་དོགས་པ་ཟ་གི་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོའི་ཆོས་གསུངས་འདུག་དེ་ནི་བདེན་བཞིའི་ཆོས་གསུང་གི་འདུག་དེ་ནི་སྐྱེས་བུ་འབྲིང་ཆགས་ཚར་སོང་ཨ། ད་འཁོར་ལོ་བར་པ་དེ་ལ་ནི་སྟོང་ཉིད་དང་སེམས་བསྐྱེད་རེད། ད་སྐྱེས་བུ་ཆེན་པོ་ཆགས་ཚར་སོང་ཨ། འཁོར་ལོ་ཐ་མ་དེ་ནི་དེ་བཞིན་གཤེགས་པའི་སྙིང་པོ་རེད། འཁོར་ལོ་སྐྱེས་བུ་ཆེན་པོ་རེད་བ། ད་ཨ་མར་བ་ཏི་ལ་གསུང་ཡ་དེ་ནི་ཨ་ནི་ག་རེ་ཟེར་དགོས་རེད། སྔགས་རེད། སྐྱེས་བུ་ཆེན་པོའི་ཆོས་རེད་བ། ད་སྐྱེས་བུ་ཆུང་ངུའི་ཆོས་དེ་ག་ནས་ཡིན་ན་ཟེར་ཡ་ང་ཚོ་དོགས་པ་ཟ་སྲིད་ཀྱི་རེད། དེ་འདྲ་ཡིན་ཙང་བསམ་བློ་ག་རེ་ངས་ཡང་ད་ག་རེ་ཞུས་ཡོད། སྐྱེས་བུ་ཆུང་ངུའི་ཆོས་དེ་ལས་འབྲས་ཡིན་ཙང་ལས་འབྲས་ཀྱི་ཆོས་དེ་ཨ་ནི་འཁོར་ལོ་དང་པོས་ཡང་བསྟན་པ་ཡིན། དེ་གསུངས། སྤྱིར་ལས་འབྲས་ཀྱི་ཆོས་དེ་བཀའ་འགྱུར་གྱི་ཆོས་མང་པོ་ནང་ལ་བསྟན་བཞག་ཡོད། དེ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུངས་པ་མ་རེད། འོ་དེ་ཐུགས་ལ་ངེས་དགོས་རེད། ད་ད་གིན་ཞུས་དེ་རེད་ད། དཔེ་ཆ་ག་འདྲས་བལྟས་པ་ཡིན་ན་ཡང་མདོ་དང་སྔགས་ག་ས་བཀའ་འགྱུར་བསྟན་འགྱུར་ག་འདྲས་བལྟས་ན་ཡང་ལས་རྒྱུ་འབྲས་ཀྱི་ཆོས་ཅིག་མར་གསུངས་ཡོང་དུས་རེད་བ། ལམ་སང་དེ་གའི་ཚང་མ་སྐྱེས་བུ་ཆུང་ངུའི་ཆོས་ནང་ལ་ཡ་ཨ་ནི་དགོངས་པ་བཞེས་རེད་སོང་ཨ། དེ་གཅིག་བྱས། ག་རེ་ཟ་དེ། ཐ་སྙད་གསལ་པོ་ཅིག་ལབ་ཡིན་ན། འོ། སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་ཟ་དེ་ལང་ཀར་གཤེགས་པའི་མདོ་ཡི་ནང་ལ། ཐེག་པ་ཁ་ཤས་ཤིག་གསུངས་རེད། ལྷ་མིའི་ཐེག་པ། ཚངས་པའི་ཐེག་པ། འོ་རེད། ཐེག་པ་ལྔ། ལྷ་མིའི་ཐེག་པ། ཚངས་པའི་ཐེག་པ། ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། བྱང་སེམས་ཐེག་པ་ཟེར་ཐེག་པ་ལྔ་གསུངས་ཡོད་རེད་ད། ཐེག་པ་ལྔ་དེ་བློ་ལ་སྦྱར་དགོས་རེད། ད་དེ་ནང་ནས་ལྷ་མིའི་ཐེག་པ་ལབ་ཡ་དེ་གིས་སྐྱེས་བུ་ཆུང་ངུའི་ཆོས་བསྟན་དགོས་རེད། རེད་སོང་ཨ། ལྷ་མིའི་ཐེག་པ་ཟེར་ཡ་དེ་གིས་སྐྱེས་བུ་ཆུང་ངུ། སྐྱེ་བ་མཇུག་མ་ལྷ་དང་མིའི་སྐྱེ་བ་བླང་ཡག་གི་ཆེད་དུ་ཉམས་ལེན་འདི་བྱས་ཟེར་ནས་ཐེག་པ་ཉམས་ལེན་འདི་བྱས་གསུང་ཡ་ཞིག་འདུག་བ། འོ་དེ་ག་རེ་ཟ། འོ་སྐྱེས་བུ་ཆུང་ངུའི་ཆོས། ལྷ་མིའི་ཐེག་པ། ཚངས་པའི་ཐེག་པ་ཟེར་ཡ་དེ། བསམ་གཏན་བཞི་དང་གཟུགས་མེད་བཞི། ཁམས་གོང་མ་གཉིས་ཐོབ་བྱེད་ཀྱི་ཏིང་ངེ་འཛིན་སྒྲུབ་ཚུལ་ལས་བརྩམས་པའི་ཆོས་གསུང་ཡ་དེ་ལ་ཚངས་པའི་ཐེག་པ་ཟེར་གྱི་ཡོད་རེད། ད་ཉན་ཐོས་ཐེག་པ་ཟེར་དུས་ཉན་ཐོས་ཀྱི་ཐར་པ་ཐོབ་པའི་ཆེད་དུ་གསུངས་བཞག་པའི་ཐེག་པ་དེ་ལ་ཉན་ཐོས་ཐེག་པ། རང་རྒྱལ་ཐེག་པ་ཟེར་དུས་རང་རྒྱལ་གྱི་ཐར་པ་ཐོབ་པའི་ཆེད་དུ་གསུངས་བཞག་པའི་ཐེག་པ་དེ་ལ་རང་རྒྱལ་ཐེག་པ། བྱང་སེམས་ཐེག་པ་ཟེར་དུས་ཙམ་པ་བྱང་ཆུབ་སེམས་དཔའི་ཐོབ་བྱ་གཙོ་བོ་ཐམས་ཅད་མཁྱེན་པ། ཨ་ནི་ཐོབ་བྱེད་དུ་བྱས་ནས་གསུངས་བཞག་པའི་ཆོས་དེ་ལ་བྱང་སེམས་ཐེག་པ། དེ་གཅིག་ར་འཕྲོད་སོང་བས། འོ་ད་དེ་དེ་ད། ད་ཡང་ཁྱེད་ཚོ་མ་བརྗེད་ཨ་མ་བརྗེད་ཨ། ད་ངས་དེ་གསལ་པོ་ལབ་ཀྱི་ཡོད་ད། དབྱེ་བ་ཕྱེ་ནས་ལབ་ཡོད། འདི་ཡིན་ཙང་ཁྱེད་ཚོའི་བློ་ལ་ག་རེ་ངེས་དགོས་རེད་ལབ་ན། ལྷ་མིའི་ཐེག་པ་ཞིག་འདུག་བ། ལྷ་མིའི་ཐེག་པ་དེ། ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ནས་གསུངས་བཞག་པའི་ཆོས་རེད། ཡིན་ན་ཡང་ཐར་པའི་ཆོས་མ་རེད་ལབ་དགོས་རེད། ཧ་གོ་སོང་ཨ། ག་རེ་ཟེར་ན་ཁོ་ལྷ་མིའི་ཐེག་པ་ཟེར་དུས་སྐྱེ་བ་མཇུག་མ་ལྷ་དང་མིའི་གོ་འཕང་ཐོབ་པའི་ཆེད་དུ་གསུངས་བཞག་པའི་ཐེག་པ་ཆགས་བསྡད་ཀྱི་ཡོད་རེད། དེ་ལྷ་མིའི་ཐེག་པ་དེ་བཞག་དེ་ལབ་དུས་ཙམ་པ། སྐྱེས་བུ་ཆུང་ངུའི་ཆོས་དང་ལྷ་མིའི་ཐེག་པ་གཉིས་གནས་གཅིག་ལ་བབས་ཀྱི་ཡོད་ཙང་སྐྱེས་བུ་ཆུང་ངུའི་ཆོས་དེ་ཐར་པའི་ཆོས་ཡིན་ཟེར་གྱི་ཡོད་མ་རེད། ཧ་གོ་སོང་ཨ། དེ་ལྟར་ད་ནང་པའི་ཆོས་ཡིན། སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་གསུངས་པའི་ཆོས་ཡིན་ཙང་ནང་པའི་ཆོས་ཡིན། ནང་པའི་གསུང་རབ་ནས་བྱུང་བའི་སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་གསུངས་བཞག་པའི་ལས་འབྲས་ཀྱི་ཆོས་དེ་ནང་པའི་ཆོས་ཡིན། ཡིན་ན་ཡང་ཐར་པའི་ཆོས་མ་ཡིན། ཐར་པའི་ཆོས་དེ་ག་ནས་བཞག་དགོས་རེད། སྐྱེས་བུ་འབྲིང་ཡན་ཆད། ཧ་གོ་སོང་ངས། སྐྱེས་བུ་འབྲིང་ཡན་ཆད་ཀྱི་ཆོས་རྣམས་ལ་ག་རེ་ཟེར་དགོས་རེད། ཐར་པའི་ཆོས། དེ་ཟེར་དུས་སྐྱེས་བུ་འབྲིང་གི་ཆོས་ཡིན་ན་ཐར་པའི་ཆོས་ཡིན་པས་ཁྱབ། སྐྱེས་བུ་ཆེན་པོའི་ཆོས་ཡིན་ན་ཐར་པའི་ཆོས་ཡིན་པས་ཁྱབ། ཡར་ཕྱིན། ད་ལྷག་པར་དུ་སྐྱེས་བུ་ཆེན་པོའི་གི་ཆོས་ཅིག་འདུག་བ། བྱང་ཆུབ་ཀྱི་སེམས་དང་སྤྱོད་པ། སྐྱེས་བུ་ཆེན་པོའི་གི་ཆོས་དེ་ལ་ཨ་ནི་ཐར་པའི་ཆོས་མ་ཟད་ཐམས་ཅད་མཁྱེན་པའི་ཆོས་སུ་མིང་དེ་བཏགས། རེད་སོང་ཨ། དེ་ལབ་དུས་ད་གིན་ཐེག་པ་ལྔ་གི་ནང་ནས་ལྷ་མིའི་ཐེག་པ་ཚངས་པའི་ཐེག་པ་གཉིས་དེ་བཞག་ཤོག་ཁོ་འཁོར་བ་ཐོབ་བྱེད་འཁོར་བ་འགྲུབ་བྱེད་སྒང་ལ་ཕྱིན་པ་རེད་བ། དེ་ཕར་བཞག་ད་ཐར་པའི་ཆོས་ག་ནས་འགོ་བཙུགས་རེད། ཉན་ཐོས་ཐེག་པ་དང་རང་རྒྱལ་ཐེག་པ། ཐེག་ཆེན་བྱང་སེམས་ཐེག་པ་གསུམ་དེ་ཐར་པའི་ཆོས། ཐར་པའི་ཐེག་པ། དེ་གསུམ་གྱི་ནང་ནས་ཀྱང་བྱང་སེམས་ཐེག་པ་དེ་ག་རེ། ཐམས་ཅད་མཁྱེན་པའི་ཆོས། ཧ་གོ་སོང་བ། ཐམས་ཅད་མཁྱེན་པའི་ཆོས། ཐེག་ཆེན་གྱི་ཆོས། འོ་འདུག་སེ་ལབ་ན། ཐེག་པའི་གི་སྒྲ་གི་ཐོག་ནས་ག་བ་བཞག་དགོས་འདུག་ཆོས་གསུམ་གྱི་སྐྱེས་བུ་གསུམ་གྱི་ཆོས་ཀྱི་ཐོག་ནས་ག་བ་བཞག་དགོས་འདུག་དེ་ཚོ་གྲས་དེ་མ་འཛིངས་པ་དབྱེ་བ་ཕྱེ་ཐུབ་པ་རེད། མགོ་ཚོས་སོང་བ། འོ་ད་འདི་ཡིན་པ་ཡིན་ཙང་དེ་ཚོ་རོབ་ཙམ་ཅིག་ཐུགས་ལ་ཅིག་ངེས། འོ་འདུག་སེ་བྱེད་དགོས་རེད། སྔོན་མ་ང་ཚོ་འདི་འཁྲུག་འགྲོ་གི་ཡོད་པས། སངས་རྒྱས་ཀྱི་ཆོས་ཡིན་ལབ་ཀྱི་འདུག་ཡང་ཐར་པའི་ཆོས་མ་ཡིན་ལ་ག་རེ་ཟེར་གྱི་ཡོད་ན་བསམ་འདི་འདྲས་དྲན་གྱི་ཡོད་རེད་བ། བྱས་འདི་ཡིན་པ་ཡིན་དུས་ད་ལྟ་སྐྱེས་བུ་གསུམ་གྱི་འགྲོ་སྟངས་དེ་ཤེས། ཨ་ནི་ཐེག་པ་ལྔ་ཡི་འགྲོ་སྟངས་དེ་ཤེས་སོང་ན་ཨ་ནི་གཞི་ནས་ར་སྤྲོད་ཡོང་གི་རེད། གང་ལྟར་ཐར་པའི་ཐེག་པ་ཟེར་ཡོང་དུས་ཐར་པའི་ཆོས། ཐར་པའི་ཐེག་པ། ཐར་པའི་ཆོས་ལབ་དུས། བསྒྲུབ་བྱ་མཐར་ཐུག་པ་ཐར་པ་བཞག་ནས་ཐར་པ་ཐོབ་བྱེད་དུ་ཨ་ནི་གསུངས་བཞག་པའི་ཆོས་ཅིག་ལ་གཙོ་བོ་གོ་དགོས་རེད། འགྲིག་སོང་ཨ། གཙོ་བོ་ཐར་པ་ཐོབ་པའི་ཆེད་དུ་གསུངས་བཞག་པ་དེ་ལ་གཙོ་བོ་གོ་དགོས་རེད། འོ་ད་དེ་གི་ངས་ད་རིང་འདི་ཞུས་པ་ཡིན། ད་འདི་འགྲིག་ཤག་ད་གཞུག་མ་ངས་ཁྱེད་རང་ཚོ། ཁྱེད་ཚོ་ལ་ངས་པ་རུ་པ་རུ་སྐད་ཆ་དྲི་གི་ཡིན་ད། ཁྱེད་རང་ཚོ་འདི་གའི་སློབ་སྦྱོང་བྱས་ནས་ད་ཁྱེད་ཚོ་དཔེ་ཆ་འདྲ་མི་འདྲ་ཀློག་དགོས་རེད། དཔེ་ཆ་ཀློག་ཡོང་དུས་དཔེ་ཆ་དེ་ལ་ག་རེ་གསུང་གི་འདུག་ལབ་དུས་བརྗོད་བྱ་དེ་ཧ་གོ་བ་དང་། ལམ་སང་དེ་འདྲའི་བརྗོད་བྱ་དེ་སྐྱེས་བུ་གསུམ་གྱི་ཆོས་ནང་ལ་ག་བ་ཚུད་འདུག་ཟེར་ལམ་སང་ཕར་བཅར་ཤེས་པ་བྱོས། ཨ་ལས་འདི་སྐྱེས་བུ་ཆུང་ངུའི་ཆོས་རེད་འདུག་ད། ད་འདི་སྐྱེས་བུ་འབྲིང་གི་ཆོས་རེད་འདུག་ད། འདི་སྐྱེས་བུ་ཆེན་པོའི་ཆོས་རེད་འདུག་ཟེར་མར་སྦྱར་ཤེས་པ་ཅིག་བྱུང་བ་ཡིན་ན་དཔེ་ཡག་པོ་ཡོད་རེད། རེད་སོང་ཨ། འདི་ཡང་འགྲིག་པ་བྱེད། ད་འདིར་མར་འགྲོ་ན། དེ་ལྟར་ལས་འབྲས་ལ་བློ་སྦྱོང་བ་གནད་ཆེ་བས། ད་གང་ལ་ཡ། ལས་འབྲས་ཨ་ལས་མ་རེད། ག་བ་ཕྱིན་སོང་ད་གིན་དེ། དེ་ཡང་། འོ་དེ་རེད། མདོ་མཛངས་བླུན་སོགས་ལས་གསུངས་ཟེར་དེ་བར་དུ་ཕྱིན་རེད། ད་དེ་ཡང་ད་བཅོམ་ལྡན་འདས་ཀྱིས་འོ་ན་ཅིག་གི་ག་རེ་ཟེར་དགོས་རེད། ལས་འབྲས་གསུངས་བཞག་པའི་གི་ཚིག་ཁོ་རང་། དཔེ་ཆ་འདི་རེད་མ་ལབ་པ་བྱས་ཚིག་ཁོ་རང་ག་རེ་རེད་ལབ་ན་ད་དེ། དེ་ཡང་། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། ཞེས་པའི་ཚིག་འདི་གིས་ལས་འབྲས་བསྟན་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས། རང་གི་སེམས་ནི་འདི་ནི་སངས་རྒྱས་བསྟན་པ་ཡིན། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པ་དེ་གིས་ཨ་ལེ་འདུག་སེ་ཡིན་ད། ཁྱེད་ཚོ་འདུག་སེ་ལབ་ད་ཡ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། ཞེས་པའི་ཚིག་འདི་གིས་སྐྱེས་བུ་ཆུང་ངུའི་ཆོས་བསྟན། རེད་སོང་བ། ཨ་ལེ་འདུག་སེ་ལབ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་བསྟན། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པ་འདི་གིས་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་དང་སྐྱེས་བུ་ཆེན་པོའི་ཆོས་བསྟན། རེད་སོང་བ། རང་གི་སེམས་ནི་ཡོངས་སུ་འདུལ་ཞེས་པའི་འདུལ་བྱེད་དེ། ཨ་ནི་ག་རེ་ཡིན་གོ། ལམ་བསླབ་པ་གསུམ་དང་། ཅིག་གི་བྱང་ཕྱོགས་སོ་བདུན་ལ་སྦྱར་བ་ཡིན་ན། ཨ་ནི་འདི་ག་རེ་ཆགས་སོང་། སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས། འདུལ་བྱེད་དེ་བྱང་ཆུབ་ཀྱི་སེམས་དང་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཚོ་ལ་མར་སྦྱར་ན་ག་རེ་ཆགས་སོང་། སྐྱེས་བུ་ཆེན་པོའི་གི་ཆོས། འོ་ད་འདུག་སེ་བྱས་ནས་ཤེས་དགོས་རེད། རེད་སོང་བ། འདི་ནི་སངས་རྒྱས་བསྟན་པ་ཡིན་ཅེས་དང་། ད་དེ་ནས་འོ་དེ། འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་སུ་ལ་ཡོད་གྱུར་པ། དེ་ནི་ཚེ་རབས་སྟོང་དུ་ཡང་། ངན་འགྲོར་འགྲོ་བར་མི་འགྱུར་རོ། ད་འདི་ཁྱེད་རང་ཚོ་བློ་ལ་ངེས་ཨ། ང་རང་ཚོ་འགའ་ཤས་ཀྱིས། ཨོ་ད་ལས་རྒྱུ་འབྲས་ཀྱི་ཆོས་དེ་ད་སྐྱེས་བུ་ཆུང་ངུའི་ཆོས་ལ་ཡང་བཞག་བཞག་དེ་ཡིན་ཙང་འདི་ད་དཔེ་ཆོས་ཆུང་ཆུང་ཞིག་པོ་རེད། ཉམས་ལེན་བྱེད་རིན་གང་ཡང་མི་འདུག་ཟེར་ནས་མཐོང་ཆུང་བཏང་ཡག་གི་ཉེན་ཁ་ཞེ་པོ་ཡོད་རེད། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། རྒྱུ་མཚན་འདི་ལ་བརྟེན་ནས་ག་རེ་ཟ་དེ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་བོད་ལ་ཕེབས་ནས་ལས་འབྲས་ཀྱི་ཆོས་དེ་ཞེ་པོ་ཅིག་ཕར་གསུངས་ནས། མཚན་ལ་ཡིན་ན་ཡང་བླ་མ་ལས་འབྲས་པ་བྱས་ནས་ཨེ་འདྲས་ཐོགས་པ་ཡིན། ཇོ་བོའི་མཚན་ལ། རེད་སོང་བ། ཅི་དེ་མཐོང་ཆུང་བཏང་ཡང་ཡོད་མ་རེད་གསུངས་རེད། ཇོ་བོ་གི་ལས་འབྲས་གལ་ཆེན་དོན་ཆེན་བརྩིས་པ་ལ་བརྟེན་ནས། ག་ས་ག་ས། ཨོ་དེ་ཞུ་ཨ་ལི་ངེད་ལ་ཡང་དེ་རྒན་དམ་པས་ཅིག་གསུང་གི་ཡོད་བ། ཇོ་བོ་གི་ལས་འབྲས་གསུང་ཡག་འདི་ཡང་ག་འདྲས་གསུངས་པ་རེད་ཟེར་ན། ཇོ་བོ་བོད་ཀྱི་གནས་ཚུལ་ལམ་སང་མཁྱེན་གྱི་ཡོད་མ་རེད་བ། འབྲོམ་སྟོན་པས་ཀྱི་ཆ་ཚང་མཁྱེན་གྱི་ཡོད་རེད་ད། བོད་ཀྱི་ཆོས་པ་ཚོ་གིས་ག་རེ་ག་རེ་བྱེད་ཀྱི་ཡོད་མེད། བྱས་ཙང་སྐབས་དེ་དུས་ཟེར་གྱི་ཡོད་རེད་ད། བོད་ཀྱི་ཆོས་བོད་ནང་ལ་སྔགས་དེ་ཞེ་པོ་ཅིག་ཕར་དར་འདུག་བ། དེ་དར་སྟངས་ཆོས་ནི། ཨ་ནི་སྦྱོར་དྲུག་ཟེར་མཁན་འདྲ་པོ་དེ་འདྲས་ད་གང་ལྟར་སྔགས་ཀྱི་པའི་ཅིག་སྤྱོད་པ་རྩིང་པོ་འདི་ཚོ་ཞེ་པོ་ཅིག་དར་ནས་ལས་འབྲས་ལ་སྣང་མེད་རྩིས་མེད་མཐོང་ཆུང་ཁྱད་གསོད་དེ་འདྲས་བྱས་བྱུང་བ་རེད། དེ་ཡིན་ཙང་ཇོ་བོ་བོད་ལ་ཡར་ཕེབས་ནས་ཨ་ནི་ཆོས་གསུང་གི་ཡིན་ཟེར་དབང་བསྐུར་གྱི་ཡིན་ཟེར་དུས་ལམ་སང་འབྲོམ་སྟོན་རྒྱལ་བའི་འབྱུང་གནས་དང་པོ་ཉིད་ལ་དབང་དེ་མ་བསྐུར་རོགས་བྱེད། འོ་ད་དཔེ་ད་ང་ཚོ་བོད་པ་ཚོ་ལ་དང་པོ་ལས་འབྲས་ཀྱི་ཆོས་ཅིག་གསུང་རོགས་བྱེད་ཟེར་ནས་ཞུས་རེད་ད། འབྲོམ་སྟོན་ཞེ་པོ་འདི་འདུག་བ། སྐྱབས་སུ་ཆེན་ད་མ་གཞི་རྐང་བཙུགས་ནས་ཕེབས་རོགས་ད་བསམ་བཞིན་དུ་སྤྱན་རས་གཟིགས་ཀྱི་སྤྲུལ་པ། ཇོ་བོ་ཞེ་པོ་ཅིག་ཐུགས་མཉེས་པ་ཡིན་གསུངས་ད་དེ། ཁྱོད་རང་གིས་ང་ལ་ཡ་ལས་འབྲས་ཀྱི་ཆོས་གསུངས་ཟེར་ཡ་དེ་ཁྱོད་རང་གི་བསྟན་པའི་གནད་ཤེས་པའི་རྟགས་རེད། འོ་ད་དེ་འདྲས་བྱས་ནས་བསྔགས་བརྗོད་གནང་ནས་ཨ་ནི་དེ་ནས་པའི་ལས་འབྲས་ཞེ་པོ་ཅིག་གསུངས་པ་རེད་ལ་རེད། ལས་འབྲས་དེ་གསུངས་པ་དེའི་རྐྱེན་བྱས་ནས་ཨ་ནི་བོད་ནང་ལ་ཡ། ཅིག་ཆོས་ལ་ཡ་ད་དང་པོ་ཁོ་རང་ནས་སྔགས་ལ་མཆོང་ཡ་སྔགས་ལ་འགྲོ་ཡ་དེ་འདྲས་ཀྱི་བསམ་བློ་མ་ཡིན་པ། འོག་ནས་ཡ་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་པ་བསམ་བློ་དེ་ནི་བོད་པའི་མི་མང་ཚོ་ཆོས་པ་ཚོ་བསམ་བློ་ལ་སླེབས་པ་རེད། དེ་ནས་གཞི་ནས་དཔེ་དངོས་གནས་དྲང་གནས་ཀྱི་བོད་ལ་ཡ་ཆོས་རྣམ་པར་དག་པ་དར་ཡ་དེ་འགོ་བཙུགས་པ་རེད། ཇོ་བོ་གིས་འདི་འདྲས་ཀྱི་ལས་འབྲས་དང་སྐྱེས་བུ་ཆུང་འབྲིང་ཆེ་གསུམ་གྱི་ལམ་གྱི་འགྲོ་སྟངས་འདྲ་པོ་དེ་ཚོ་མ་གསུངས་ན། ང་ཚོ་བོད་ནང་ལ་ཆོས་དེ་ཁྱད་མཚར་ཅིག་ཆགས་བསྡད་ཡོད་པ་འདྲ། ཆོས་མ་རེད་ཟེར་ན་ནི་སྔགས་ཀྱི་ཆོས་ཡོད་བསྡད་མཁན་བཟོ་འདྲ་ཞིག་ཡང་སྔགས་ཀྱི་ཆོས་རེད་ལབ་ན་ནི་སྔགས་ཀྱི་ཆོས་རྣམ་པར་དག་པ་ཅིག་འགྱུར་བ་ལ་སྐྱབས་འགྲོས་ཟིན་དགོས་ཀྱི་ཡོད་རེད། ངེས་འབྱུང་གིས་ཟིན་དགོས་རེད། སེམས་བསྐྱེད་ཀྱིས་ཟིན་དགོས་རེད། སྐྱབས་འགྲོ་ངེས་འབྱུང་སེམས་བསྐྱེད་གསུམ་གྱིས་མ་ཟིན་ན་སྔགས་ཀྱི་ཆོས་དེ་ཧིན་དུ་ཆོས་ནང་བཞིན་ཆགས་འགྲོ་གི་རེད་ད། ཧ་གོ་སོང་། ད་འདི་ཉེན་ཁ་ཞེ་པོ་ཅིག་གང་ཆགས་དགོས། བྱས་ཙང་ད་ལྟ་ཡིན་ན་ཡང་གཟབ་གཟབ་མ་བྱས་ན་འདི་ཉེན་ཁ་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། སྔགས་ཀྱི་ཆོས། ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཆོས་དེ་ཧ་ཅང་རྩ་ཆེན་པོ་རེད། ཚེ་གཅིག་ལུས་གཅིག་ལ་མངོན་པར་རྫོགས་པར་སངས་རྒྱས་པའི་ཐབས་རྨད་དུ་བྱུང་བ་རེད་དེ། ཡིན་ནའི་དེ་ལ་ལོངས་སུ་སྤྱོད་མཁན་གྱི་གང་ཟག་དེ་གས་དེ་ལ་ལོངས་སུ་སྤྱོད་པ་ལ་ཆ་རྐྱེན་ཚང་དགོས་རེད། ཆ་རྐྱེན་ལ་བསམ་བློ་ཁྱོན་ནས་མ་བཏང་བྱས་འོ་ད་འདི་རྩ་ཆེན་པོ་རེད་ཟེར་ནས་ཨ་ནི་བའི་ལམ་སང་རྒྱུག་པ་ཡིན་ན། ཨ་ནི་དེ་ཡི་བྲོ་བ་གཏིང་མ་དེ་དེ་ཡི་དམིགས་ཡུལ་གཏིང་མ་དེ་འགྲུབ་ཀྱི་མ་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ཙམ་པ། གང་ལྟར་རྡོག་རྡོག་ལབ་པ་ཡིན་ན། བོད་ཀྱི་གསང་སྔགས་ཀྱི་ཆོས་རྩ་ཆེན་པོ་དེ་ཉམས་ལེན་བྱས་ནས་དམིགས་ཡུལ་འགྲུབ་པ་ལ། གསང་སྔགས་ཀྱི་ཆོས་དེ་དཔེར་ན་ཁ་ལག་ལ་མ་སོང་ན་ཁ་ལག་དེ་ཟ་ནས་བཞུར་ཐུབ་པ་ཅིག་དགོས་རེད་ད། གསང་སྔགས་ཀྱི་ཆོས་དེ་འཇུ་ཐུབ་པ་དགོས་རེད་ཕོ་བ་ནང་ལ། གསང་སྔགས་ཀྱི་ཆོས་དེ་ཕོ་བ་ལ་འཇུ་བ་ལ་ཕོ་བ་དེ་སྤུས་དག་དགོས་རེད། ཕོ་བ་གཅོང་ནད་ཅིག་འཁྱེར་ཡོང་བྱས་ཤ་རྒྱགས་ཚད་ཟས་མཁྲེགས་པོ་རྒྱགས་ཚད་ཟས་ན་ག་ཙམ་ཞིག་བཤད་ཡོང་གི་འདུག་བ། རེད་བ། དེ་ཁུངས་འཁྱོལ་གི་མི་འདུག་བ། འོ་ད་དེ་ནང་བཞིན་བྱས་ནས་གསང་སྔགས་ཀྱི་ཆོས་བཅུད་ཆེན་པོ་དེ་ལོངས་སུ་སྤྱོད་པ་ལ་སྤྱོད་མཁན་དེ་ཕོ་བ་ཡག་པོ་དགོས་རེད། དེ་ཕོ་བ་ཡག་པོ་དགོས་ཡག་གི་ཚབ་དེ་ག་རེ་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་དགོས་རེད། གང་ཡིན་ཟེར་ན་ཆོས་དེ་ཚོ་གསང་སྔགས་ཆོས་འགོ་བཙུགས་པ་དང་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་སླེབས་ཚར་རེད་ཕ་གི། ཨོཾ་ཤུནྱ་ཏེ་ཛྙཱ་ན་བཛྲ་སྭ་བྷཱ་ཝ་ཨཱཏྨ་ཀོ་ཧཾ་སླེབས་ཚར་རེད། དེ་དུས་ཙམ་པ་ག་རེ་བྱེད་ཀྱི་མིག་ར་བཙུམ་བསྡད་ཀྱིན་པས། ཚོར་རྒྱུ་དགའ་རྒྱུ་ཚོར་རྒྱུ་སྐོར་ཡོད་མ། ད་དུང་འདི་ལས་ཏོག་ཙམ་དྲག་ག་འདི་ག་འདྲ་ཡོད་རེད་ལབ་དགོས་པས། ད་ཡི་དམ་ཅིག་སོ་སོའི་སླེབས་ཀྱི་རེད་བ། རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མ་ལ་ཅིག་ཡི་དམ་རེ་རེ་ཡོད་རེད་བ། རྒྱལ་བ་བཀའ་གདམས་པས་གསུངས་པ་ནང་བཞིན་སྒོམ་རྒྱུ་ལྷ་ཞིག་དང་བགྲང་རྒྱུ་སྔགས་ཤིག་ཀུན་ལ་ཡོད་ལབ་ཙང་ཡོད་རེད་བ། ལྷ་འདི་ལ་སོགས་ངས་སྟོང་པ་ཉིད་ད་ཤེས་ཀྱི་མེད། ཡིན་ནའི་འདི་སྭ་བྷཱ་ཝ་ལབ་དུས་དེ་ཡིན་པའི་མོས་པ་བྱེད་ཀྱི་ཡོད་ལབ་དང་། ད་ཁྱེད་རང་རང་གིས་མཁྱེན་ད་ང་ད་མེད་བསམ་དང་ག་ཡ་མེད། ད་ཡིན་ན་ཡང་མ་སྒོམ་ན་འགྲིག་གི་མེད་ཙང་ཁྱེད་རང་གི་རྒྱུད་ལ་ག་རེ་སྟོང་ཉིད་སྒོམ་ནས་སྐྱེས་པ་དེ་ད་ག་རང་ཡིན་པ་ཆ་ཞོག་ཆ་བཞག་གང་འགྲོ་བཞག་དེར་མ། ད་སྐྱབས་འགྲོ་ཁ་ཐུག་སླེབས་དུས་དད་པ་འོ་ཙི་ཡོད་རེད། ཡིན་ན་ཡང་ཅིག་གི་དམྱལ་བ་དང་འཁོར་བའི་སྡུག་བསྔལ་དང་དམྱལ་བ་སྡུག་བསྔལ་གྱི་བསམ་བློ་དེ་ག་ཡང་ཡོད་མ་རེད། ཁྱེད་མཁྱེན་མཁྱེན་མཁྱེན་ལབ་ཤག་ད། ད་འོ་དེ་བྱང་ཆུབ་སེམས་སླེབས་དུས་ད་གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ད། གཞན་སེམས་ཅན་གྱི་སྟེང་དུ་སྡུག་བསྔལ་ཟེར་ད་ཁག་པོ་རེད་ད། རེད་བ། རང་སྟེང་དུ་ངེས་འབྱུང་ཡག་པོ་མེད་པ་གཞན་སྟེང་དུ་ཅིག་སྙིང་རྗེ་ག་སྐྱེ། རེད་བ། ཨ་ནི་ཏེས་ཏེས་སྐྱེ་ན་ཡང་ངའི་རེད་འདོད་ལྟ་གི་རེད། ངའི་སྤུན་ཀྱག་རེད་བ། ངའི་སྤུན་ཀྱག་འདྲ་བོ་ཡིན་པས་ན་སྙིང་རྗེ་ཟ་ཞིག་སོ་སོ་གནོད་པ་སྐྱེལ་ན་འོ་ཁོ་འདི་དགོས་ཡི་འདི་དགོས་ཡི་ཁོ་ལ། འོ་དེ། འོ་དེ། དངོས་གནས་དྲང་གནས་ཡིན་ད། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་དེ་བོད་ལ་ཕེབས་མེད་ན། བོད་ཀྱི་ཆོས་དེ་ག་འདྲ་ག་འདྲ་ཅིག་རེད་འགྲོ་ཡོད་ན། སྐུ་དྲིན་ཆེན་པོ་རེད་ཤག་སྐྱབས་སུ་མཆི། འོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ད་ངས་ཡང་ད་དེ་ག་རེ་ཞུ་འདོད་ཡོད་ལབ་པ་ཡིན་ན་འོ་དེ་དེ་ཡིན། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། བཀའ་གདམས་གསུང་བཏུས་ནང་ལ་ཡང་ཡང་གསུངས་འདུག་ད། འོ། ཅིག་མཆོང་རྒྱག་མ་རྒྱབ་ཟེར་ནས་གསུང་ཡས་དང་རེད་བ། ཨ་ནི་ཅིག་གི་ལས་འབྲས་དང་ཨ་ནི་ཁ་སང་འཆི་བ་མི་རྟག་པ་ཁ་ཐུག་ལ་གསུངས་ཤག་འཆི་བ་མི་རྟག་པའི་ཆོས་དེ་ལ་སྒོམ་རིན་མི་འདུག་ཟེར་ནས་སྣང་ཆུང་མ་བཏང་གསུངས་ཤག་དེ་ཡི་ཇོ་བོ་བཀའ་གདམས་པའི་དགེ་བཤེས་བླ་མ་ཚོས་གསུངས་ཡིན་ཙང་རྗེ་རིན་པོ་ཆེ་གི་ལམ་རིམ་ནང་ལ་ཡང་དེ་ད་ག་རང་འདྲ་བོ་ཅིག་གསུངས་འདུག་བ། འོ་ད་དེ་འདྲས། བྱས་ཙང་དེ་འདྲས་ཡིན་པ་ཡིན་དུས། ད་ད་ལྟ་ངས་འདི་ཞུ་ཡ་དེ་ཡིན། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་དེ་རེད། ཡ་ད་འདི་འགྲིག་སོང་ཨ། ད་ངས་ཡང་ད་ག་རེ་ཞུ་དགོས་ཡོད། ད་དེ་ཏིས་གོ་བ་ཡང་ངས་གཅིག་ལ་བརྗེད་བྱས་ལ་ཡ་བྱས་ཤག་དེ་ནས་དེ་འདྲས་གསུང་གི་ཡོད་རེད། སོ་སོའི་མི་ཚེ་ནང་ལ་ཨ་ནི་ཅིག་གི་ཆོས་བྱེད་པའི་སྐབས་ལ་རེད་བ། ཨ་ནི་ཆོས་ཀྱི་འགོ་འདྲ་བོ་དེ་མ་སོང་ན་ག་ནས་བཙུགས་དགོས་རེད་ཟེར་ཡོང་དུས་ད་སྐྱབས་འགྲོ་ནས་བཙུགས་དགོས་རེད་ཟེར་ནས་གསུང་གི་ཡོད་རེད། སོ་སོ་ད་ནང་པའི་ཆོས་ནང་ལ་ཚུད་དུས་སྐྱབས་འགྲོ་ཅིག་དགོས་རེད་བ། ཡིན་ན་ཡང་རང་གི་ངོས་ནས་ལམ་རིམ་ཅིག་སྒོམ་གྱི་ཡིན་ན་ག་ནས་བྱེད་དགོས་རེད་ཟེར་དུས་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ནས་སྒོམ་དགོས་རེད། འོ་ན་ལམ་དངོས་གཞི་སྒོམ་ཡོང་དུས་ག་ནས་འགོ་བཙུགས་རེད་ཟེར་དུས་ལས་འབྲས་ནས་འགོ་བཙུགས་དགོས་རེད། འོ་ད་འདི་འདྲས་གསུང་གི་ཡོད་རེད། བྱས་ཙང་འདི་འདྲས་ཡིན་པ་ཡིན་དུས། དལ་འབྱོར་དང་ཁ་སང་དོ་སྣང་བྱུང་བས་ཁྱེད་རང་ཚོ། དལ་འབྱོར་འདི་གི་ཆོས་འདི་གི་དལ་བའི་རྟེན་ལ་སྙིང་པོ་ལེན་དགོས་རེད་ཟེར་ཡ་ཅིག་གི་ཨ་ནི་བསམ་བློ་འདི་འཁོར་ཡ་ཆེད་དུ་དལ་འབྱོར་སྒོམ་བཅུག་སོང་ཨ། དེ་མ་གཏོགས་དལ་བའི་རྟེན་ལ་སྙིང་པོ་ལེན་ཡ་གི་ཆོས་ཁོ་རང་ད་ལྟ་བསླབ་ཡོད་མ་རེད་བ། དལ་འབྱོར་སྐབས་ལ། དལ་འབྱོར་གྱི་སྐབས་ལ་དལ་བའི་རྟེན་ལ་སྙིང་པོ་ལེན་དགོས་རེད་ཟེར་གྱི་བསམ་བློ་འཁོར་ཡ་གི་ཆེད་དུ་དལ་འབྱོར་སྒོམ་བཅུག་སོང་ཨ། ད་འཆི་བ་མི་རྟག་པའི་ཁ་ཐུག་དེ་ལ་ག་རེ་སླེབས་སོང་། དལ་བའི་རྟེན་ལ་སྙིང་པོ་ལེན་དགོས་པ་མ་ཟད་སྙིང་པོ་དེ་ཡང་ཚེ་འདིར་ལེན་དགོས་རེད། ད་ལྟ་རང་ནས་ལེན་དགོས་རེད། གང་ཡིན་ཟེར་ན་ཤི་ཡས་ཀྱི་ཉེན་ཁ་ཡོད་རེད། ཤི་ན་ནི་ཆོས་ཀྱིས་མ་གཏོགས་ཕན་གྱི་མ་རེད་ཟེར་དུས་དལ་བའི་རྟེན་ལ་སྙིང་པོ་ད་ལྟ་ཉིད་ནས་ལེན་དགོས་ཡ་དང་དེའི་གི་སྐུལ་མ་དེ་བཏང་སོང་བ། དོན་དག་མདོར་བསྡུ་ན་དལ་འབྱོར་དང་འཆི་བ་མི་རྟག་པ་གཉིས་དེ་དམ་པའི་ཆོས་བྱེད་ཡ་ལ་སྐུལ་མ་བཏང་མཁན་གྱི་ཆོས་དེ་རེད་འདུག་བ། རེད་སོང་བ། ད་དམ་པའི་ཆོས་བྱེད་ཡ་ལ་སྐུལ་མ་བཏང་མཁན་གྱི་ཆོས་དེ་དལ་འབྱོར་དང་འཆི་བ་མི་རྟག་པ་དེ་ཡག་པོ་སྒོམ་སྒོམ་སྒོམ་ནས་སྐུལ་མ་ཡག་པོ་ཅིག་བཏང་ཐུབ་པའི་སྐབས་ལ། ད་ང་ཆོས་བྱེད་ན་མ་གཏོགས་འགྲིག་མ་སོང་ཟེར་ནས་བསམ་བློ་ཅིག་སླེབས་པའི་སྐབས་ལ་ཆོས་ག་རེ་བྱེད་ག་ཟེར་ད་དྲི་བ་རེད་བ། འོ་དེ་ཟེར་དུས་ཨ་ནི་གཞི་ནས་སྐྱེས་བུ་ཆུང་ངུའི་ཆོས་དང་པོ་བྱས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ཆོས་དེ་དང་པོ་བྱས། དེ་ཡར་རྒྱས་འགྲོ་ན་ཨ་ནི་སྐྱེས་བུ་འབྲིང་དང་ཐུན་མོང་བའི་ཆོས་བྱས། དེ་ནས་སྐྱེས་བུ་ཆེན་པོའི་ཆོས་ཟེར་ནས་གསུམ་དེ་བང་དེ་ནས་སླེབས་ཀྱི་འདུག་བ། ཧ་ལས་པ་ཡག་པོ་འདུག་བྱས་ཙང་ཨ་ལས་སྔོན་ལ་ང་ཚོ་ལམ་མ་སྒོམ་གོང་ནས་ལམ་དངོས་གཞི་སྒོམ་ཡ་དེ་གཙོ་བོ་རེད་ད། ད་ད་ལྟ་སོ་སོ་གྲྭ་པ་བྱས་ཨ་ནེ་བྱས་ཁས་ལེན་བྱས་ཙང་ཉམས་ལེན་ད་བྱེད་དགོས་རེད་བ། ཡིན་ན་ཡང་རྟོགས་པ་རྒྱུད་ལ་སྐྱེ་ཡ་གི་ཐོག་ནས་ཉམས་ལེན་བང་བསྒྲིགས་ནས་ཞིབ་ཚགས་པོའི་ཐོག་ནས་འགྲོ་གི་ཡིན་ཟེར་ལབ་པ་ཡིན་ན། དང་པོ་དལ་འབྱོར་དང་འཆི་བ་མི་རྟག་པ་ཁོ་རང་སྒོམ་བྱས་སེམས་ལ་ཚོར་བ་བཟོ་དགོས་རེད། ད་ལྟ་ང་རང་ཚོ་སོ་སོ་སོ་ལ་དལ་འབྱོར་ད་འགྲེལ་བཤད་རྒྱབ་དུས་ད་སྟོང་ཉིད་ནང་བཞིན་མཁྲེགས་པོ་མི་འདུག་ཨ། འཆི་བ་མི་རྟག་པ་དེ་ཚོ་མི་རྟག་པ་ཕྲ་མོ་དང་བདེན་བཞི་དང་དེ་ཚོ་ནང་བཞིན་མཁྲེགས་པོ་མི་འདུག་ཨ། ཅིག་ཀློག་དུས་ད་མགོ་ཚོས་ཀྱི་འདུག་ཨ། འདི་ཕན་གྱི་ཡོད་མ་རེད། འདི་ཕྱི་ཡི་ཆོས་རེད། ཀློག་དུས་མགོ་ཚོས་ཡ་དེ་ག་རེ་རེད། ཚིག་གི་ཆོས་ཟེར་དེ་མིང་ལ། ཚིག་གི་ཆོས་ཟེར་ཕྱི་ལོགས་ཡོད་རེད་དེ། དེ་བསམ་བློ་འདི་ན་བཤད་པ་དེ་དེ་སླེབས་འོ་དེ། བསམ་བློ་ནང་ལ་ཨ་ནི་ཅིག་ཨོ་ད་དལ་འབྱོར་དེ་འཆི་བ་མི་རྟག་ད་ཆོས་བྱེད་ན་མ་འགྲིག་དེ་འདྲས་ཀྱི་བསམ་བློ་སླེབས་ན་དེ་ལ་ནང་གི་ཆོས་ཟེར་གོ་སོང་བས། རེད་སོང་ནང་གི་ཆོས་ཟེར་ཆོས་གཏིང་མ་དེ་དེ་རེད་དེ། ཅིག་དེ་ག་ཚ། རྗེ་བཙུན་མི་ལས་ཡང་ཡང་གསུང་གི་འདུག་བ། ཡིད་ནག་ནོག་གི་ཆོས་དེ་ང་ལ་མེད། ནག་ནོག་ཡོད་མ་རེད། རྗེ་བཙུན་མི་ལ་སྒྲུབ་ཕུག་ནང་སྡོད་དུས་ང་ཚོ་ནང་བཞིན་དེ་བཀའ་འགྱུར་བསྟན་འགྱུར་དཔེ་ཆ་དེ་ཚོ་ག་བ་ཡོད་རེད། སྒྲུབ་ཕུག་ནང་ཁ་ཡ་ཁུ་ཅི་ཡོད་མ། ཡིན་ན་ཡང་དཔེ་དེ་ཁོ་རང་བླ་མ་མར་པས་ཀྱི་དཔེ་དེ་གསུང་ཁོ་རང་གི་ཕར་སྒོམ། དང་པོ་གསུང་དུས་དཔེ་ཆ་འདྲ་པོ་ཅིག་བཏོན་ནས་ངོ་སྤྲོད་གནང་ཡོད་ཀྱི་རེད། ད་དེ་ནས་ཅིག་སྒོམ་དུས་ཆོས་ཚང་མ་དེ་ལས་བསྡད་རོགས། དེ་དེ་ཡི་གེ་ནག་ནོག་ཆོས་དེ་དགོས་ཀྱི་ཡོད་མ། བྱས་ཙང་ཆོས་དངོས་གནས་དེ་དེ་རེད་ཟེར་དེ་ཚུར་སླེབས་དགོས་པ་དེ། ཨོ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་དུང་དགེ་བཤེས། བཀའ་གདམས་པའི་དགེ་བཤེས་ལག་སོར་བ་གི་གསུང་ཅིག་ངས་སང་ཉིན་དེ་བྱེད་དགོས། ད་གིན་ལབ་དགོས་དྲན་སོང་། དེ་ཡང་མང་དྲགས་འདུག་བ། དགེ་བཤེས་ལག་སོར་བ་གིས་ཞེ་པོ་གསུངས་འདུག་ད། དགེ་བཤེས་ལག་སོར་བ་གིས་ཚིག་འདི་འདྲ་ཅིག་བེད་སྤྱོད་བཏང་འདུག་རེད་སོང་ཨ། ག་རེ་ཟ། ཆོས་གང་ཡང་མ་ཤེས་མཁན་གྱི་མཁས་པ་ཟེར། ད་དངོས་གནས་ཁྱད་མཚར་ལ་རོ། ད་འོ་དེ་མཁས་པ་ལ་རོ། ཡང་གང་དེ་གང་ཡང་མ་ཤེས་ལ་རོ། དེ་གང་ལ་རེད་ད། ཆོས་གང་ཡང་མ་ཤེས་མཁན་གྱི་མཁས་པ་ཟེར། ག་རེ་ཟེར་གྱི་ན་བསམ། དགེ་བཤེས་ལག་སོར་བ་ཁོ་རང་དེ་ག་རེ་ཟེར་གྱི་རེད། རིག་གནས་ལྔ་ལ་མཁས་པའི་པཎྜི་ཏ་རེད་འདུག་བ། རེད་འདུག་བ། ཅི་ད་ཡིན་ན་ཡང་ཁོང་གིས་དཔེ་ཇོ་བོ་ཇོ་བོ་ཨ་ནི་པའི་མན་ངག་དེ་སུ་ལ་ཡོད་རེད་ཟེར་ནས་དཔེ་རྩད་གཅོད་བཏང་ནས། དེ་ནས་ཅིག་གི་ཇོ་བོའི་སློབ་མ་དེ་ཚོ་ལ་ཡོད་རེད་ཟེར་ནས་ཨ་ནི་ཕར་བལྟས་ནས་ད་དགེ་བཤེས་པོ་ཏོ་བ་ལ་སོགས་པ་དེ་འདྲའི་དགེ་བའི་བཤེས་གཉེན་བདུན་ཐམ་པ། བཀའ་གདམས་པའི་དགེ་བཤེས་བདུན་ཐམ་པ་དང་བཅར་ནས་ཨ་ནི་ཆོས་ཞུས་ནས་ཨ་ནི་གཞི་ནས་སེམས་ཀྱི་ནང་ལ་ཨ་ནི་ཅིག་གི་ཆོས་དེ་སླེབས་འདུག་བ། བྱས་ཙང་ཁོང་ངོ་མ་མཁས་པ་རེད་བ། ཅིག་གི་ག་རེ་ཟ་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་རིག་པའི་གནས་ལྔ་ལ་མཁས་པའི་མཁས་པ་རེད་བ། རེད་དེ་ཡིན་ན་ཡང་བསམ་བློ་ནང་ལ་ཆོས་མེད་རེད་ད། ད་གཞུག་གུ་བཀའ་གདམས་པའི་དགེ་བཤེས་མཇལ་ནས་ཆོས་ཉན་ནས་སེམས་ལ་ཚོར་བ་སླེབས་ནས་སེམས་ཀྱི་ནང་ལ་ད་རྟོགས་པ་སྐྱེ་ཡོང་དུས་གཞི་ནས་ད་ར་འཕྲོད་རེད། བྱས་ཙང་འདི་ཡིན་དུས་ཁོང་གིས་ག་རེ་གསུང་གི་འདུག་ལབ་པ་ཡིན་ན། ཆོས་གང་ཡང་མ་ཤེས་པའི་མཁས་པ་ཞེས་པ་འདི། ཚིག་གི་ཐོག་ནས་སྐད་ཆ་བཤད་ན་ཚང་མ་ཤེས་བསྡད་མཁན་ཅིག་འདི་གི་མཚན་ཉིད་ག་རེ་འདི་གི་མཚན་ཉིད་ག་རེ་ལབ་ན་མགོ་ཤེས་མཁན་དེ་ཚོས་ད་ག་རེ་ཡིན་ན་མེད་ན་ང་རང་ཚོ་མགོ་ཤེས་མཁན་དེ་ཚོ་ལབ་མ་དེ་དཔེ་ཆ་ནང་ལ་ད་མང་པོ་སྦྱང་གི་རེད་བ། ཕར་ཕྱིན་དབུ་མ་དེ་ཚོ་ཚང་མ་མཚན་ཉིད་ག་རེ་ཟེར་ལབ་ཡ་ཡོད་དེ། དབྱེ་བ་ག་རེ་ཟེར་ལབ་ཡ་ཡོད་དེ། རྟགས་གསལ་ཞིག་བཏང་ལབ་ན་ཚང་མ་བཏང་ཡ་ཡོད་དེ་ངེས་ཅིག་ད་སྒོམ་མ་ཟེར་དུས་ཙམ་པ་དེ་ནི་འཐོམ་བསྡད་ནས་ད་ག་རེ་ཟེར་སྒོམ་གི་ཡིན་ན། ད་འདི་འདྲས་མང་པོ་འདུག་བ། དེ་ངས་སྐྱག་རྫུན་མེད། འདི་འདྲས་མང་པོ་འདུག་བ། བྱས་ཙང་ཀ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གང་ཐོས་བསམ་བྱེད་བཞག་པ་ཚང་མ་གང་ཟག་གཅིག་གི་སྟན་ཐོག་གཅིག་ལ་ཇི་ལྟར་ཉམས་སུ་ལེན་པའི་ཚུལ་དེ་གཏན་ལ་འབེབས་ནས་སླེབས་ཡོང་དུས་སེམས་ནང་ལ་ཚོར་བ་མི་འདྲ་བ་སླེབས་ཀྱི་ཡོད་རེད་བ། བྱས་ཙང་འདི་འདྲས་ཡིན་ཙང་། ཆོས་ཤེས་ཀྱི་མི་འདུག་ཟེར་ན་ཚིག་གི་ཐོག་ནས་ཚང་མ་ཤེས་བསྡད་མཁན་ཅིག་ཡང་ཤེས་ཀྱི་འདུག་ལབ་ན་སྟན་ཐོག་གཅིག་སྒང་ལ་བསྡད་ནས་ད་ཡིན་ན་ཆོས་ཐམས་ཅད་པ་གང་ཟག་གཅིག་འཚང་རྒྱ་བའི་ལམ་གྱི་ཆ་རྐྱེན་དུ་བསྒྲིགས་ནས་སྒོམས་ཤིག་ཟེར་དུས་ཙམ་པ། དེ་ནི་ཁྱོད་ནི་ཨ་ལས་དང་པོ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་གནད་འགག་ཁོ་རང་མ་ཤེས་མཁན་མང་པོ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དགེ་བཤེས་ལག་སོར་བས་ཀྱིས་དེ་འདྲ་ཅིག་གསུངས་འདུག་ད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་གནད་འགག་གཅིག་དེ་རེད་ཤག་བྱས་ཙང་ངས་ཟེར་ཡ་དེ། རྗེ་བཙུན་མི་ལ་དེ་ཚོ་ཚིག་མཁས་པ་རེད་མི་འདུག་སྟེ་དོན་མཁས་པ་རེད་འདུག་བ། ང་རང་ཚོ་ད་ལྟ་ཅིག་དཔེ་ཆ་རེ་མང་པོ་ལྟ་ཅིག་མཚན་ཉིད་དབྱེ་བ་དང་དེ་འདྲས་དང་རྟགས་གསལ་ཞེ་པོ་བཏང་ཡ་ཡོད་ན་ཡང་ཉམས་ལེན་གྱི་གནད་འགག་མ་ཤེས་པ་དང་ཚོར་བ་མེད་མཁན་དེ་ཚོ་ཚིག་མཁས་པ་རེད་འདུག་མ་གཏོགས་དོན་མཁས་པ་རེད་མི་འདུག་བ། བྱས་ཙང་ཁྱེད་འཇིག་རྟེན་ནང་ལ་ཅིག་མཁས་དབང་མཁས་དབང་ཟེར་སྟངས་ཞེ་དྲག་ཞེ་དྲག་ལྟ་ཁུངས་སུ་མི་འདུག་ལྟ་ཡ་མི་འདུག་གུང་ཐང་ཁོ་རང་གིས་གསུངས་ཤག་གུང་ཐང་བསླབ་བྱ་ནང་ལ་དེ་གསལ་པོ་ཞེ་པོ་གསུངས་ཤག་མཁས་པའི་དོན་དག་དེ་འདི་མིན། ཚིག་གི་འགྲེལ་བཤད་རྒྱབ་ཐུབ་པ་དེ་ལ་ཟེར་གྱི་མིན། མཁས་པའི་དོན་དག་དེ། ཆོས་ཐམས་ཅད་སེམས་རྒྱུད་འདུལ་ཐབས་ལ་འཁྱེར་ཐུབ་པ་དེ་ཡིན། དངོས་གནས་དྲང་གནས་ཀྱི། འོ་ད་དེ་འདྲ་རེད་ཤག་འོ་ད་དེ་འདྲ་ཡིན་ཙང་ད་ངས་ཡང་ད་ཁྱེད་རང་ཚོ་ལ་དེ་སྐྱེས་བུ་གསུམ་གྱི་ལམ་རིམ་དེ་ཨུ་ཚུགས་བརྒྱབ་ནས་ཞུ་དགོས་ཡ་གཅིག་དང་དེ་གནད་འགག་ཆེན་པོ་ཡོད་པ་དེ་དགོངས་པ་འཁོར་བྱས་གང་ལྟར། ངས་ཡང་ད་དེ་སྐྱེས་བུ་གསུམ་གྱི་ལམ་རིམ་བཤད་དགོས་ཡ་དེ་ཁྱེད་རང་ཚོས། ད་ནས་བཟུང་སྟེ། སྟན་ཐོག་གཅིག་སྒང་ལ་བསྡད་ནས་སྒོམ་ཉམས་ལེན་བྱེད་པའི་སྐབས་ལ། སངས་རྒྱས་ཀྱིས་གསུངས་བཞག་པའི་བཀའ་འགྱུར་བསྟན་འགྱུར། སངས་རྒྱས་ཀྱིས་གསུངས་པའི་བཀའ་འགྱུར་དང་མཁས་པ་རྣམས་ཀྱིས་མཛད་པའི་བསྟན་འགྱུར་བོད་ཀྱི་ཆོས་བརྒྱུད་བཞི་གིས་གསུངས་པ་དེ་ཐམས་ཅད། གང་སྟན་ཐོག་གཅིག་ལ་ཇི་ལྟར་ཉམས་སུ་ལེན་པའི་ཚུལ་གཏན་ལ་འབེབས་ཐུབ་པ་དེ་གཅིག་དགོས་པ་རེད་ད། འདི་བྱུང་སོང་ན་ཨ་ནི་ལྷོད་ཤིག་ཤིག་བྱས་ནས་ཉམས་ལེན་བྱེད་ཡ་ཡོད་རེད། འདི་རེད། གང་ལྟར་བཀའ་ཐམས་ཅད་གདམས་ངག་ཏུ་འཆར་བ་ཟེར་ཏེ། བཀའ་ཐམས་ཅད་གདམས་ངག་ཏུ་འཆར་བ་ཟེར་ཏེ་དགོས་རེད་མ་གཏོགས། བཀའ་ཁོ་རང་མགོ་ཚོས་གདམས་ངག་ལ་འཆར་མ་ཐུབ་ན་ཕན་ཐོགས་མེད་རེད། འོ་ད་དེ་ཡིན་པ་ཡིན་དུས་འོ་ད་འདུག་སེ་ཡིན་ད། བྱས་ཙང་ད་འདི་ཡིན་ད་ད་ལྟ་ག་པར་སླེབས་སོང་། འོ་དེ་རེད། འོ་ད་ངས་དེ་དེ་འདྲ་ཡིན་པ་ཡིན་ཙང་ལམ་རིམ་ག་ས་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐོག་ནས་ལམ་ཉམས་ལེན་བྱེད་ཡ་འགོ་དེ་ག་དུས་བཙུགས་ཀྱི་རེད་ཟེར་ནས་ཁྱེད་རང་ཚོ་ལ་སྐད་ཆ་དྲིས་ན་ལས་འབྲས་ནས་གསུང་གི་རེད། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ནས་འགོ་བཙུགས་རེད་ལབ་དགོས་རེད། ལམ་དངོས་གཞི་སྒོམ་ཡ་དེ་འགྲིག་སོང་ཨ། རེད་སོང་ཨ། ད་སྐྱེས་བུ་ཆུང་ངུའི་ལམ་དེ་ག་རེ་རེད་ལབ་ན་ལས་འབྲས་རེད། ལས་འབྲས་ཉམས་ལེན་ཡག་པོ་བྱེད་པ་ལ་ག་རེ་དགོས་རེད། ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་ཡག་པོ་དགོས་རེད། ཧ་གོ་སོང་ཨ། ལས་འབྲས་ལ་ཡིད་ཆེས་པའི་ཡིད་ཆེས་དེ་ལ་མིང་ག་རེ་བཏགས་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་གསུངས་རེད། ཡང་དག་པའི་ལྟ་བ་ལ་གཉིས་ཡོད་རེད། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། ཨ་ནི་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཞོག་ལབ་ན་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་བཞག་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་ཞོག་ལབ་ན་བདེན་བཞི་མི་རྟག་སོགས་16། ཨ་ནི་ལྟ་བའི་ལྟ་བ། སྟོང་ཉིད་བདག་མེད་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་བཞག་ཧ་གོ་སོང་ཨ། འོ་དེ་རེད། ད་ཡ་ལྟ་བ་དེ་ལ་ག་ཚོད་འདུག་འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་། འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ་གཉིས། ད་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ་ག་རེ་རེད་ཟེར་སོང་། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་རེད་སོང་ཨ། ལས་རྒྱུ་འབྲས་ལ་ག་རེ་ཡིད་ཆེས་པའི་ལྟ་བ། དེའི་ལྟ་བ་དེ་ལ་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་བྱས་འདུག་སྟེ། ད་ལྟ་དེ་འདི་ནི་སངས་རྒྱས་བསྟན་པ་ཡིན་བྱས་འདི་ཞུ་གི་དེ་ཅེས་དང་། འཇིག་རྟེན་པ་ཡི་ཡང་དག་ལྟ་ཟེར་ཨ་འདུག་འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་སུ་ལ་ཡོད་གྱུར་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཆེན་པོ་ཡང་དག་པ་ཅིག་མི་སུ་ལ་ཡོད་པ་ཡིན་ན་ལབ་རེད། ཆེན་པོ་སུ་ལ་ཡོད་གྱུར་པ། དེ་ནི་ཚེ་རབས་སྟོང་དུ་ཡང་། ངན་འགྲོར་འགྲོ་བར་མི་འགྱུར་རོ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ཆེན་པོ། ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་ཆེན་པོ་དེ་ཡོད་པ་ཡིན་ན། དེ་འདྲའི་གི་ཐོག་ནས་ལས་འབྲས་ཉམས་ལེན་ཚུལ་བཞིན་དུ་བྱེད་ཡོང་དུས། སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་ཟེར་དེ་ཡོད་མ་རེད་གསུངས་པ་རེད་སོང་ཨ། རེད་སོང་ཨ་དེ། དེ་ནི་ཚེ་རབས་སྟོང་དུ་ཡང་། ངན་འགྲོར་འགྲོ་བར་མི་འགྱུར་རོ། སུས་གསུངས་འདུག་བཅོམ་ལྡན་འདས་ཀྱིས། ག་པར་གསུངས་འདུག་མདོ་ལས། ཅིག་ར་འཕྲོད་སོང་ངས། ཨོ། ད་བྱས་ཙང་ང་ཚོ་འགའ་ཤས་ཡིན་ན་བྱེད་ཀྱི་འདུག་བ། ང་སྐྱེ་བ་མཇུག་མ་ངན་སོང་ལ་སྐྱེ་ཡས་ཀྱི་ཉེན་ཁ་ཞེ་པོ་ད་ག་རེ་བྱེད་དགོས་ན་ཟེར་ངས་ནས་ཞབས་བརྟན་བྱེད་ཀྱི་འདུག་བ། དེ་ཞབས་བརྟན་བྱེད་གསུངས་འདུག་ཡིན། ད་ང་གྲྭ་པ་ལོག་སོང་། ང་ཨ་ནེ་ལོག་སོང་། ང་ཨ་ནེ་པའི་སྔགས་པ་ལོག་སོང་། ད་དཔེ་སྡིག་པ་ཚབས་ཆེན་ཞེ་པོ་བསགས་སོང་། ད་ང་ད་ག་རེ་བྱེད་དགོས་ཡིན་ན་ཟེར་ལབ་ཡོང་དུས། བླ་མ་གཅིག་ལ་སྐྱབས་འཇུག་ཞུས་ནས་སྐུ་མཁྱེན་སྨོན་ལམ་རྒྱག་རོགས་བྱེད་ལབ་དུས་དེ་ག་པར་གསུངས་འདུག་དེ་སྨོན་ལམ་རྒྱག་སོ་སོ་རང་ལ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཅིག་ཡོད་ན། ཨ་ནི་དེ་ལ་བརྟེན་ནས་ལས་གསར་པ་སྡུག་ཅག་ལས་ངན་པ་མི་བསགས་པ། སྔར་བསགས་པ་ལ་ཡང་འགྱོད་པ་སྐྱེས་ནས་གཉེན་པོ་སྟོབས་བཞི་ཡི་སྒོ་ནས་ཨ་ནི་ཕར་སྦྱང་། སྔར་བསགས་ཀྱི་ལས་ངན་གཉེན་པོ་སྟོབས་བཞི་ཡིས་སྦྱང་། ཕྱིན་ཆད་ལས་གསར་པ་མ་བསགས། ལས་ངན་པ་གསར་པ་མ་བསགས། ལས་ཡང་དག་པ་དེ་གསར་པ་བསགས་ཡོང་དུས་སྐྱེ་བ་མཇུག་མ་ངན་སོང་བཞག་ནས་བདེ་འགྲོ་སྐྱེ་གི་འདུག་བ། དེ་གསུངས་འདུག་བ། དེ་བཅོམ་ལྡན་འདས་ཀྱིས། ང་ཚོ་ག་རེ་བྱས་འདི་ཚོ་ཡིད་ཆེས་བྱེད་དགོས་མ། རེད་བ། གསལ་པོ་གསུངས་འདུག་བ། འདི་ལ་བརྟེན་ནས་འབྲོམ་སྟོན་པ་གིས་ག་རེ་གསུངས་རེད། ཁྱེད་རང་ལ། ལས་འབྲས་ལ་ཡིད་ཆེས་པའི་གི་ཡིད་ཆེས་རྣམ་པར་དག་པ་ཞིག་གི་སྒང་ནས། སྡིག་སྤོང་དགེ་སྒྲུབ་ལ་བརྩོན་དང་། ཁྱོད་རང་དམྱལ་བ་ལ་རྒྱུགས་ཟེར་ནས་འབུད་རྒྱག་བརྒྱབ་ན་ཡང་ཁྱོད་རང་ཕ་གིར་སླེབས་ཀྱི་མ་རེད་ཟེར། འདི་ནག་པོ་ཞེ་པོ་གསུངས་འདུག་བ། འབུད་རྒྱག་བརྒྱབ་ན་ཡང་གསུངས་ཡོད་རེད་ད། ཁྱོད་རང་དམྱལ་བ་ལ་རྒྱུགས་ཟེར་ནས་འབུད་རྒྱག་བརྒྱབ་པ་ཡིན་ན་ཡང་དམྱལ་བ་ཕ་གིར་སླེབས་ཀྱི་མ་རེད། ངན་སོང་ལ་སྐྱེ་གི་མ་རེད། འབུད་རྒྱག་བརྒྱབ་ན་ཡང་སྐྱེ་གི་མ་རེད། དེ་འདུག་བ། བྱས་ཙང་ཀ་སོ་སོ་ལ་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་དང་ལས་འབྲས་སྡིག་སྤོང་དགེ་སྒྲུབ་ཀྱི་ལས་འབྲས་ཉམས་ལེན་ཚུལ་བཞིན་དུ་མ་བྱས་ན། འབུད་རྒྱག་རྒྱག་མཁན་དགོས་མ་རེད་ད། སོ་སོ་འགྲོ་བསྡད་ཀྱི་འདི་ནི་མ་ངན་སོང་ལ། ཧ་གོ་སོང་ཨ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། འཇིག་རྟེན་པའི་ཡང་དག་པའི་ལྟ་བ་ལས་རྒྱུ་འབྲས་ལ་ཡིད་ཆེས་པའི་གི་བསམ་པ་དེ་དང་ལས་འབྲས་ཉམས་ལེན་དེ། གནད་ག་ས། ཅིག་གི་ཆོས་ཐོག་མར་བྱེད་མཁན་ཅིག་ལ་དགོས་པ་ཆེན་པོ་རེད། ངས་ནམ་རྒྱུན་མི་མང་ལ་དེ་མང་པོ་ཞུ་བསྡད་ཀྱི་ཡོད་པ། ང་ཚོའི་དམིགས་ཡུལ་མཐར་ཐུག་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཐར་པ་དང་ཐམས་ཅད་མཁྱེན་པ་རེད། ཡིན་པ་ཡིན་ན་ཡང་དེ་ལམ་སང་ང་ཚོ་གི་གོམ་པ་བརྒྱབ་ནས་སླེབས་ཐུབ་ཡ་ཁག་པོ་རེད། དང་པོ་ག་རེ་བྱེད་དགོས་རེད་ལབ་པ་ཡིན་པ་ཡིན་ན། སོ་སོ་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་དེ། གཅིག་བྱས་ན་བསྐལ་ཆེན་གྲངས་མེད་གསུམ་འགོར་སྲིད་ཀྱི་རེད་བ། དང་པོ་བྱང་ཆུབ་ཏུ་ཐུགས་བསྐྱེད། ཨ་ནི་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། དེ་ནས་མཐར་མངོན་པར་རྫོགས་པར་སངས་རྒྱས་དེ་གཞི་བཞག་བྱས་ན་མདོ། འགོར་གྱི་རེད་བ། ད་འདི་བར་དུ་ལ། བསྐལ་ཆེན་གྲངས་མེད་གསུམ་གྱི་བར་དུ་ལ་སོ་སོ་ཤི་ནས་བསྐལ་ཆེན་གྲངས་མེད་གསུམ་བར་དུ་ལ་སྐྱེ་བ་ལེན་དགོས་རེད་བ། ད་ག་པར་སྐྱེ་བ་ལེན་གྱི་རེད། བྱས་ཙང་ཀ་སོ་སོ་ཤི་བ་ཡིན་ན་ད་ག་རང་ལ། ང་ཚོ་མ་སོང་ན་གཡང་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ག་རེ་རེད། ངན་སོང་རེད། བྱས་ཙང་སོ་སོའི་མདུན་ལ་ཡོད་པའི་གཡང་ཆེན་པོ་དེ་ལ་མ་ཟག་ཡག་གི་ ཐབས་ཤེས་ཅིག་སོ་སོས་ཀྱིས་བྱེད་དགོས་རེད། འདི་མ་བྱེད་པ་བྱས་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཅིག་རྩིས་ཅིག་བརྒྱབ་ནས་ང་རང་ཚོའི་ངོས་ནས་ལག་ལེན་ངོ་མའི་ཐོག་ནས་ཅིག་བྱས་ཡིན་ན་ཁག་པོ་རེད། ཀུན་སློང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དུ་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཟེར་གྱི་བསམ་བློ་དེ་འཁྱེར། ལག་ལེན་ངོ་མའི་ཐོག་ནས་བང་རིམ་བརྩིས་ནས་ཨ་ལས་ངས་གནས་སྐབས་སོ་སོའི་མདུན་ལ་ཡོད་པའི་གཡང་ཆེན་པོ་དེ་ལ་མ་ཟག་པ་བྱེད་དགོས་འདུག་ངན་སོང་གི་གཡང་ཁ་དེ་ལ་མ་ཟག་པ་བྱེད་དགོས་འདུག་ད་ག་རེ་བྱེད་དགོས་ན་ལས་འབྲས་ཉམས་ལེན་བྱེད་དགོས་རེད་ཟེར་བསམ་བློ་བཏང་ནས་ལས་འབྲས་ལ་བྱེད། ཀུན་སློང་དེ་སེམས་བསྐྱེད། ལག་ལེན་དེ་ལས་ལས་འབྲས་བྱེད། དེ་ནས་ག་ལེ་ག་ལེ་ལག་ལེན་ཡང་སྤོ་གི་སྤོ་གི་བྱས་ན་ཨ་ནི་གཞི་ནས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ད་རེ་བ་གཅིག་ཡོང་གི་རེད་བ་ད། བྱས་ཙང་འདི་བར་དུ་ལ་ངན་སོང་ལ་སྐྱེ་ཡ་ཡིན་ན། ད་དཔེ་ཐུབ་ཁོ་རང་སྤྱོད་འཇུག་ནང་གསུངས་པ་ནང་བཞིན་ཐོན་ཁག་པོ་རེད་བ། བྱས་ཙང་འདི་འདྲ་ཡིན་ཙང་། གཅིག་གིས་ཆོས་ཉམས་ལེན་ཡག་པོ་བྱེད་མཁན་དེ་ཚོ་གིས་དང་པོ་ཚོགས་བསགས་སྒྲིབ་སྦྱོང་ཡག་པོ་བྱས། སྡིག་སྒྲིབ་དེ་ཚོ་ཕར་དག་སྡིག་པ་དེ་ཚོ་མ་དག་པ་ཡིན་ན་ངན་སོང་ལ་སྐྱེ་ཉེན་ཁ་ཡོད་རེད་ཟེར་ནས་དེ་ནས་གཅིག་གིས་རྡོར་སེམས་སྒོམ་བཟླས་བྱེད་བཅུག་ཡ་དང་དེ་ཚོ་རྒྱུ་མཚན་དེ་རེད་བ་ད། གཡང་དེ་ལ་མ་ཟག་པའི་ཆེད་དུ་རེད་བ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ད་འདི་ཚིག་འདི་ཁྱེད་ཚོ་མ་བརྗེད་ཨ། འཇིག་རྟེན་པ་ཡི་ཡང་དག་ལྟ། ཆེན་པོ་སུ་ལ་ཡོད་གྱུར་པ། དེ་ནི་ཚེ་རབས་སྟོང་དང་སྟོང་དུ་ཡང་། ངན་འགྲོར་འགྲོ་བར་མི་འགྱུར་རོ་ཞེས་དང་། ཨ་ཙི། ལམ་རིམ་ཆེན་མོ་དྲངས་པ། ད་འདི་ཁྱེད་རང་ཚོ་སོ་སོའི་ནང་ལ་ཤག་ལ་སླེབས་ནས་གཟིགས་ཨ། ང་རང་ཚོ་འདི་མཚམས་ཁང་ཡོངས་རྫོགས་ནང་ལ་ལམ་རིམ་ཆེན་མོ་དཔེ་ཆ་རེ་རེ། སྤྱོད་འཇུག་དཔེ་ཆ་རེ་རེ། དཔེ་ཆ་ག་ཚོད་རེད། བཅུ་གྲངས་ཅིག་གལ་ཆེན་བྱས་ནས་བཞག་ཡོད་རེད། དེ་ཚོ་ལྟ་ཡ་རེད་ད། འདུག་འགྲིག་བཞག་ཡ་མ་རེད། དེ་ཚོ་ལྟ་ཡ་རེད། རེད་སོང་། བྱས་ཙང་། འོ་དེ་འདི་བྱས་ནས་ད་འདི་ལམ་རིམ་ཆེན་མོ་དཔེ་དེབ་འདི་རེད་ད། 197་ཐིག་ཕྲེང་14་ནས་ལྟ་ཨ། ལམ་རིམ་ཆེན་མོ་དྲངས་པ་ཚོམས་ལས། ཁྱོད་ནི་སྡུག་བསྔལ་གྱིས་བྱས་ཤིང་ཞེས་སོགས་ལྟར་རོ། དེ་བཞིན་དུ་བསྟན་བཅོས་དང་བོད་ཀྱི་ཆོས་བརྒྱུད་ལྔ་ཡི་བསྟན་བཅོས་རྣམ་དག་ལས་ཀྱང་ཤིན་ཏུ་གནད་ཆེ་བར་གསུངས་སོ། བྱས་ནས་ད་ད་རིང་དེ་བཞག་ག་རོ། ད་སྒོམ་དངོས་གཞི་དེ་སང་ཉིན་ཞུས། ད་ཡང་མང་དྲགས་ན་ཡང་བློ་ལ་ངེས་མི་ཡོང་། དེ་བྱས། དེ་བྱས། ད་ངས་སྡོམ་གཅིག་རྒྱག་གོ། ཐོ་རེ་ཉན་གི་འདུག་བ། ཁྱེད་རང་ཚོའི་བློ་སྣ་འགྲིམ་མ། བློ་སྣ་འགྲིམ། ཚང་མ་སེམས་ཀྱི་སེམས་ལ་ཕར་ཅིག་སླེབས་ཐུབ་པ་བྱེད་དགོས་རེད་ད། རེད་སོང་བ། ཨ་མཆོག་ཉན་པ་ཙམ་མ་ཡིན་པ་བྱས་ནས། ད་ད་རེས་ངས་ཁྱེད་རང་ཚོ་ལ་ཆོས་བཤད་བྱེད་ཡ་དེ་ཨ་ནི་གཉིས་རེད། དེ་གཉིས་རེད། དང་པོ་འདི་ག་རེ་རེད་ཟེར་ན་འཆི་བ་མི་རྟག་པའི་བསྐྱར་བཤད། གཉིས་པ་འདི་ཨ་ནི་ད་རིང་གི་ཆོས་ཚན་གསར་བ་ལས་རྒྱུ་འབྲས་ཀྱི་ཆོས་གཉིས། ད་དེ་ནས་དང་པོ་འཆི་བ་མི་རྟག་པའི་བསྐྱར་བཤད་དེ་ལ་དོན་དུ་གཉིས། དོན་ཚན་གཉིས། དོན་ཚན་མ་བརྗེད་བྱས་ཨ། དོན་ཚན་དང་པོ་དེ་ག་རེ་རེད་ཟེར་བྱས་ནས་ལབ་པ་ཡིན་ན། ཨ་ནི་འཆི་བ་མི་རྟག་པ། འཆི་བ་མི་རྟག་པ་ཟེར་མཁན་དེ་སྒོམ་པའི་སྐབས་ལ་དོན་ཚན་བཞི་གི་ཐོག་ནས་ཨ་ནི་སྒོམ་པ་ཡིན་ན་ཡང་འགྲིག་གི་རེད་ཟེར་བྱས་ནས། བདག་མི་འཆི་བར་འཛིན་པའི་རྟག་འཛིན་གྱི་ཉེས་དམིགས་བསམ་པ། ཨ་ནི་བདག་འཆི་བ་མི་རྟག་པར་བསམ་པའི་ཕན་ཡོན་བསམ་པ། དྲན་ཤེས་བསྟེན་པ། དེ་ནས་འཆི་བ་མི་རྟག་པར་བསམ་པ་དེ་ཡིས་ཨ་ནི་བདག་མི་འཆི་བར་འཛིན་པའི་རྟག་འཛིན་འགོག་པར་བྱེད་པ་ཟེར་བྱས་ནས་དོན་ཚན་བཞི་ཐོག་ནས་ཨ་ནི་འཆི་བ་མི་རྟག་པ་ཨ་ནི་སྒོམ་ན་འགྲིག་གི་རེད་གཅིག་བྱས། ད་ག་ས། ངས་ད་རིང་བཤད་ཡ་གི་དོན་ཚན་དང་པོ་ག་ས་བཤད་བྱའི་ཆོས་དང་པོ་དེ་ལ་འཆི་བ་མི་རྟག་པའི་གི་སྐོར་དེ་ལ། འཆི་བ་མི་རྟག་པའི་བསྐྱར་བཤད་དེ་ལ་དོན་ཚན་དང་པོ་དེ་བྱས། དོན་ཚན་གཉིས་པ་དེ་ག་རེ་རེད་ལབ་ན། ཨ་ནི་ཐུན་དང་ཐུན་མཚམས་ཀུན་ཏུ་འཆི་བ་མི་རྟག་པ་བསམ་དགོས་རེད། དེ་ཡིན་ཙང་འགྲོ། འཆག་ཉལ། འདུག་སྤྱོད་ལམ་རྣམ་བཞིར་ཨ་ནི་འཆི་བ་མི་རྟག་པ་དྲན་དགོས་རེད་བྱས་ནས། དེ་ཡིན་པ། ཨ་ནི་འདི་ལ་ཚིགས་བཅད་ཅིག་ཞུས་ཡོད་པ་རིགས་འགྲེ་བཏང་སྟངས་ཅིག་འགྲོ་བའི་ཚེ་ན་ཅིག་གསུངས་པ་ཡང་འགྲོ་བའི་ཚེ་ན་མི་རྟག་བསམ། མ་རེད། འགྲོ་བའི་ཚེ་ན་འཆི་བ་མི་རྟག་བསམ། ཡང་ན་དྲན། ད་བསམ་ལབ་ན་འགྲོ་བའི་ཚེ་ན་འཆི་བ་མི་རྟག་བསམ། ད་དེ་ནི་ག་རེ། འཆག་པའི་ཚེ་ན་འཆི་བ་མི་རྟག་བསམ། ཨ་ནི་ག་རེ། ཉལ་བའི་ཚེ་ན་འཆི་བ་མི་རྟག་བསམ། དེ་ནས་འདུག་པའི་ཚེ་ན་འཆི་བ་མི་རྟག་བསམ། འོ་ད་དེ་ཅིག་སེམས་ལ་ཅིག་ཉར་བསྡད་ད། ཁོ་ཅིག་ཕན་ཐོགས་ཅིག་ཡོང་གི་རེད། འོ་དེ་རེད། ད་འདི་གི་ངེད་ཀྱི་ཆོས་བཤད་དང་པོ་དེ་དེ་རེད། ད་ཆོས་བཤད་གཉིས་པ་དེ་ལས་རྒྱུ་འབྲས་ཀྱི་ཆོས་དེ་མར་བཤད། དེ་ལ་ཡ་ཨ་ནི་ སྤྱི་བཤད་དང་ས་བཅད་གཉིས། རྩ་བའི་ས་བཅད་གཉིས། སྤྱིར་བཤད་པ་དང་ཨ་ནི་ལས་རྒྱུ་འབྲས་ཀྱི་ཆོས་ཨ་ནི་ལ་བློ་སྦྱོང་ཚུལ་དངོས་གཉིས། དེ་གཉིས་ཀྱི་ནང་ནས་གཉིས་པ་དེ་ད་རིང་ཞུས་ཡོད་མ། དང་པོ་སྤྱི་བཤད་རེད། ད་སྤྱི་བཤད་ཀྱི་སྐབས་ལ་ངས་ག་རེ་ཞུས་པ་རེད་ལབ་ན། ཨ་ནི་སྤྱི་བཤད་ཀྱི་སྐབས་ལ་དོན་ཚན་གཉིས་རེད། དོན་ཚན་གཉིས་དེ་ག་རེ་རེད་ལབ་ན། ཨ་ནི་འཆི་བ་མི་རྟག་པ་ཟེར་གྱི་ཆོས་དེ་ཨ་ནི་སྐྱེས་བུ་ཆུང་ངུའི་ཆོས་ཆགས་རེད། དེའི་ལམ་སྒོམ་ཡ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་སྒོམ་ཡ་ཆགས་རེད། དེ་འདྲ་ཡིན་ཙང་སྔོན་ལ་དང་པོ་སྐྱེས་བུ་གསུམ་གྱི་ལམ་རིམ་བཤད་དགོས་རེད་ལབ་ནས། བྱང་ཆུབ་ལམ་སྒྲོན་རྩ་ཚིག་གཞི་ལ་བཞག་ནས། སྐྱེས་བུ་གསུམ་ཟེར་ན་ག་རེ་རེད། སྐྱེས་བུ་གསུམ་གྱི་ནང་ནས་སྐྱེས་བུ་ཆུང་ངུ་དང་འབྲིང་ལ་ཐུན་མོང་བའི་ལམ་ཟེར་ནས་བརྩི་ཡ་གཅིག་དང་། སྐྱེས་བུ་ཆུང་ངུའི་ལམ་འབྲིང་གི་ལམ་ཟེར་བརྩི་ཡ་ཡོད་པ་དེ་ག་འདྲ་རེད། སྐྱེས་བུ་ཆེན་པོ་དེ་ལ་སྐྱེས་བུ་ཆེན་པོའི་གི་གང་ཟག་དེ་དང་སྐྱེས་བུ་ཆེན་པོའི་ལམ་མ་གཏོགས་ཐུན་མོང་བ་ཟེར་གི་མ་རེད་ཟེར་ག་འདྲ་རེད། ཨོ་དེ་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་ཨ་ནི་ག་འདྲ་ཡིན་པའི་གི་འགྲེལ་བཤད་དང་། དེ་གལ་ཆེན་པོ་ཡིན་པའི་གི་འགྲེལ་བཤད་དེ་ལ་སོ་སོ་གི་བཀའ་འགྱུར་བསྟན་འགྱུར་ཨ་ནི་ཆོས་ག་འདྲ་ཅིག་ཨ་ནི་ཐོས་བསམ་སྒོམ་གསུམ་བྱས་པའི་སྐབས་ལ་ཆོས་དེ་དང་དེ་སྐྱེས་བུ་གསུམ་གྱི་ཆོས་ག་བ་ཁུངས་གཏུགས་རེད་འདུག་སྦྱོར་ཤེས་པ་བྱེད་དགོས་རེད་ཞུས་ཡོད་པ། འོ་དེ་མ་བརྗེད་ཨ། དེ་དོན་ཚན་དང་པོ་རེད། ད་དོན་ཚན་གཉིས་པ་དེ་ཨ་ནི་སྐབས་སུ་བབ་པ་ལས་རྒྱུ་འབྲས་ཀྱི་ཆོས་དེ་མ་བཤད་ནས། ལས་རྒྱུ་འབྲས་ཀྱི་ཆོས་དེ་སྟོན་པ་བཅོམ་ལྡན་འདས་ཀྱིས་གལ་ཆེན་པོ་ག་འདྲ་བྱས་ནས་གསུངས་ཡོད་པ། བཅོམ་ལྡན་འདས་ཀྱི་མདོ་ཡི་ནང་ལ་ག་རེ་ག་རེ་གསུངས་ཡོད་པ། ཨ་ནི་གཅིག་གི་བསྟན་བཅོས་དང་ཨ་ནི་ཆོས་བརྒྱུད་བཞི་གི་ཆོས་ནང་ལ་གསུངས་ཡོད་རེད། ལྷག་པར་དུ་ད་ཇོ་བོ་བཀའ་གདམས་པ་ཚོ་གི་དེ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་སོགས་པ། ཨ་ནི་གཅིག་གི་དེ་ཚོའི་གི་ཨ་ནི་ལས་འབྲས་ཀྱི་ཆོས་དེ་ཧ་ཅང་གི་རྩ་ཆེན་པོ་བྱས་ནས་གསུངས་པ་རེད། འདི་ང་ཚོ་བོད་ལ་ཡང་བཀའ་དྲིན་ཆེན་པོ་ཞེ་པོ་བྱུང་བ་རེད། དེ་འདྲ་ཅིག་མེད་ན་བོད་ལ་ཡང་སྔགས་ཀྱི་ཆོས་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་དར། མདོ་ཕྱོགས་ཀྱི་འོག་ནས་ཡང་ཉམས་ལེན་བྱེད་སྟངས་དེ་མ་དར་དུས་ཨ་ནི་ཅིག་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་མི་སྲིད་པ་རེད་མི་འདུག་ཟེར། ད་དེ་འདྲ་དང་འབྲེལ་ནས་གང་ལྟར་ལས་རྒྱུ་འབྲས་ཀྱི་ཆོས་དེ་གལ་ཆེན་པོ་ཡིན་པ་ཅིག་ཞུས་ཡིན་པ། དེ་དང་སྦྱར་ནས་ཨ་ནི་ལྟ་བ་དེ་ལ་ཡང་དག་པའི་ལྟ་བ་དེ་ལ་གཉིས་ཡོད། འཇིག་རྟེན་པའི་ཡང་དག་པའི་ལྟ་བ་དང་འཇིག་རྟེན་ལས་འདས་པའི་ཡང་དག་པའི་ལྟ་བ། དེ་ནང་ནས་ལས་རྒྱུ་འབྲས་ལ་ཡིད་ཆེས་པའི་ལྟ་བ་དེ་འཇིག་རྟེན་པའི་ཡང་དག་པའི་ལྟ་བ་རེད། དེ་ཡོད་པ་ཡིན་ན་ངན་སོང་ལ་ཕུལ་ཡང་ཨ་ནི་འགྲོ་གི་མ་རེད། དེ་ཞུ་ཡིན་པ། རེད་སོང་བ། ཨོ་ད་དེ་ཚོ་མ་ཐུགས་ལ་ཡ་བཞག་ད་ད་རིང་དེ་རེད་ད་ཡ། ད་ད་རིང་ཁྱེད་རང་ཚོ་ད་དུང་ཐུན་གཅིག་གི་སྐབས་ལ་སློབ་སྦྱོང་འདི་ད་ལྟ་ངས་མར་ཁྲིད་པ་འདི་བྱས། སྒོམ་རྒྱག་ཡ་རང་དེ་འཆི་བ་མི་རྟག་པ་རང་ཅིག་སྒོམ་བཞག་ན་རེད་བ། ད་ལྟ་ལས་འབྲས་སྒོམ་སྟངས་རང་དེ་ཡང་ད་ཁྲིད་ཡོད་མ་རེད། དེ་རེད། ཡིན་ནའི་སློབ་སྦྱོང་ཡིན་གཅིག་མིན་གཅིག་བྱས། སྐྱེས་བུ་གསུམ་གྱི་ལམ་ག་རེ་རེད་ཟེར་དེ་མ་ཤེས་ན་དཔེ་ས་རེད། འགྲིག་འདུག་བ། ཨོ་དེ་ཡིན། ཐུགས་རྗེ་ཆེ། འོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། ཕ་མ།